འོ་ལགས་སོ། ནི། སྤྱི་ནོར་གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་དང་ནི། ཉེ་བའི་རིགས་བདག་སྐྱབས་རྗེ་འཁོར་ལོ་མགོན་པོ་རྣམ་གཉིས་ལ་བསྟོད་ཕྱག་སྔོན་དུ་གཏོང་བའི་ཐོག་ནས་ད་དེ་ནི། ནི་སྔ་འགྱུར་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་དགུ་པའི་ཉིན་གསུམ་པའི་ཚོགས་ཐེངས་དང་པོའི་ཚོགས་ལ་ཕེབས་པའི་ནི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་མཆོག་དང་། ནི་ཞལ་ལུང་བ་སློབ་དཔོན་ཚེ་རིང་དོན་གྲུབ་མཆོག་ནི་གླེང་སློང་བ་སློབ་དཔོན་བཤད་སྒྲུབ་ཉིན་བྱེད་མཆོག་གཙོས་པའི་མཁན་སློབ་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས་ནི་བགྲོ་གླེང་དེ་འགོ་འཛུགས་ཞུ་བ་ཡིན། ད་དང་པོ་ད་ལྟ་འདིའི་གི་དུས་ཚོད་དེ་ཁ་སང་སྔོན་མ་ནང་བཞིན་འགྲོ་སྟངས་དེ་བྱས་ནི་དང་པོ་སློབ་དཔོན་ཚེ་རིང་དོན་གྲུབ་ཀྱི་གསལ་བཤད་སྐར་མ་15་ལ་གནང་ཡ་གཅིག་ཐོག་མར་སྐྱབས་རྗེ་འཁོར་ལོའི་མགོན་པོ་ལ། སྐྱབས་རྗེ་འཁོར་ལོའི་མགོན་པོ་གྲུབ་དབང་ཡིད་བཞིན་ནོར་བུ་ལ་གུས་ཕྱག་སྔོན་དུ་བཏང་ནས། འདིར་ཕེབས་ཡོད་པའི་ཚོགས་གཙོ་མཁན་རིན་པོ་ཆེ་མཆོག་དང་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། དེ་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། དེ་བཞིན་དུ་དགེ་འདུན་བཙུན་པ་དང་བཙུན་མ་ཡོངས་ལ་སྔ་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་འབྲེལ་ནས། ད་དེ་རིང་རྩོམ་ཤོག་གི་གསལ་བཤད་མདོར་བསྡུས་ཅིག་ཞུ་ཆོག་པ་ཞིག་བྱས། སྤྱིར་བཏང་འབྱུང་གནས་རིན་པོ་ཆེ་ནས་སེམས་ཙམ་པ་ལ་ཐ་སྙད་གནས་སྣང་ཕྱེ་བ་ཡོད་མེད་སོ་སོ་དོན་ཡོད། དོན་ཡོད་ལྔ་པོ་ཡོད་ན་ད་ཆོས་དོན་ཡོད་དགོས་ཚུལ། ལུང་རིགས་རྗེས་འབྲང་གི་སེམས་ཙམ་ཞེས་པའི་ཐ་སྙད་དེ། མདོ་དང་བྱ་བྲལ་ནང་དུ་གསལ་ཁ་ཡོད་མེད་གསལ་ཁ་གང་ཅང་ལྟར་སྟོན་གནང་དགོས་རྒྱུ་ཟེར་བྱས་དེ་འདྲའི་བྱས་རྗེས་གསུངས་པ་ལྟར་དུ་བྱས་ནས། ད་ངས་ས་བཅད་མ་སོང་ན་ད། གསུམ་གྱི་ད་རྩ་བའི་ས་བཅད་མ་སོང་ན་གསུམ་གྱི་སྒོ་ནས་ད་གང་ཅི་བཀོད་བཞག་ཡོད་རེད། དེ་ལ་དེ་རེད། ཡིན་འོན་ཏེ་དང་པོ། རྣམ་རིག་པ་ལ་ཐ་སྙད་སྣང་ཚུལ་དང་གནས་ཚུལ་ཕྱེ་ཡོད་མེད་བྱ་བྲལ་གྱི་མདོ་དང་བྱ་བྲལ་གྱི་ཁུངས་དང་སོ་སོ་དོན་ལྔ་ཡོད་ན་ཆོས་དོན་ཡོད་དགོས་པ་ལུང་རིགས་ཀྱིས་གྲུབ་ཚུལ། ལུང་རིགས་གང་གིས་གྲུབ་པ་དང་། ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གི་སེམས་ཙམ་ཞེས་པའི་ཐ་སྙད་དེ་མདོ་དང་བྱ་བྲལ་དུ་གསལ་ཁ་ཡོད་མེད་བཤད་པ་དང་གསུམ་ཡོད་པ་ལས་དང་པོ། ད། སེམས་ཙམ་པ་ལ་ཐ་སྙད་གནས་ཚུལ་ཕྱེ་བའི་ཁུངས་དེ་ནི་ཐ་སྙད་སྣང་ཚུལ་ཕྱེ་བའི་ཁུངས་དེ་དང་འབྲེལ་བའི་དོགས་པ་བཅད་པ་ཟེར་གསུམ་གྱི་སྒོ་ནས་བཀོད་ཡོད་རེད། དེའི་ནང་ནས་ད་དང་པོ་སེམས་ཙམ་པ་ལ་ཐ་སྙད་གནས་ཚུལ་ཕྱེ་བའི་ཁུངས་དེ་ག་རེ་བཀོད་བཞག་ཡོད་རེད་ཟེར་སོང་བ་ཡིན་ན་འཕགས་པ་ལང་ཀར་གཤེགས་པ་དང་མདོ་སྡེ་ཕལ་པ་ཆོས་དེ་ནས་བཀོད་བཞག་ཡོད་རེད། དེ་ཨ་ནི་བསྟན་བཅོས་ཀྱི་དབང་དུ་བྱས་སོང་བ་ཡིན་ན་ད། རྒྱ་གར་མཁས་པའི་བསྟན་བཅོས་ཀྱི་དབང་དུ་བྱས་སོང་ན་ཐེག་ཆེན་བསྡུས་པ་དང་མདོ་སྡེ་རྒྱན་གྱི་རྣམ་བཤད་དང་། དེ་ཐེག་བསྡུས་ཀྱི་འགྲེལ་པ་དང་ན་ནི། ཚད་མ་རྣམ་འགྲེལ་ལ་སོགས་པའི་དེ་འདྲ་བའི་ཅིག་ཁུངས་དེ་འདྲའི་ཅིག་བཀོད་བཞག་ཡོད་རེད། དེ་རེད། ཡིན་པ་ཡིན་ན་ཡང་དེ་དག་གི་ནང་ལོགས་ལ་ད། སེམས་ཙམ་པ་ལ་ཐ་སྙད་གནས་ཚུལ་ཟེར་ནས་ཁ་ཁ་བྱས་ཏེ་ཕྱེ་བཞག་དེ་དེ་འདྲའི་ཚིག་གསལ་ཁ་དོད་པའི་ཐོག་ནས་འདུག་གམ་ཟེར་སོང་ན་ད་ཕལ་ཆེར་གསལ་ཁ་དོད་པའི་ཐོག་ནས་དེ་མི་འདུག་དེ་ཡིན་པ་ཡིན་ན་ཡང་དེ་དག་གི་ནང་ལོགས་ལ་ག་རེ་བསྟན་གྱི་ཡོད་རེད་ཟེར་སོང་བ་ཡིན་ན། གནས་དོན་ལུས་གསུམ་གྱི་སྣང་བ་དེ་དག་ཐམས་ཅད་ཨ་ནི། སེམས་ག་རེ་ཟེར་སེམས་ཀྱི་བདག་ཉིད་དུ་གྲུབ་པ་དང་སེམས་ལས་ལོགས་སུ་མེད་པ་དང་སེམས་དེ་དང་རྫས་གཅིག་ཏུ་ཡིན་པར་གྲུབ་པ་འདི་ག་རང་གི་ད་ཐ་སྙད་སྣང་ཚུལ་ལ་ནི་དེ་ལྟར་ཞིག་ཡོད་མ་རེད་བ། ད་ཐ་སྙད་གནས་ཚུལ་ལ་བཤད་པ་ཡིན་པ་སོང་ཙང་འདི་ག་རང་གི་ད་ཐ་སྙད་གནས་ཚུལ་དུ་བསྟན་གྱི་འདུག་ཟེར་གྱི་ཐ་སྙད་གནས་ཚུལ་དུ་བཤད་བཞག་འདུག་ཟེར་གྱི། ཡིན་ན་ཡང་ད། དེ་ལྟར་བཤད་བཞག་འདུག་ཟེར་གྱི་དེ་འདྲའི་བྱས་ཏེ་གྲུབ་ན་ཡང་ད་གྲུབ་ཆོག་གི་འདུག་ཟེར་གྱི་དེ་འདྲའི་བྱས་ཏེ་བྲིས་བཞག་པ་ཡིན། དེ་མ་སོང་ཙང་སྔ་འགྱུར་རང་ལུགས་ཀྱི་ད་ཨ་ནི་ཐ་སྙད་གནས་སྣང་ཕྱེ་ཡོང་དུས་ད་ག་ས་ཕྱེ་སྣང་གནས་སྣང་ཕྱེ་བ་དེ་ཡང་ད་མདོ་དང་ཨ་ནི་རྒྱ་གར་མཁས་པའི་བསྟན་བཅོས་དེ་དག་ལ་ཁུངས་གཏུགས་ནས་ད་ཕལ་ཆེར་ད་ག་ས་ཀུན་མཁྱེན་མི་ཕམ་རྒྱ་མཚོས་ཀྱིས་ཡང་ད་ལྟར་དེ་ལྟར་བཤད་པ་ཡིན་ས་རེད། དེ་འདྲ་ཅིག་བྱས་ནས་ཡིན་ས་རེད་བྱས་ནས་དྲན་གྱི་འདུག་ང་ཅང་རེད་བ། དེ་རེད། འབད་ནས་ད་དམ་ཆོས་རྟོགས་གསལ་ནང་ལོགས་ལ་ད་ག་རང་ཐ་སྙད་གནས་སྣང་ད་ཐ་སྙད་གནས་ཚུལ་ཞེས་བྱས་སེམས་ཙམ་པ་ལ་ཐ་སྙད་གནས་ཚུལ་ཞེས་ཏེ་དངོས་སུ་བྱས་ནས་བཤད་བཞག་འདུག་དེ་ལྟར་ད་བཤད་བཞག་འདུག་རེད་བ། དེ་རེད། ད་ཐ་སྙད་སྣང་ཚུལ་ཕྱེ་ཡོང་དུས་ད་སྣང་ཚུལ་ཕྱེ་ཡོང་ག་རེ་གང་ཅི་གང་ལྟར་ཁུངས་ཟེར་སོང་ན་ད་ཤེར་ཕྱིན་སྟོང་ཕྲག་བརྒྱ་པ་དང་ཁྲི་བརྒྱད་སྟོང་པ་ལ་སོགས་པ་དེ་འདྲའི་བཀོད་བཞག་རེད། དེ་ཡང་ད་ཐ་སྙད་སྣང་ཚུལ་ཕྱེ་བའི་ཁུངས་དེ་ནས་ཡང་བསྐྱར་ཨ་ནི། བསྟན་བཅོས་ཀྱི་དབང་དུ་བྱས་སོང་ན་རྒྱ་གར་མཁས་པའི་བསྟན་བཅོས་དབང་དུ་བྱས་ན་ཐེག་ཆེན་བསྡུས་པ་དང་ཚད་མ་རྣམ་ངེས་རྩ་འགྲེལ་གཉིས་ཀ་ད་རྣམ་ངེས་རང་འགྲེལ་དང་རྣམ་ངེས་རྩ་བ་གཉིས་ཀ་ད་དེ་ག་རང་ད་བཀོད་བཞག་དེ་ནས་ཡང་ཚད་མ་རྣམ་འགྲེལ་དང་སུམ་ཅུ་པའི་འགྲེལ་བཤད་དེ་ནང་ལོགས་དེ་ག་རང་ཚད་མའི་སྣང་ཚུལ་བསྟན་གྱི་འདུག་ཟེར་གྱི་འདི་རེད། ཡིན་པ་ད་བསྟན་ཡོང་དུས་འདི་དག་ནང་ལོགས་ཡང་ད་ཕལ་ཆེར་ཐ་སྙད་སྣང་ཚུལ་ཟེར་གྱི་ཐ་སྙད་སྣང་ཚུལ་གྱི་སེམས་ཙམ་པ་ཟེར་གྱི་སེམས་ཙམ་ལ་ཐ་སྙད་སྣང་ཚུལ་ཟེར་གྱི་དངོས་སུ་དེ་འདྲའི་ཕྱེ་བཞག་འདུག་དམ་ཟེར་སོང་ན་ད་ཕལ་ཆེར་ཕྱེ་དེ་འདྲའི་ཚིག་གསལ་ཁ་དོད་པའི་ཐོག་ནས་དེ་ལྟར་ཐོས་ཀྱི་མི་འདུག་དེ་ཡིན་པ་ཡིན་ན་ཡང་ཚད་མ་རྣམ་ངེས་ལས་ད་འདི་ག་རེ་གཟུང་བ་འཛིན་པ་རིག་པ་རྣམས་ཡོད་པ་མིན་ཡང་གཞལ་བྱ་དང་གཞལ་བྱའི་འབྲས་བུར་གནས་པ་འདི། ཇི་ལྟར་སྣང་བ་བཞིན་དུ་འཇལ་ཟེར་ཡོང་དུས་ད་སེམས་ཙམ་པ་ཁྱོད་རང་ཚོ་གི་ལུགས་ལ་ད་གཟུང་བ་མེད་སོང་བ་ཡིན་ན་ད་གཞལ་བྱ་དང་འཇལ་བྱེད་ཀྱི་འབྲས་བུ་ག་འདྲས་སེ་བཞག་བཟོ་དགོས་ཟེར་ལབ་ཡོང་དུས་ད་ཕལ་ཆེར་ཇི་ལྟར་སྣང་བ་བཞིན་དུ་འཇལ་ཟེར་དུས་ད་འདི་ག་རང་སྣང་ཚུལ། ད་ཐ་སྙད་སྣང་སེལ་དེ་བསྟན་པ་ཡིན་པ་དེ་ག་རང་ད་ཧ་གོ་ཐུབ་ཀྱི་འདུག་ཟེར། དེ་ནང་བཞིན་ད་ལུང་དེ་དག་ནང་ལ་དེ་ག་རང་རེད་ད་བསྟན་གྱི་འདུག་ཟེར་བྱས། དེ་ཡིན་པ་སོང་ཙང་སྔ་འགྱུར་རང་ལུགས་ཀྱི་ཡང་ད་ཐ་སྙད་སྣང་སེལ་འཆད་པ་དེ་ད་ཀུན་མཁྱེན་མི་ཕམ་རྒྱ་མཚོ་དང་ཨ་ནི་ཕར་ཟེར། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ལ་སོགས་པ་དེ་ག་རང་ད་ཐ་སྙད་སྣང་སེལ་འཆད་པ་དེ་ལུང་དེ་དག་ལ་ཁུངས་གཏུགས་ནས་བཤད་པ་ཡིན་ཟེར་སོང་ད་མི་འགྲིག་པའི་མི་འོས་ཟེར་འདྲ་པོ་ཅིག་འདུག་ད་དེ་རེད་དེ། ད་དེ་སླེབས་ཡོང་དུས་ད་ཐ་སྙད་སྣང་སེལ་དང་ཐ་སྙད་གནས་སེལ་ཟེར་གཉིས་ཕྱེ་ཡོང་དུས་ད་ཐ་སྙད་སྣང་སེལ་གྱི་དབང་དུ་བྱས་པའི་སེམས་ཙམ་པ། ཐ་སྙད་གནས་སེལ་གྱི་དབང་དུ་བྱས་པའི་སེམས་ཙམ་པ་ཟེར་ཕལ་ཆེར་གཉིས་སླེབས་ཡོད་པ་ཟེར་འདྲ་པོ་ཅིག་དེ་སླེབས་ཡོང་དུས་ཁ་ཤས་ཀྱིས་ག་རེ་ཟེར་གྱི་འདུག་ག་རེ་གསུང་གི་འདུག་ཟེར་སོང་ན། ཐ་སྙད་སྣང་སེལ་གྱི་དབང་དུ་བྱས་པའི་སེམས་ཙམ་པ་དེ་ཁྱོན་ནས་སེམས་ཙམ་པ་མ་རེད། ག་རེ་གསུངས་འདུག་ན་ཕྱི་དོན་ཁས་ལེན་གྱི་འདུག་བ་ཟེར་གྱི། ཕྱི་དོན་ཁས་ལེན་སོང་སེམས་ཙམ་པ་ཡིན་ན་ཕྱི་དོན་ཁས་མི་ལེན་པས་ཁྱབ་རེད་བ་ཟེར་གྱི་དེ་ནི་ལུང་མང་པོ་དེ་འདྲའི་དྲངས་ཀྱི་འདུག་དེ་ཡིན་པས་ནས་དེ་དག་ཐམས་ཅད་གང་ནང་ལ་འགྲེལ་དགོས་ཀྱི་འདུག་ཟེར་སོང་ན། ད་ཐ་སྙད་གནས་སེལ་གྱི་དབང་དུ་བྱས་པའི་སེམས་ཙམ་པ་ཡིན་སོང་བ་ཡིན་ན་ད་ཕྱི་དོན་ཁས་མི་ལེན་པས་ཁྱབ་ཟེར་མ་གཏོགས་སེམས་ཙམ་པས་ཕྱི་དོན་ཁས་མི་ལེན་ཟེར་བ་དེ་དང་སེམས་ཙམ་པ་ཡིན་ན་ཕྱི་དོན་ཁས་མི་ལེན་པས་ཁྱབ་ཟེར་བའི་གི་དེ་ད་ནི་གང་ལྟར་དེ་ཡིན་ས་མ་རེད་དྲན་གྱི་འདུག་དེ་རེད། ཡང་ཁ་ཅིག་གིས་ང་ཚོ་ཡོན་ཏན་གཟིགས་ཀྱི་གཟིགས་འགྲེལ་གྱི་ལུང་འདི་ལ་འཕྲོས་བཤད་བྱས་ནས་ག་རེ་ཟེར་ན། སེམས་ཙམ་པ་ཡིན་ན་ཕྱི་དོན་ཁས་མི་ལེན་པས་ཁྱབ་པར་ཐལ། ད་ཕྱི་དོན་མི་འདོད་ཅིང་རང་རིག་བདེན་གྲུབ་ཏུ་འདོད་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ག་རེ་རེད་ཟེར་ན་སེམས་ཙམ་པའི་མཚན་ཉིད་བཞག་གི་འདུག་བ་ཟེར་སོང་། དེ་ད་སེམས་ཙམ་སྤྱི་ལ་ཁྱབ་པའི་མཚན་ཉིད་བཞག་ཐུབ་ཀྱི་ཁྱོན་ནས་ཡིན་ས་མ་རེད། གང་ཟེར་ན་ད་རེད་བ་དེ། དེས་ན་ཐ་སྙད་གནས་སེལ་རང་ད་གིན་ནང་བཞིན་དེ་ནི་ཐ་སྙད་གནས་སེལ་རང་སྦྱར་དགོས་ཀྱི་འདུག་མ་གཏོགས་ཐ་སྙད་གནས་སེལ་གྱི་དབང་དུ་བྱས་པའི་སེམས་ཙམ་པའི་མཚན་ཉིད་བཞག་ལ་མ་གཏོགས་ད་ཐ་སྙད་སྣང་སེལ་གྱི་དེ་ད་ཁྱོན་ནས་ཡིན་ས་མ་རེད། ག་རེ་རེད་ཟེར་སོང་ན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་སོང་ན་སྔ་འགྱུར་རང་ལུགས་ལ་ཀུན་མཁྱེན་རྣམ་གསུམ་གྱི་གཞུང་གོང་འོག་ག་པར་བལྟས་པ་ཡིན་ན་ཡང་ད་སེམས་ཙམ་པ་ལ་ཕྱི་དོན་ཁས་མི་ལེན་ཅིང་ཟེར་གྱི་དེ་ཁྱོན་ནས་མི་འདུག་ད་སེམས་ཙམ་པའི་ད་མཚན་ཉིད་ཟེར་གྱི་དེ་དེ་འདྲ་ཅིག་འཇོག་མི་འདུག་དེ་མིན་ཏེ་དོན་འདྲ་པོ་འཇོག་ཡོང་དུས་ག་རེ་འཇོག་གི་འདུག་ཟེར་སོང་ན་ད། གྲུབ་མཐའི་བརྗེད་བྱང་ཡིན་ན་ཡང་དེ་ག་རང་རེད། གྲུབ་མཐའི་བརྗེད་བྱང་ནང་ལ་ཡང་ད་མན་ངག་རྟ་ཕྲེང་གི་འགྲེལ་པ། རོང་ཟོམ་གྱི་མན་ངག་རྟ་ཕྲེང་འགྲེལ་པ་དང་ཐེག་མཆོག་ཟས་དང་དེ་ཨ་ནི་ག་རེ་ཟ་ཡིད་བཞིན་ཟས་ཀྱི་འགྲེལ་པ་དང་ཡིད་བཞིན་ཟས་ཀྱི་གྲུབ་མཐའི་ནང་ལོགས་དང་གཉིས་སྟོང་གི་བཤད་པ་རང་རང་དོན་དམ་དུ་བསྡད་པ་འདི་ཙམ་མ་གཏོགས་ད་ཕྱི་དོན་འདོད་མི་འདོད་ཀྱི་སྐོར་ཚོ་ཇུས་གཏོགས་ཁོ་རང་བྱེད་ཀྱི་མི་འདུག་རོ། དེ་ཡིན་པ་སོང་ཙང་ད་འདི་ཙམ་མ་གཏོགས་ད་ཕྱི་དོན་མི་འདོད་པ་དེ་འདྲའི་ཆོས་འདི་གསུང་གི་ཡོད་ས་མ་རེད། སེམས་ཙམ་པས་དེ་རེད། གཉིས་པ་སོ་སོ་དོན་ལྔ་ཡོད་ན་ཕྱི་དོན་ཡོད་དགོས་པར་སྒྲུབ་པ་ལ་ལུང་གིས་གྲུབ་པ་དང་རིགས་པས་གྲུབ་པ་དེ་དེ་ལྟར་གྲུབ་པའི་ལྡོག་པ་བྱེད་པ་གསུངས་ཡོང་དུས་ད་ལབ་ཡོང་དུས་ད་ལུང་གིས་གྲུབ་པ་དང་རིགས་པས་གྲུབ་པ་ལ་དེ་དང་པོ་ལུང་གིས་གྲུབ་པའི་དོན། ལུང་གིས་གྲུབ་ཟེར་སོང་ཡིན་ན་ད་ཕྱི་དོན་ཟེར་ཡོང་དུས་དང་པོ་ག་རེ་ཟེར་ན་ཕྱིའི་ཤེས་པ་དེ་ནང་གི་ཤེས་པ་ལས་ཕྱི་རོལ་དུ་གྱུར་པ་དང་དོན་ཞེས་པ་དེ་གཟུགས་སོགས་དོན་ལྔ་ལ་ད་དེ་ག་རང་གོ་གི་རེད་ཟེར་ཀུན་མཁྱེན་མི་ཕམ་རྒྱ་མཚོས་དེ་ག་རང་ད་དམ་ཆོས་རྟོགས་གསལ་ནང་ལ་གསུངས་བཞག་ཡོད་དོ། ཡིན་པ་སོང་ཙང་གཟུགས་སོགས་དོན་ལྔ་པོ་ཡོད་པ་གསུངས་པ་འདི་ག་རང་གིས་ད་ཕྱི་དོན་ཡོད་པར་གསུངས། ད་གཟུགས་སོགས་དོན་ལྔ་པོ་དེ་ནི་ག་བ་ནས་གསུངས་འདུག་ཟེར་སོང་ན་ད་ཡོད་པ་དེ་ནི་ད་འཕགས་པ་དཀོན་མཆོག་བརྩེགས་པའི་མདོ་དང་ཨ་ནི་ཁྲི་བརྒྱད་སྟོང་པ་དང་འཕགས་པ་ཆོས་དབྱིངས་དང་པོ་བསྟན་པའི་མདོ་ལ་ནི་གཟུགས་སོགས་དོན་ལྔ་པོ་ཡོད་པ། གྲུབ་ཡོང་དུས། ཁྱེད་དབང་ཤེས་ཀྱིས་རྟོགས་པ་གང་ཞིག་ཁྱོད་རྟོགས་པའི་དབང་ཤེས་དེ་ཉིད་ཁྱོད་ལ་བརྟེན་ནས་ཁྱོད་དམིགས་རྐྱེན་དུ་བྱས་པ་ལ་བརྟེན་ནས་འབྱུང་བའི་ཕྱིར། འདི་ཙམ་མ་གཏོགས་ཕལ་ཆེར་ད་ཕྱི་དོན་འདོད་སྟངས་དེ་ད་དེ་འདི་འདྲའི་རང་མ་གཏོགས་ཐ་སྙད་ག་རེ་ཟ་ཐ་སྙད་སྣང་སེལ་དུ་ཕྱི་དོན་འདོད་སྟངས་དེ་འདི་ནི་རང་རིགས་པ་འདིའི་དབང་དུ་བྱས་ནས་དེ་འདྲའི་དེ་ཁོ་རང་དམིགས་རྐྱེན་དུ་བྱས་མ་བྱས་དེ་ལ་བརྟེན་ནས་གསུང་གི་འདུག་ར། དེ་ཡང་འཕགས་པ་དཀོན་མཆོག་བརྩེགས་པའི་མདོ་དང་ཕུང་པོ་ལྔའི་འགྲེལ་པ་དང་ད་ཚད་མ་ག་རེ་ཟ་རིན་ཆེན་ཕྲེང་བའི་རྒྱ་ཆེར་འགྲེལ་པ་དང་དེ་ཡང་ན་ཚད་མ་རྣམ་འགྲེལ་ལེའུ་3པ་དང་ད་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ལེའུ་3པ་དང་དབུ་མ་རྒྱན་དང་དེ་དབུ་མ་རྒྱན་ནང་ལོགས་རྣམ་ཤེས་ལྔ་ཡི་ཁམས་ནི་ས་ལ་དམིགས་པའི་རྣམ་པ་ཡིན་ཟེར་གསུང་གི་འདུག་ད་ཐ་སྙད་སྣང་སེལ་ལ་ད་གཞིར་བྱས་དགོས་ཡོད་སོང་ད་དེ་རེད། ད་སུམ་ཅུ་པའི་འགྲེལ་བཤད་དང་དེ་ནང་ལོགས་མང་པོ་དེ་འདི་ག་རང་འགྲུབ་ཀྱི་འདུག་དེ་ཡིན་པ་སོང་ཙང་ད་དེའི་ནང་ནས་ཚད་མ་རྣམ་འགྲེལ་གྱི་འགྲེལ་པ་སློབ་དཔོན་ཉི་མ་སྦས་པས་ཟེར་བའི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ལེའུ་3པ་ལས་ག་ལས་མིག་ལ་སོགས་པའི་བློ་ནི་གཟུགས་ལ་སོགས་པ་ཡོད་པ་དང་མེད་པ་ལ་རག་ལས་པ་ཡིན་ནོ་ཟེར་གྱི་རེད་བ། དེ་གཟུགས་ལ་སོགས་པ་ཡོད་སོང་ན་མིག་ལ་སོགས་པའི་བློ་དེ་ནི་ཡོད་དགོས་རེད་ཡོད། གཟུགས་ལ་སོགས་པ་མེད་སོང་ན་མིག་ལ་སོགས་པའི་བློ་དེ་ནི་ཕལ་ཆེར་འབྱུང་གི་མ་རེད་ཟེར་ཏེ་ད་དམིགས་རྐྱེན་བྱས་ཡོད་མེད་ཀྱི་དེའི་སྒོ་ནས་ད་གྲུབ་ཀྱི་འདུག་ཟེར་གྱི་དེ་རེད། ད་དེ་ལྟར་གྲུབ་ཡོང་དུས་ད་ཁྱོད་རང་གིས་ད་སེམས་ཙམ་པས་ད་ཕྱི་དོན་ཁས་ལེན་གྱི་འདུག་ཨ་ཟེར་སོང་། ད་ཕྱི་དོན་ཁས་ལེན་གྱི་ཡོད་ཟེར་གྱི་དེ་འདྲའི་ཟེར་གྱི་ནི་ལབ་ཡོང་དུས་ད་20པའི་ནང་ལོགས་ལ་ད་ཕྱོགས་ཆ་བརྟག་པའི་རིགས་པ་དང་ཨ་ནི་རྣམ་འགྲེལ་གྱི་ནང་ལོགས་ལ་ག་རེ་རེད། རྣམ་འགྲེལ་ནང་ལོགས་ལ་ག་རེ་རེད་ཟེར་སོང་ན་ཨ་ནི་མྱོང་བ་ག་རེ་ཟ་སྐད་ལ་འདྲ་བ་འགོག་པའི་རིགས་པས་ཀྱིས་ཨ་ནི་ཕྱི་དོན་འགོག་པ་དང་ཨ་ནི། ལྷན་ཅིག་དམིགས་ཀྱི་རྣམ་ངེས་ནང་ལོགས་ལ་ཨ་ནི་ག་རེ་ཟ་ལྷན་ཅིག་དམིགས་ངེས་ཀྱི་རྟགས་དང་རྣམ་འགྲེལ་ནང་གི་མྱོང་བ་གསལ་རིག་གི་རྟགས་དེ་གིས་ནི་སྣོད་ལྡན་ལུས་གསུམ་གྱི་སྣང་བ་དེ་དག་ཐམས་ཅད་སེམས་སུ་འདོད་པ་མ་ཡིན་ནམ། ག་རེ་བྱས་ནས་ཕྱི་དོན་འདོད་དགོས་ཟེར་བྱས་ནས་ཟེར་སོང་བ་ཡིན་ན། ད་དེ་དག་ཐམས་ཅད་ད་གིན་ནང་བཞིན་བྱས་ནས་ད་ག་རེ་རེད། ག་རེ་ནང་དུ་བཏང་དགོས་རེད་ཟེར་སོང་ན་ད་ཐ་སྙད་གནས་སེལ་ལ་ད། ཐ་སྙད་གནས་སེལ་ལ་དེ་ག་རེ་ཟ་དེ་དེར་ཕྱི་དོན་འགོག་པ་དང་སྣང་བ་སྣོད་ལྡན་ལུས་གསུམ་གྱི་སྣང་བ་དེ་དག་ཐམས་ཅད་སེམས་ཙམ་དུ་གྲུབ་པ་རེད་མ་གཏོགས་སྤྱིར་བཏང་ད་སེམས་པའི་སེམས་ཙམ་དུ་གྲུབ་པ་རེད་དམ་ཟེར་སོང་ན་ད་ཕལ་ཆེར་མ་རེད་ཟེར་བྱས་ཏེ། དེ་ཐ་སྙད་གནས་སེལ་གྱི་དབང་དུ་བྱས་ནས་བཞག་འགྲོ་དགོས་ཀྱི་འདུག་ཟེར་བྱས་དེ་རེད། དེ་རེད། དེ་ལ་ལུང་འདི་ལ་དེ་འདྲའི་ཆེད་ལབ་ཟིན་ཏེ་ད། ཐ་ ག་རེ་ཟེར་གི་རེད། ལྷན་ཅིག་དམིགས་ཀྱི་རྟགས་ལ་སླེབས་ཡོང་དུས་ད་ཕལ་ཆེར་ཁ་ཤས་ཀྱིས་ག་རེ་ཟེར་གི་འདུག་ཟེར་སོང་ན། ཐ་སྙད་གནས་ཚུལ་ལ་ཡང་ད་ཡིད་བཞིན་གཟིགས་ཀྱི་ལུང་འདི་ལ་འཁྲུལ་གཞི་བྱས་ནས་རེད་བ། མི་ཤེས་པ་དག་ཐམས་ཅད་སེམས་མིན་བློ། སྣང་བ་སྣ་ཚོགས་འདི་ལ་ཤིན་ཏུ་རྨོངས། སྐྱོན་མང་ཕན་ཚུན་འཆོལ་ཞིང་ཧ་ཅང་ཐལ། སྐྱོང་བྱེད་བདག་གི་ལུགས་ངན་འདི་སྤོངས་ཤིག་ཟེར་གསུངས་པའི་སྐབས་སུ། དེ་ལས་འདིའི་ལུང་གཞི་ལ་འཁྲུལ་གཞི་བྱས་ནས་ཁ་ཅིག་གིས་ག་རེ་གསུངས་འདུག་ཟེར། ཐ་སྙད་གནས་ཚུལ་དུ་ཡང་སྣང་བ་ག་རེ། ཐ་སྙད་གནས་ཚུལ་དུ་རེད་བ། ཨ་ནི་སྣང་བའི་ཡུལ་འདི་གི་རྣམ་པ་འདི་དང་འཛིན་པའི་སེམས་འདི་གཉིས་པོ་དེ་ནི་རྫས་གཅིག་ཏུ་གྲུབ་ཀྱི་རེད་མ་གཏོགས། སྣང་བའི་ཡུལ་འདི་འཛིན་པའི་སེམས་ཀྱི་འདི་དང་རྫས་གཅིག་ཏུ་གྲུབ་ཀྱི་མ་རེད་ཟེར། དེ་འདྲའི་ཚིག་ཅིག་ལབ་ཡོང་དུས་དེ་འདྲ་ཞིག་ལབ་ཀྱི་འདུག་རེད་བ། དེ་རེད། དེ་ཡིན་ས་མ་རེད་ད། ཐ་སྙད་གནས་ཚུལ་ཞིག་ལབ་ཡོང་དུས་ག་རེ་རེད་ཟེར་སོང་ན། སྣང་བའི་ཡུལ་དེ་གི་རྣམ་པ་ཙམ་མ་ཟད། ད་སྣང་བའི་ཡུལ་ཁོ་རང་ཡང་ད་ག་ཅིག་ད་བག་ཆགས་སད་སྟོབས་ཀྱི་སྣང་བའི་ཡུལ་ཁོ་རང་ཡང་ད་འཛིན་པའི་སེམས་དེ་དང་ད་རྫས་གཅིག་ཏུ་གྲུབ་པའམ་འཛིན་པའི་སེམས་ལས་ལོགས་སུ་མེད་པ་ཡིན་པར་གྲུབ་ཀྱི་ཡོད་ས་རེད། ང་ཅང་དུ་རེད་བ། དེ་རེད། ད་རྣམ་འགྲེལ་ལས་དེ་ཡང་རྣམ་འགྲེལ་གྲུབ་ཀྱི་ཡོད་པ་དེ་རྣམ་འགྲེལ་དང་། རྣམ་ངེས་རང་འགྲེལ་དང་། ཨ་ནི་ཆོས་མཆོག་གི་འགྲེལ་བཤད་འཐད་ལྡན་དང་། ད་འགྲེལ་ཆེན་ལེགས་བཤད་སྣང་བའི་གཏེར་ནང་ལོགས་ལ་དེ་ག་རང་གྲུབ་ཡོང་གི་འདུག་དེ་རེད། འདི་རེད། ད་ག་རེ་རེད་ཟེར་ན། ཐ་སྙད་གནས་ཚུལ་དུ་རྣམ་པ་ཙམ་མ་ཟད་སྣང་བའི་ཡུལ་ཁོ་རང་ཡང་ད་ཕལ་ཆེར་ད་བག་ཆགས་སད་སྟོབས་ཀྱི་སྣང་བའི་ཡུལ་ཁོ་རང་ཡང་ཀུན་གཞིའི་སྟེང་གི་བག་ཆགས་སད་སྟོབས་ཀྱི་སྣང་བའི་ཡུལ་ཁོ་རང་འདི་རང་ག་རེ་ད་འཛིན་པའི་སེམས་དེ་དང་རྫས་གཅིག་ཏུ་གྲུབ་ཡོང་གི་རེད་ཟེར་བྱས་ཏེ་དེ་ནི་མང་པོ་ཞིག་གསུངས་བཞག་གི་འདུག་དེ་རེད། འོ་ན་ད་ག་རེ་རེད་ཟེར་སོང་ན། ཡིད་བཞིན་འདི་ནང་དུ་དེ་འདྲས་ཟེར་བྱས་སྐྱོན་མང་ཕན་ཚུན་འཆོལ་ཞིང་ཧ་ཅང་ཐལ་ཟེར་བའི་ཐལ་བ་ཅན་དེ་བཏང་གི་འདུག་ག་རེ་བྱས་ནས་བཏང་རེད་ཟེར་བྱས། དེ་ཐལ་བ་དེ་ནི་འཇུག་འགྲོ་གི་འདུག་ཟེར་སོང་ན། ད་ཕལ་ཆེར་ད་ཐལ་བ་དེ་ནི་ཕལ་ཆེར་འཇུག་དགོས་ཡོད་ས་མ་རེད་རོ་བ་དེ། ད་ཐལ་བ་དེ་ནི་འཇུག་ག་འདྲས་གང་ལ་འཇུག་གི་རེད་ཟེར་ན། སེམས་ཙམ་པའི་ལུགས་གཞིར་བཞག་བྱས་ན་གནས་སྣང་གང་ཡང་མ་བྱས་པར། ཨ་ནི་འཛིན་པའི་སེམས་འདི་དང་སྣང་བའི་ཡུལ་འདི་གཉིས་པོ་དེ་ནི་རྫས་གཅིག་ཡིན་ཟེར་ལབ་སོང་ན། ད་ཐལ་བ་དེ་འཇུག་གི་རེད་མ་གཏོགས། ད་ཕལ་ཆེར་ད་གནས་སྣང་གཉིས་གང་རུང་ཕྱེ་སོང་བ་ཡིན་ན། ད་གནས་ཚུལ་གྱི་དབང་དུ་ཕྱེ་སོང་ན། ད་དེ་འདྲའི་ཚེ་ཐལ་བ་དེ་འཇུག་སྟངས་མེད་ཟེར་གྱི་དམ་བཅའི་དོགས་སེལ་ལས་ཡང་ག་རེ་གསུངས་ཟེར་ན། དེས་ན་གནས་སྣང་སོགས་མི་ཕྱེད་པར། རི་ལ་སོགས་པ་སེམས་ཡིན་ནོ་ཟེར། སེམས་ཡིན་ནོ་ཞེས་ཟེར་བའི་བླུན་པོ་རྣམས་ལ་དགོངས་ནས། སྐྱོང་བྱེད་ཀྱི་ལུགས་ངན་ཡིན་ཞེས་ཡིད་བཞིན་ཟེར་དུ་བྱས་པར་བཀག་པ་ཡིན་ནོ་ཟེར། གནས་སྣང་སུ་ཕྱེ་བཞག་འདུག་གང་ལྟར་བ་དེ་དེའི་སྒོ་ནས་བཤད་ཀྱི་འདུག་ད་གསུམ་པ། ད་ལུང་རིགས་ཀྱི་རྗེས་འབྲང་གི་སེམས་ཙམ་པ་ཞེས་པའི་ཐ་སྙད་དེ་མདོ་དང་རྒྱ་འགྲེལ་ནང་དུ་གསལ་ཁ་ཡོད་མེད་ཟེར་བཤད་ཡོང་དུས། ད་ཕལ་ཆེར་ད་གཞན་གྱིས་བཞེད་ཚུལ་ཅིག་དང་། དེ་འདྲའི་ཐ་སྙད་དེ་རང་ལུགས་ལ་ཡོད་མེད་དེ་གཉིས་འདྲ་པོ་ཅིག་དེ་འདྲའི་ཚུལ་དུ་བཀོད་ཡོད་རེད། དེ་རོ། དེ་ཡོང་དུས་ཕྱིའི་གང་ཅི་གང་ལྟར་གསར་མ་བ་མཁས་པ་རྣམས་ཀྱིས་གང་ཅི་གང་ལྟར་ཕྱིས་སུ་མཁས་པ་རྣམས་ཀྱིས་ག་རེ་སེམས་ཙམ་པ་ལ་ལུང་རིགས་ཀྱི་རྗེས་འབྲང་གི་ཐ་སྙད་དེ་ནི་བཤད་ཀྱི་འདུག་སྟེ། ཡིན་པ་ཡིན་ན་དེ་འདྲ་བའི་ཐ་སྙད་ནང་དུ་མདོ་ཡི་ནང་དུ་འདུག་དམ་ཟེར་ན་ད་ཁྱོན་ནས་མི་འདུག་ད་དེ་འདྲ་བའི་ཐ་སྙད་དུ་འདུག་ད་ཕལ་ཆེར་མི་འདུག་ཟེར་ན་འགྲིག་གི། ད་མི་འདུག་ཟེར་ན་ཁ་ཐུག་ཐག་བཅད་བྱས་ན་ཡང་ད་མ་མཐོང་བ་ཙམ་གྱིས་མེད་མ་ཡིན་ཟེར་བ་རང་ཡིན་མ་ཡིན་ན། ད་ཕལ་ཆེར་ད་ཡོད་ས་མ་རེད། གང་ཅི་གང་ལྟར་བ་དེ་རེད། ད་རྗེས་འཇུག་མཁས་པའི་བསྟན་བཅོས་དེ་ནང་ལ་ཡང་དེ་འདྲའི་ཐ་སྙད་དེ་འདུག་དམ་ཟེར་ན། དེ་འདྲའི་རྗེས་འཇུག་མཁས་པའི་དེ་འདྲའི་བསྟན་བཅོས་དེ་ནང་ལ་དེ་འདྲའི་ཞིག་འདུག་དམ་ཟེར་སོང་ན། ད་ཕལ་ཆེར་རྗེས་འཇུག་མཁས་པའི་བསྟན་བཅོས་ནང་ལ་ཡང་ད་ལྟ་ཕལ་ཆེར་རྒྱ་འགྲེལ་ནང་ལ་ཁྱོན་ནས་མི་འདུག་ཡིན་པས་ན་དེ་འདྲའི་ཐ་སྙད་དེ་ཕལ་ཆེར་ཕྱིས་སུ་ད་བོད་མཁས་པས་ཀྱིས་དེ་འདྲའི་ཅིག་ཏུ་ད་བརྗོད་པ་ཙམ་ཡིན་རེད་མ་གཏོགས། ད་དེ་འདྲའི་ཐ་སྙད་དེ་འདྲ་འདུག་དམ་ཟེར་ན་མི་འདུག་ད་ཡིན་པ་ཡིན་ན་ཡང་། བཀའ་ཆེ་ཟེར་རྒྱལ་བའི་བཀའ་ཡི་དགོངས་པ་འདི་ཕྱེ་ཡོང་དུས། གཙོ་བོ་རིགས་པ་ལ་བརྟེན་ནས་རིགས་པ་ལ་ཁུངས་གཏུགས་ནས་ཕྱེ་བའི་ཕྱོགས་གླང་ཡབ་སྲས་ལ་སོགས་པ་ནི་རིགས་པའི་རྗེས་འབྲང་དང་། རྒྱལ་བའི་བཀའ་ཡི་དགོངས་པ་ཕྱེ་ཡོང་དུས་གཙོ་བོ་ལུང་ལ་ཁུངས་གཏུགས་ནས་ཕྱེ་བའི་ག་རེ་གང་ལྟར་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ནི་ག་རེ་རེད། ལུང་གི་རྗེས་འབྲང་གི་སེམས་ཙམ་པ་ཡིན་ཟེར་བྱས་དེ་འདི་དེ་ཙམ་བཞག་ན་ད་བཞག་ཆོག་གི་འདུག་རོ། གང་ཅང་རོ་བ་དེ་ཙམ་བཞག་ན་བཞག་ཆོག་གི་འདུག་ཡིན་པས་ན་ཁ་ཅིག་གིས་ག་རེ་ཟེར་གི་འདུག་འགའ་ཞིག་གིས་ག་རེ་ཟེར་གི་འདུག་ཟེར་ན། ལུང་རིགས་ཀྱི་རྗེས་འབྲང་གི་སེམས་ཙམ་པ་ཞེས་པའི་ཐ་སྙད་དེ་མདོ་དང་རྒྱ་འགྲེལ་ནང་གང་རུང་དུ་ཡོད་པར་ཐལ། གང་ནང་དུ་ཡོད་ཅེས་ཟེར་ན་རྒྱ་འགྲེལ་ནང་དུ་འདུག་ཟེར། རྒྱ་འགྲེལ་གང་ནང་དུ་འདུག་ཟེར་སོང་བ་ཡིན་ན། ད་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ། ད་སློབ་དཔོན་རྒྱང་བཟང་གིས་མཛད་པའི་གང་ཅི་ཡང་ལྟར་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ཞེས་བྱ་བའི་བཤད་སྦྱར་ལས། དེ་ལྟར་རྣལ་འབྱོར་སྤྱོད་པ་བ་ནི་རྣམ་པ་གཉིས་ཏེ། ན་རྣམ་པ་དང་བཅས་པ་དང་རྣམ་པ་མེད་པའོ་ཟེར་གྱི་གསུངས་ཏེ། དེའི་གི་བཤད་ཀྱི་འདུག་ཟེར་སོང་ན། འདི་སྐབས་སུ་གང་རེད་བཤད་ས་དེ་ནི་ཕལ་ཆེར་གནང་གི་མི་འདུག་ཟེར་གྱི་དྲན་གྱི་འདུག་གང་ཅི་ཡང་ལྟར་བ་ག་རེ་ཟེར་སོང་ན། སེམས་ཙམ་ལ་དབྱེ་ན་རྣམ་བདེན་རྫུན་གྱི་དབྱེ་བ་བཤད་རེད་མ་གཏོགས། ད་གང་ཅི་ལྟར་འདི་སེམས་ཙམ་ལ་གང་ཅི་ལྟར་གཉིས་གང་ཅི་ལུང་རིགས་ཀྱི་རྗེས་འབྲང་གི་སེམས་ཙམ་པ་ཞེས་པའི་བཤད་རྒྱུ་དེ་ཁྱོན་ནས་གནང་གི་མི་འདུག་འདི་སྐབས་སུ་རེད་བ། དེ་རེད། ད་དེ་འདྲའི་ཐ་སྙད་དེ་ནི་རང་ལུགས་ལ་ད་སྔ་འགྱུར་རང་ལུགས་ལ་དེ་འདྲ་ཡོད་དམ་མེད་ཟེར་སོང་ན། ད་སྔ་འགྱུར་རང་ལུགས་ལ་ནི་ད་ག་ཅི་མདོ་དང་བསྟན་བཅོས། མདོ་དང་རྗེས་འཇུག་མཁས་པའི་བསྟན་བཅོས་ཟེར་ན་མི་དེ་རྒྱ་འགྲེལ་ནང་དུ་གང་ཡང་མེད་པ་མ་ཟད། དེ་རང་ལུགས་ནང་རང་ལུགས་ཀྱི་གཞུང་ནང་དུ་ད་ཁྱོན་ནས་ད་གནང་གི་མི་འདུག་དེ་འདྲ་བ་དེ་གི་ཆེ་བཞག་ཞུ་དེ་ནི་ཁྱོན་ནས་མི་འདུག་ལུང་སེམས་ཙམ་པ་ལ་དེ་འདྲ་མེད་པ་ཡིན་པ་ཡིན་ན། གོང་གི་ཡ་ནི་མདོ་འཆད་ཚུལ་གྱི་དབང་དུ་བྱས་ནས་ད་གོང་གི་ད་ལྟ་བཞག་པ་ནང་བཞིན་བྱས་ནས་བཞག་སོང་ན་ད། ལུང་རིགས་ཀྱི་རྗེས་འབྲང་གི་སེམས་ཙམ་པ་ཟེར་ཏེ་ཐ་སྙད་དེ་ལྟར་ཆགས་ན་བཏགས་ན་ཡང་བཏགས་ཆོག་གི་འདུག་བསམ་གྱི་འདུག་ཡིན་པ་ཡིན་ནའང་གཞན་ནང་བཞིན་བྱས་ནས་ལུང་གི་རྗེས་འབྲང་གི་ཀུན་གཞི་དེ་ག་རེད། ད་ག་རེ་ཟེར་རིགས་པའི་རྗེས་འབྲང་གི་ཀུན་གཞི་མི་འཐད་ཟེར་གྱི་དེ་རང་ལུགས་ལ་དེ་ལྟར་འཐད་ཀྱི་རེད་དམ་ཟེར་ན་ཕལ་ཆེར་འཐད་ས་མ་རེད། སེམས་ཙམ་ཡིན་བྱས་ནས་ད་ཀུན་གཞི་དེ་ག་རེད་ཟེར་གྱི་རང་ལུགས་གསུངས་ས་སོང་། སྣང་བ་སེམས་སུ་མི་འདོད་ན་མ་གཏོགས་ད་སེམས་དེ་ཕན་ཆད་ནས་ད་ཀུན་གཞི་ངེས་པར་དུ་ཁས་ལེན་དགོས་རེད་ཟེར་ནས། ད་ཀུན་མཁྱེན་ཁས་ལེན་དགོས་རེད་ཟེར་ནས་རང་ལུགས་ཀྱི་ཨ་ནི་ག་རེ་ཟེར་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དེ་ལྟར་གསུངས་པ་ནང་བཞིན་དེ་ནས་དོན་ལ་ཡང་དེ་ལྟར་གནས་ཀྱི་ཡོད་ཟེར་རེད་བ། དེ་རེད། ད་གནས་ཀྱི་འདུག་ཟེར་ན་འགྲིག་གི་འདུག་དེ་དབུ་མ་རྒྱན་དྲང་ལ་པའི་འགྲེལ་པའི་རྗེས་ལུང་ལས་ད་དེ་ལ་སྣང་བ་སེམས་སུ་མི་འདོད་ན་མ་གཏོགས་དེ་ཕན་ཆད་ཀུན་གཞི་ངེས་པར་ཁས་ལེན་དགོས་ཏེ་ཟེར་བྱས་དེ་གསུངས་པ་ཡིན་པ་སོང་ཙང་ད་དེ་འདྲའི་གི་སེམས་ཙམ་མཚན་ཉིད་པ་ཅིག་ཡིན་ས་ནས་ཕལ་ཆེར་ད་ཀུན་གཞི་ངེས་པར་དུ་གང་ཅི་གང་ལྟར་ཁས་ལེན་དགོས་ཀྱི་འདུག་ཟེར་བྱས་དེ་མ་སོང་ཙང་། ཀུན་གཞི་གང་ཅི་གང་ལྟར་ཀུན་གཞི་ངེས་པར་དུ་གང་ཅི་གང་ལྟར་རང་ལུགས་ལ་དེ་ལྟར་ཀུན་གཞི་དེ་གཞན་ལུགས་གཞན་ནང་བཞིན་ད་ལུང་གི་རྗེས་འབྲང་གི་གང་ཅི་གང་ལྟར་ཀུན་གཞི་ཁས་མི་ལེན། ད་རིགས་པའི་རྗེས་འབྲང་གི་ཀུན་གཞི་ཁས་ལེན་ཟེར་བྱས་དེ་ད་རང་ལུགས་ལ་དེ་འདྲ་ཟེར་ཆ་ཡོད་དོ་དམ་ཟེར་ན་དེ་ལྟར་མི་འདུག་ཟེར་བྱས་དེ་ཞུ་ཡས་ཅིག་རེད། ད་ཚ་ཡོད་ས་རོ། དེ་ཚེ། དེ་ནས་ཚོགས་གཙོ་མཁན་རིན་པོ་ཆེ་བའི་དགེ་སློབ་ཡོངས་སུ་རྫོགས་པ་ལ་ཐོག་མར་འཚམས་འདྲི་ཞུ་དེ་ལ་ཞུ་ཡ་དང་། དེ་ནས་ངའི་དྲི་བ་དེ་ཐམས་ཅད་པ། ད་ལྟ་ཤོག་གྲངས་10པ་ནང་ལ་ཉི་ཤུ་པའི་གཅིག་ལུང་གི་དྲངས་འདུག་དེ་དག་རྣམ་པར་རིག་པ་ནི། ཡོད་པ་མ་ཡིན་དོན་སྣང་ཕྱིར་ཟེར་དེ་འདྲ་ཞིག་ལུང་གི་དྲངས་འདུག་ར། དེ་གི་ལུང་དེ་དྲངས་སའི་ད་ལྟ་སློབ་དཔོན་དབྱིག་གཉེན་ཁོ་རང་གིས་དེ་རང་འགྲེལ་གྱི་ཐད་ཀར་དེ་ན་ག་རེ་བྱ་འདུག་ཟེར་ན། ཐེག་པ་ཆེན་པོ་ལ་ཁམས་གསུམ་པོ་ནི་རྣམ་པར་གཞག་པ་ཙམ་དུ་རིག་པར་བྱ་སྟེ། མདོ་ལས་ཀྱེ་རྒྱལ་བའི་སྲས་དག་ཁམས་གསུམ་པོ་ནི་སེམས་ཙམ་མོ་ཞེས་དེ་འདྲ་ཅིག་ལུང་ཅིག་སློབ་དཔོན་དབྱིག་གཉེན་གྱིས་དྲངས་འདུག་ར། མདོ་སྡེ་ས་བཅུ་པའི་ལུང་དེ་ཁུངས་བཙུགས་བྱས་ནས་ནི་དེ་འདྲ་ཅིག་ལུང་ཅིག་དྲངས་འདུག་དེ་ལུང་དྲངས་ས་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་ལ་དྲངས་ཀྱི་རེད་དང་ཡང་མིན་ན་གཞན་གང་ག་བ་ལ་དྲངས་ཀྱི་ཡོད་རེད་ཟེར་ཅིག་དེ་ཅིག་ར། དེ་ད་ལྟ་སློབ་དཔོན་དུལ་བ་ལྷ་ཡིས་སླེབས་སོང་ན་དེ་ལུང་དེ་ག་བ་ནི། མདོ་སྡེ་པ་ལ་དྲངས་ཀྱི་ཡོད་རེད་ཟེར་གྱི་འདུག་ག་ས། རེ་ཅིག་ལུང་དེ་ནི་རང་གི་སྡེ་པ་དག་ལ། རང་གི་སྡེ་པ་དེ་ལ་རེ་ཅིག་ལུང་དེའོ་ཟེར། འདི་ལུང་དེ་མདོ་སྡེ་པ་ལ་དྲངས་ཡོད་རེད་ཟེར། གལ་སྲིད་དེ་མདོ་སྡེ་པ་ལ་ལུང་དེ་དྲངས་ཀྱི་ཡོད་སོང་ན་ཨ་ནི་མདོ་སྡེ་ས་བཅུ་པ་འདི་ནི་ག་རེ་ཐེག་པ་ཆེན་པོ་བཀའ་ཡིན་པ་ཁས་ལེན་མཁན་གྱི་མདོ་སྡེ་པ་ཅིག་ཡོད་རེད་པས། དེ་ག་ནང་བཞིན་ཐེག་ཆེན་བཀའ་ཐེག་ཆེན་གྱི་བཀའ་དེ་ཉིད་ཁས་ལེན་མཁན་གྱི་ཐེག་པ་དམན་པ་ཅིག་ཡོད་རེད་པས་ཟེར། འོ་དེ་ཅིག་དང་པོ་དེ། ཐེག་ཆེན་བཀའ་ཡིན་པ། འོ་ད་ལྟ་དེ། ཀྱེ་རྒྱལ་བའི་སྲས་དག་ཁམས་གསུམ་ནི་རྣམ་པར་རིག་པ་ཙམ། དེ་ལུང་དེ་སློབ་དཔོན་དབྱིག་གཉེན་གྱིས་མར་དྲངས་བཞག་འདུག་དེ་དྲངས་ས་དེ་སུ་ལ་དྲངས་ཀྱི་ཡོད་རེད་ཟེར་ན་མདོ་སྡེ་པ་ལ་དྲངས་ཀྱི་ཡོད་རེད་ཟེར། སློབ་དཔོན་དུལ་བ་ལྷ་ཡིས་དེ་འདྲ་གསུངས་འདུག་ཨ་ནི་དེ། མདོ་སྡེ་པ་གིས་དེ་གི་ལུང་དེ་ཁས་ལེན་གྱི་ཡོད་རེད་པས་ག་འདྲ་རེད་ཟེར། ཨེ་ཡ་ལེ་དེ་རེད། མདོ་སྡེ་པས་ཡེ། དེ་འདྲའི་ལུང་དེ་ཁས་ལེན་གྱི་རེད་བ། ཁས་ལེན་སོང་ན་མདོ་སྡེ་པ་ཡིན་མཁན་ཐེག་པ་ཆེན་པོ་བཀའ་ཁས་ལེན་མཁན་ཅིག་ཡོད་རེད། ཐེག་ཆེན་རྒྱལ་བའི་བཀའ་ཁས་ལེན་མཁན་ཅིག་ཡོད་རེད་པས་ཟེར། འོ། ཐེག་པ་ཆེན་པོ་ཡིན་མཁན། དེ་མ་རེད་ག་རེ་ཟེར། ཐེག་པ་དམན་པ་ཡིན་མཁན། ཨ་ལེ། ཁས་ལེན་མཁན་ཡོད་རེད་པས་ལབ་པས། མི་ལེན་པའི་ཁྱབ་ལབ་ན་མི་ལེན་པའི་ཁྱབ་པ་ཡང་ཡོད་རྒྱུ་མ་རེད་རོ། གང་ཅན་ན་རོ་བ། ད་ལེན་མཁན་ཡང་ཡོད་རྒྱུ་རེད་རོ། དེ་རེད། དེ་ས་ཡིན་ན་ཐེག་ཆེན་བཀའ་སྒྲུབ་དགོས་ཡ་དེ་ཚོ། དེ་གཅིག་དང་ནི་དེ་དྲི་བ་གཉིས་པ་དེ་ར། དེ་ནི་དྲི་བ་གཉིས་པ་དེ་དེ་ཡང་། ག་དེ་ཁྱེད་རང་གི་རྩོམ་ཤོག་ནང་ལ་དེ་རེད་དོ། སེམས་ཙམ་པའི་ཕྱི་དོན་ཁས་ལེན་མཁན་སེམས་ཙམ་པ་ཞིག་ཡོད་རེད་ཟེར་ལབ་འདུག་བ། ཨོ་རེད་རེད་བ། དེ་ས་ཡིན་སོང་ན་སློབ་དཔོན་དབྱིག་གཉེན་གྱིས་ག་རེ་གསུངས། གལ་ཏེ་རྣམ་རིག་དོན་མེད་ན། ཡུལ་ལ་དུས་ལ་ངེས་མེད། སེམས་ཀྱང་ངེས་མེད་ཡིན་ན། བྱ་བ་བྱེད་པ་ངེས་མེད་འགྱུར་ཟེར། དེ་ནི་སེམས་ཙམ་པ་ཁྱེད་རང་གི་ཕྱི་དོན་ཁས་ལེན་གྱི་མེད་སོང་ན་ཟེར། མདོ་སྡེ་པའི་སུ་གོ་བ་རྒྱག་ནས་སེམས་ཙམ་པ་ཁྱེད་རང་གི་ཕྱི་དོན་ཁས་ལེན་གྱི་མེད་སོང་ན་དུས་ངེས་མེད་དུ་ཐལ་བ་དང་། ཨ་ནི་བྱ་བྱེད་ངེས་མེད་ཐལ་བ་དང་། སེམས་ངེས་མེད་ཐལ་བ་ལ་སོགས་ཐལ་བ་རྣམ་པ་བཞི་འཕངས་འདུག་དེ་ཐལ་བ་རྣམ་པ་བཞི་འཕང་དགོས་པའི་རྒྱུ་མཚན་ག་པར་ཐུག་གི་རེད། སེམས་ཙམ་པ་ཁྱོད་རང་གི་ཕྱི་དོན་ཁས་མི་ལེན་ན་ལན་པས། ཁས་ལེན་གྱི་ཡོད་སོང་ན་དུས་ངེས་མེད་ཐལ་བ་འདུག་ཡུལ་ངེས་མེད་ཐལ་བ་འདུག་ཨ་ནི་སེམས་ཀྱང་ངེས་མེད་དུ་བྱ་བ་བྱེད་པ་ངེས་མེད་ཐལ་གྱི་འདུག་དཔེར་ན་དུས་ངེས་མེད་ཟེར་ཏེ་ཁྱེད་རང་གི་ཕྱི་དོན་མེད་སོང་ན་ཨ་ནི་རྩྭ་རྩི་ཤིང་ལོ་ཏོག་ལ་སོགས་མི་ཡོང་དེ། དེ་ནི་ག་རེ་དུས་ཚོད་ཟེར་ཏེ་ག་རེ་དབྱར་ཁ་ག་ཡིན་པ་དང་དགུན་ཁ་ག་ཡིན་པ་སོགས་དེ་ཚོ་ཤེས་ཐུབ་ཀྱི་མ་རེད། དེ་ཡང་དེ་ཕྱི་དོན་ཁས་མི་ལེན་སོང་ན་ཨ་ནི་སྐྱོན་རྣམ་པ་བཞི་འཇུག་གི་འདུག་ཟེར། མདོ་སྡེ་པའི་སུ་གོ་བ་དང་། དེ་སྐྱོན་བཞི་དེ་ག་འདྲ། རེད་རེད། དེ་འདྲ་བའི་སྐྱོན་འདི་ཐ་སྙད་སྣང་ཚུལ་དུ་བཏང་བ་འདི་ནི་ཁྱོན་ནས་མ་རེད་རང་ཅན་རོ་བ། ད་ཁྱོད་ཚོ་ཐ་སྙད་གནས་ཚུལ་དུ་དེ་ལྟར་དེ་གང་ཅང་ལྟར་དེ་འདྲ་བའི་སེམས་ཙམ་པས་ཁྱོད་རང་གི་ཕྱི་ནས་དེ་འདུག་ཁས་ལེན་མི་ལེན་སོང་བ་ཡིན་ན་ད་དེ་འདྲས་སུ་ཆགས་འགྲོ་གི་འདུག་ཟེར་ལ་མ་གཏོགས་ཐ་སྙད་སྣང་ཚུལ་དུ་ཚང་བ་ཁྱོན་ནས་མ་རེད་དེ་དེ་རེད་བ། དེ་རེད། དེ་ནི་ད་གལ་སྲིད་ཐ་སྙད་གནས་ཚུལ་དང་སྣང་ཚུལ་གཉིས་བྱེད་ཀྱི་འདུག་ག་ཁྱེད་རང་གིས། སེམས་ཙམ་པ་ཐ་སྙད་སྣང་ཚུལ་དང་སྣང་ཚུལ་གཉིས་བྱས་ན་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་སེམས་ཙམ་ཟེར་གྱི་ཙམ་སྒྲ་དེ་གི་བཅད་བྱ་དེ་ཕྱི་རོལ་གྱི་དོན་བཀག་གི་བཅད་ཀྱི་ཡོད་རེད་ཟེར་ལབ་འདུག་བ། ཨོ་རེད། དེ་ཡིན་སོང་ན་དེ་ཐ་སྙད་སྣང་ཚུལ་ལ་ཙམ་སྒྲ་དེ་གི་བཅད་བྱ་དེ་ག་རེ་བྱེད་དགོས་རེད་ཟེར་བ། ད་སེམས་ཙམ་ཟེར་ཙམ་སྒྲ་དེ་གི། སེམས་ཙམ་བྱས་པའི་དེ། ཐ་སྙད་སྣང་ཚུལ་ལ། ད་ལྟ་སློབ་དཔོན་དབྱིག་གཉེན་གྱིས་ཙམ་ཟེར་ཏེ་བཅད་བྱ་དེ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཕྱི་རོལ་གྱི་དོན་རྣམ་པར་ཤེས་པ་དེ་དག་རྣམ་པ་ཅན་དུ་བྱུང་བས། དཔེར་ན་རབ་རིབ་ཅན་རྣམས་ཀྱིས་སྐྲ་དག་ལ་སོགས་པ་རྣམས་ཀྱང་མེད་པར་མཐོང་བ་བཞིན་དུ་དོན་གང་ཡང་མེད་དོ་ཟེར། ཙམ་སྒྲ་གིས་ཕྱི་རོལ་གྱི་དོན་བཅད་རེད་ཟེར་གྱི་འདུག་དེ་སོང་ན་ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་སོང་ན་ཙམ་སྒྲ་ཡིས་བཅད་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར། ད་ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་སོང་ན། ཙམ་སྒྲ་གིས་བཅད་འདུག་ཟེར་ན་མི་འདུག་ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་སོང་ན། ད་ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་པ་ཡིན་པ་ཡིན་ན་ཡང་གནས་ཚུལ་དུ་ད་སེམས་ཙམ་ཡིན་ཟེར་གྱི་རེད་བ། དེ་རེད། དེ་ཁས་ལེན་དགོས་རེད་བ། ད་དེའི་སྟོབས་ཀྱིས་ད་བཅད་བྱ་དེ་དེ་ག་རང་ཆགས་འགྲོ་གི་རེད་གང་ཅི་ལྟར་བ། ཐ་སྙད་སྣང་ཚུལ་དབང་དུ་བྱས་པ་ཡིན་ན་གནས་ཚུལ་དུ་ད་དེ་ག་རང་ཁས་ལེན་དགོས་འགྱུར་བ་དང་ཅི་ལྟར་བ་དེ་རེད། མ་རེད། ཙམ་ཟེར་ཙམ་སྒྲ་དེ་སེམས་ཙམ་རེད་མ་གཏོགས་ཕྱི་རོལ་གྱི་གཟུགས་ཡོད་མ་རེད་ཟེར་གི་ར། ཙམ་སྒྲ་དེ་གི་བཅད་བྱ་དེ། བཅད་བྱ་དེ་ལ་ཡིན་པས། བཅད་བྱ་དེ་ད་ལྟ། བཅད་བྱ་དེ་ཐ་སྙད་གནས་ཚུལ་རེད་བ། ཐ་སྙད་གནས་ཚུལ་དེ་ད་ང་ཚོ་འགྲེལ་བཤད་རྒྱག་ཐུབ་ཀྱི་ད་ཙམ་དེ་ཙམ་དེ་རེད། འགྲེལ་བཤད་ཕར་རྒྱབ་ན་འགྲིག་གི་རེད། ད་དེ་རེད། དེ་རེད། སྣང་ཚུལ་ལ། ལེ་ལེ་ལེ། དེ་རེད། དེ་ག་རང་རེད། ད་ཁྱོད་རང་དེ་ངའི་ལབ་རྒྱུ་དེ་དེ་ག་རང་རེད་བ། ཐ་སྙད་གནས་ཚུལ་དུ་ད་དེ་ག་རང་ཕ་གི་ནི་ག་རེ་ཟེར། གཟུགས་ལ་སོགས་པ་བཅད་པ་ཡིན་པ་སོང་ཙང་ད་སེམས་ཙམ་ཟེར་གྱི་རེད་བ། ད་ཐ་སྙད་གནས་ཚུལ་དུ་དེ་ག་རེ་གཟུགས་ལ་སོགས་པ་དེ་ནི་མེད་པ་ཡིན་པ། སེམས་ཀྱི་བདག་ཉིད་དུ་གྲུབ་པ་ཡིན་པ་རེད་བ། ཨ་ནི་གནས་དོན་ལུས་གསུམ་གྱི་སྣང་བ་དེ་དག་ཐམས་ཅད་སེམས་ཙམ་ག་རེ་ཟེར་སེམས་ཙམ་དུ་ད་གྲུབ་ཀྱི་ཡོད་རེད་བ། ཐ་སྙད་གནས་ཚུལ་དུ་ཁོ་རང་གི་རེད་བ། ད་དེ་གི་དེ་ད་ཙམ་སྒྲ་དེ་ཐ་སྙད་གནས་ཚུལ་དུ་དེ་ནི་ག་རེ་ཟེར་གཟུགས་ལ་སོགས་པ་དེ་ནི་བཅད་པ་ཡིན་པ་སོང་ཙང་ཙམ་ཟེར་གྱི་དེ་ལ་དགོངས་པ་རེད་ཟེར་གྱི་རེད་བ། དེ་ད་དྲི་བ་གཅིག་ལ་གཅིག་ད་ལྟ་ཁྱོད་རང་གིས་ཅིག་སློབ་དཔོན་ག་རེ་ཟེར་ཡོན་ཏན་མཛོད་འགྲེལ་ནང་དྲངས་པའི་ལུང་དེ་ག་རེ་ཟེར་སེམས་ཙམ་པའི་མཚན་ཉིད་དེ་ཁྱབ་པ་ཡོད་མ་རེད་ལབ་ཀྱི་འདུག་བ། ཨོ་དེ་རེད། དེ་འོང་དུས་ད་ལྟ་སེམས་ཙམ་པ་ཡིན་ན་རང་རིག་བདེན་གྲུབ་ཏུ་འདོད་པའི་ཁྱབ་པ་ཡོད་རེད་ཡོད་མ་རེད་ཟེར། གལ་སྲིད་སེམས་ཙམ་པ་རང་རིག་བདེན་གྲུབ་སེམས་ཙམ་པའི་རང་རིག་བདེན་གྲུབ་ངེས་པར་དུ་ཁས་ལེན་གྱི་ཡོད་ན། ད་རང་རིག་བདེན་གྲུབ་ཏུ་འདོད་པ་ཟེར་ཏེ་ཚིག་དེ་ཡང་ནི་རྒྱ་གཞུང་དེ་འདྲ་དཔང་པོ་དེ་འདྲ་ཡོད་རེད་པས་ཡོད་མ་རེད་ཟེར། རང་རིག་བདེན་གྲུབ་ཏུ་འདོད་མ་འདོད་ཟེར་མཁན་དེ་དེ་ཕལ་ཆེར་གཉིས་སྟོང་གི་ཤེས་པ་རང་རིག་ནང་གསེས་བདེན་གྲུབ་ཏུ་འདོད་ཟེར་མཁན་དེ་རྒྱ་གཞུང་གི་གཞུང་ནང་ལ་དེ་ཡོད་རེད་དེ། ཁ་ཅིག་ལ་རེད་བ། གཟུང་དང་འཛིན་པ་ལས་གྲོལ་བའི་རྣམ་ཤེས་དམ་པའི་དོན་དུ་འདོད་ཟེར་གྱི་རེད་བ། ད་དེ་ལ་སོགས་ད་དེ་ལ་དགོངས་ཀྱི་ཡོད་ཀྱི་རེད། རང་རིག་བདེན་གྲུབ་དེ་དེ་འདྲ་གཉིས་སྟོང་གི་ཤེས་པ་རང་རིག་ནང་གསེས་བདེན་གྲུབ་ཏུ་འདོད་མི་འདོད་ལ་དགོངས་ཀྱི་ཡོད་རེད་བ། དེ་རེད། ད་རྒྱ་གཞུང་ནང་ལོགས་ལ་ད་ཕལ་ཆེར་ཡོད་རེད། ད་གང་ཅང་ད་རེད་བ། དེ་རེད། ལགས་སོ། དེ་ནས་ད་ལྟ་མི་རེ་རེ་གི་དྲི་བ་གཉིས་རེ་གཉིས་རེ་གནང་ཡ་ཅིག་ད་འདི་ལ་མཚན་ཐོ་སླེབས་པ་ནང་བཞིན་གོ་རིམ་དེ་ནང་བཞིན་བྱས་ནས་དང་པོ་15ལྷ་མོ། སློབ་དཔོན་ལགས། དེ་ཤོག་གྲངས་བདུན་པ་གི། ཤོག་གྲངས་བདུན་པ་ནང་ལོགས་ལ་སློབ་དཔོན་ལགས་དེ་གསུངས་ཤག་ད། དེ་ཀུན་མཁྱེན་གྱི་ཡབ་སྲས་ཀྱི་གཞུང་དུ་ལ་ཕྱི་དོན་འདོད་དང་མི་འདོད་ཟེར་བའི་གི་ཚིག་ཟུར་ཙམ་ཡང་མེད་ལ་རིགས་པས་ཀྱང་མ་གྲུབ་པའི་ཕྱིར། ད་ཅི་བཀོད་ཤག་ད་ར་ལ། ཀུན་མཁྱེན་རྣམ་གསུམ་ལ་ཡིན། ཀུན་མཁྱེན་རྣམ་གསུམ། ལ་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་དུ་ལ་ནི་སེམས་ཙམ་པའི་རེད་རེད། གི་ཀུན་མཁྱེན་ཡབ་སྲས་ཡང་ཕྱི་དོན་འདོད་དང་མི་འདོད་ཟེར་གི་ཚིག་ཟུར་ཙམ་ཡང་ཨ་ནི་མེད་ལ་ནི་རིགས་པས་ཀྱང་ཡང་མ་གྲུབ་པའི་ཕྱིར་ཟེར་ཏེ་ད་ཅི་བཀོད་ཤག་ད་ལ། རེད། ལགས་སོ་ལགས་སོ། དེ་ཡིན་དུས་སྐབས་སུ་ལ་ང་ཚོས་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དབུ་མ་རྒྱན་གྱི་གཞུང་དོན་གྱི་བཤད་པའི་གནས་སྐབས་སུ་དེ་ལ་ས་བཅད་བཞག་གི་ཡོད་ར། ས་བཅད་བཞག་པའི་སྐབས་སུ་ལ་ཨ་ནི་ཕྱི་དོན་མི་འདོད་པ་རྣམ་རིག་པའི་གི་ལུགས་དགག་པ་ཞེས་གསུངས་ད། ཨོ་རེད། དེ་ག་རེ་ཡིན་ན། ཕྱི་དོན་མི་འདོད་པ་རྣམ་རིག་པའི་ལུགས་བཤད་པ་ཟེར་གྱི་ད་ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པའི་གི་ཕྱི་དོན་མི་འདོད་པའི་རྣམ་རིག་ལུགས། ཐ་སྙད་གནས་ཚུལ་གྱི་དབང་དུ་བྱས་པའི་རྣམ་རིག་ག་རེ་ཟེར་སེམས་ཙམ་པའི་གི་ཕྱི་དོན་མི་འདོད་པའི་ལུགས་བཤད་པ་ཟེར་གྱི་རེད་མ་གཏོགས། དེ་ཁ་ཐོག་ནི་ཐ་སྙད་གནས་ཚུལ་གྱི་དབང་དུ་དེ་གསུངས་བཞག་ན་འགྲིག་གི་འདུག་དེ་ལ་མི་ཕམ་རིན་པོ་ཆེ་གིས་ནི་ཁོ་རང་ཐ་སྙད་གནས་ཚུལ་ནང་བཞིན་གང་ཡང་ཤེས་མི་འདུག་ཨ་ནི་དེ་ལ་ཤེས་མེད་ན་ཡང་དེ་ལ་གོ་དགོས་རེད་ད་དེ་ལ། མ་རེད། མི་ཕམ་རིན་པོ་ཆེ་གིས་འདི་ལ་གོ་དགོས་རེད་ཟེར་གང་ཡང་བཤད་མི་འདུག་ར། ནི་སློབ་དཔོན་ལ་འདི་ལ་ཐ་སྙད་ཕྱི་དོན་འདོད་དང་མི་འདོད་ཟེར་དེ་ཚོ་ཚིག་ཙམ་ཡང་གསུངས་ཡོད་མ་རེད། ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་དེ་ནང་བཞིན་བྱས་ནས་ཀུན་མཁྱེན་རི་རྫོང་མ་ཧཱ་པཎྜི་ཏ་གིས་ཐེག་ཆེན་ཚིག་སྦྱོར་གྱི་ནང་དུ་ལ་ནི་སེམས་ཙམ་པ་གི་འདོད་པ་བཤད་པའི་ཁ་ཐོག་འདི་ལ་ནི་རྣལ་འབྱོར་པའི་གི་ཚུལ་ལས་ཉན་ཐོས་ཀྱི་གི་ཤེས་ཀྱི་ཡུལ་དོན་རང་གི་མཚན་ཉིད་ཀྱི་གི་གྲུབ་པ་དང་ཤེས་པའང་དེ་ལ་ནི་འཛིན་པར་བྱེད་པའི་ངོ་བོ་རྫས་སུ་ཡོད་ཟེར་བ་དེ་ཡང་སེམས་ཙམ་པའི་གི་ཀུན་ཏུ་བརྟགས་པ་དེ་དེ་མེད་ཅེས་མེད་པ་ཨ་ནི་དགག་པ་བྱེད་པ་དེ་ཅི་གསུངས་ཤག་ད། ཨོ་དེ་གཉིས་ཀ་ནི་ ཨོ་དེ་གཉིས་དེ་མེད་པ་དེ་དེ་གཅིག་གང་ཟུར་གཅིག་གང་སླེབས་ཀྱི་མི་འདུག་ཟེར་གྱི་འདི་ཟེར་གྱི་ཡོད་མ་རེད་ད། སེམས་ཙམ་པའི་དོན་ལ་སོགས་པ་འཇོག་ཡོང་དུས་ཟེར་ཡོད་རེད། སེམས་ཙམ་པའི་ངོ་བོའམ་དོན་ནམ་ཁོ་རང་གི་ད་མཚན་ཉིད་ཟེར་ཏེ་རང་ལུགས་ལ་གཅིག་གཅིག་མཚན་ཉིད་གཅིག་གཅིག་མཚན་ཉིད་ཟེར་གཅིག་དེ་སླེབས་ཀྱི་མི་འདུག་ཨ། ད་གཞན་ནང་བཞིན་རེད་བ། དོན་ནམ་ངོ་བོ་ལ་སོགས་པ་འཇོག་ཡོང་དུས་ད་ཕྱི་དོན་འདོད་མི་འདོད་ཀྱི་རྣམ་གཞག་ལ་སོགས་པ་སླེབས་ཀྱི་མི་འདུག་ལབ་མ་གཏོགས་རེད་བ། ད་རེས་དེ་ད་ལྟ་ང་ གཉིས་སྟོང་གི་ཤེས་པ་རང་རིག་རང་གསལ་བདེན་གྲུབ་ཏུ་འདོད་མི་འདོད་ཀྱི་རྣམ་གཞག་དེ་ནི་དོན་ ཕྱི་ག་ས་སེམས་ཙམ་པའི་མདུན་རང་མོ་དྲན་ཏེ་འཇོག་ཡོང་དུས་དེ་ལ་ཙམ་སླེབས་ཀྱི་འདུག་ལ་མ་གཏོགས་ད་དེ་གང་ག་སླེབས་ཀྱི་མེད་དུས་གཅིག་གཅིག་སླེབས་ཀྱི་མེད་དུས་དེ་སེ་མེད་ད། དབུ་མ་རྒྱན་གྱི་གཞུང་དེ་ནང་དུ་ལ་ནི་ལ་ཡི་ཕྱི་དོན་མི་འདོད་པ་རྣམ་རིག་དགག་པ་ཟེར་དེ་ཡང་ནི་སེམས་ཙམ་པའི་གི་ཕྱོགས་སྔ་བརྗོད་པ་དང་ཚུལ་དེ་ལ་བརྟག་པ་ཟེར་ས་བཅད་ཁོ་རང་དེ་མ་ལས་གི་ཕྱོགས་སྔ་བརྗོད་པ་གི་སྐབས་སུ་ལ་ནི་ག་རེ་གསུང་གི་རེད་ལབ་དུས་སྐབས་སུ་ལ། ནི་ཕྱི་རོལ་པའི་གི་ཕྱི་དོན་གྱི་ཕྲ་རགས་གང་ཡང་མི་འགྲུབ་པའི་གི་ཕྱིར་དང་ཆ་མེད་ཅིག་གི་ཕྲ་བ་དབང་ཤེས་ཀྱི་ཡུལ་དུ་མངོན་སུམ་གྱིས་མི་དམིགས་ལ་རགས་པ་མི་འགྲུབ་པ་ནི་ཕྱི་དོན་མེད་པར་འགྲུབ་ལ་ཟེར་ཏེ་ལབ་ན་ཕྱི་དོན་མེད་པར་འགྲུབ་དེ་ག་རང་འགྲུབ་དོ། དེའི་སྐབས་སུ་དེ་འགྲུབ་ཀྱི་ཡོད་རེད་ད་དེ། བྱས་ཙང་ གང་ལྟར་ད་མ་རེད། སེམས་ཙམ་པའི་གི་ཡ་ནི་ག་ས་དོན་འཇོག་ཡོང་དུས་རོ། ཕྱི་དོན་བདེན་མེད་དེ་གི་རྣམ་གཞག་གཅིག་བཅུག་ནས་ཚིག་ཟུར་ཙམ་ཡང་སླེབས་ཀྱི་མི་འདུག་ལབ་རེད་མ་གཏོགས་ད་གང་ག་ལ་ག་ས་ཅིག་གི་ས་བཅད་ནང་ལ་ཡ་དེ་སླེབས་ཀྱི་མི་འདུག་ཟེར་ཅིག་དེ་མ་རེད་བ། ད་དེ་དེ་ཙམ་ད་མ་རེད། ས་བཅད་ནང་ལ་གནས་ཚུལ་འོང་དེ་ཐ་སྙད་གནས་ཚུལ་འོང་དེ་ཡིན་ཟེར་གང་གསུངས་མི་འདུག་ར། དེ་འཇོག་ནས་འཇོག་ཆོག་གི་རེད། དེ་བཞག་ན་ཡང་། གཉིས་པ་དེ་ལ་ཚེ་རིང་ལྷ་མོ། ལགས་སོ། སློབ་དཔོན་མཆོག་ལ་དྲི་བ་ཅིག་འབུལ་བ་ཞིག་ར། ད་ནམ་རྒྱུན་ཁོ་རང་ད་ང་ཚོ་སེམས་ཙམ་པ་འདི་ལ་ཐ་སྙད་གནས་སྣང་ལབ་ཡ་དེ་ད་ང་རང་འདྲ་བོ་ཅིག་ཆ་བཞག་ན་དཔེ་དོགས་པ་ཆེན་པོ་ཅིག་ཡིན་ར། ད་སྔོན་མ་ཡིན་དུས་ད་ཡིན་ཤག་ཤག་དྲན། ད་ང་ཚོ་མཁས་པའི་བགྲོ་གླེང་མང་པོ་གནང་དུས་སྐབས་སུ་ལ་ད་ཡིན་ཤག་ཤག་བྱས་ཡ་དེ་ལ་དོགས་པ་ཟ་དགོས་ཡ་དེ་ངེས་པར་དུ་འདྲ་བོ་ཅིག་ང་རང་གིས་ཚོར་གྱི་འདུག་ར། དེ་ཡིན་དུས་སྐབས་སུ་ལ་ད་ཁྱེད་རང་གིས་ད་ལྟ་སེམས་ཙམ་པ་ལ་ཐ་སྙད་གནས་སྣང་གཉིས་ད་ག་ལོག་རེད། རྒྱུན་ལས་ཀྱི་རྩོམ་ཤོག་གནང་སོང་བ་ནང་བཞིན་གྱི་ཁྱེད་རང་གིས་ད་འདི་ལ་ཞལ་གྱིས་བཞེས་གནང་ཤག་ད་འདི་ལ། དྲི་བ་ཁ་ཐུག་གནང་རོགས། ལགས་སོ་ལགས་སོ་ལགས་སོ། ད་འདི་ལ་ག་ལོག་རེད། ཁྱེད་རང་གིས་སེམས་ཙམ་པ་འདི་ལ་ཨ་ནི་གནས་ཚུལ་དང་སྣང་ཚུལ་ཕྱེ་བའི་སྐབས་སུ་ལ་ད་ཐ་སྙད་ཀྱི་སྒྲའི་ཁྱད་པར་དུ་བྱས་ནས་ནི་ཕྱི་དོན་ཡོད་དང་མེད་བཤད་པའི་སྐབས་སུ་ལ་ནི་ཐ་སྙད་ཀྱི་ཁྱད་པར་དུ་སྦྱར་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་ག་བ་ལ་ཐུག་ཡིན་ན་གཅིག་དང་པོ། ཐ་སྙད་ཀྱི་རེད་བ། ད་ཐ་སྙད་གནས་སྣང་ཟེར་གྱི་རེད་བ། ད་རྒྱུ་མཚན་དེ་ནི་ག་བ་ལ་ཐུག་རེད་ཟེར་སོང་ན་ད་བར་ཆད། ད་སེམས་ཙམ་པས་གཟུགས་དང་ཕྱི་དོན་དང་བེམ་པོ་ལ་སོགས་པ་འདོད་ནས་འདུག་གོ་རོ། ཡོད་ནས་ཡོད་པར་འདོད་ནས་འདུག་གི་རོ་བ། ད་རོ་བ་དེ། འདོད་ན་ད་ཐ་སྙད་གནས་ཚུལ་ལ་ནི་འདོད་ཐུབ་ཀྱི་མི་འདུག་ཟེར་རོ། གང་ཅི་རོ་བ། ད་སྣང་ཚུལ་ལ་རང་ཕལ་ཆེར་སྣང་ཚུལ་ལ་རང་འདོད་དགོས་ཀྱི་འདུག་ཟེར་གྱི་དེ་ཐ་སྙད་ཟེར་གྱི་འདོད་དགོས་རྒྱུ་མཚན་ནི་གང་ཞིག་གང་ལྟར་འདིའི་སྒང་ནས་ད་ཐུག་བསྡད་ཡོད་རེད། གང་ཅི་རོ་འདོད་ནས་འདོད་དགོས་རོ་བ། དེ་དེའི་སྟེང་ནས་ད་ཐུག་རེད་ཟེར་གྱི་ད་འགྲིག་གི་ཡོད་ཞུ་རོ། ལགས་ལགས། ད་ཐ་སྙད་སྣང་ཚུལ་ལ་འགྲིག་གི་འདུག་ད་ང་རང་འདྲ་བོ་ཅིག་གི་བསམ་བློ་བཏང་ན་ད་མི་ཕམ་རིན་པོ་ཆེ་གི་གཞུང་གོང་འོག་ཅིག་སྔ་ཕྱི་བར་གསུམ་དུ་མཇལ་ཡོད་ལུགས་འདུག་ལ། ད་བཤད་དུས་ག་འདྲ་བཤད་ཀྱི་འདུག་ལབ་ན། ལགས་ལགས་ལགས། ད་འདི་ལ་ཐ་སྙད་ཀྱི་གནས་ཚུལ་འདི་ལ་ཐ་སྙད་ཀྱི་སྒྲ་སྦྱར་ཡས་དེ་ཕར་བཞག་ནས། གནས་ཚུལ་མཐར་ཐུག་པ་ལབ་ཡ་འདྲ་བོ་དང་། ད་ནང་བཞིན་གྱི་གནས་ཚུལ་དེ་ཁོ་ན་ཉིད་ལབ་ཡ་འདྲ་བོ་དང་། དེ་འདྲས་ཀྱི་སྒྲ་མང་པོ་ཞིག་སླེབས་ཚོར་སོང་ར། ད་འདི་དེ་ག་རང་ད་ཡིན་ར། གནས་ཚུལ་མཐར་ཐུག་པ་ཟེར་བཞིན་ཡོད་དོ། དཔེར་ན། ཐ་སྙད་གནས་ཚུལ་ཟེར་མཁན་དེ་དང་གནས་ཚུལ་ཐ་སྙད་གནས་ཚུལ་མཐར་ཐུག་པ་ཟེར་མཁན་དེ་ཁྱད་པར་ཡོད་རེད་ད། དེ་རེད། སྐུ་མཁྱེན། དྲི་བ་གཅིག་དྲི་བ་གཅིག་དྲི་བ་གཅིག་ད་ཐ་མ། དྲི་བ་གཅིག་སྤྲུལ་སྐུ་ཨོ་རྒྱན་ཆོས་དབྱིངས་ཡེ་ཤེས། འོ་ལགས་སོ། དེ་ནས་དྲི་བ་གཉིས་ཆོག་གི་ཡོད་པ་ཡིན་ཙང་གཅིག་གསལ་བཤད་བྱེད་གོ་སྐབས་གནང་རོགས་གནང་། ཨ་ནི་ད་ལྟ་ང་ཚོ་དེ་སེམས་ཙམ་པའི་རང་ལུགས་ལ་ཐ་སྙད་ལ་ཐ་སྙད་ཀྱི་གནས་ཚུལ་དང་ཐ་སྙད་ཀྱི་སྣང་ཚུལ་ཟེར་ཕྱེ་དགོས་རེད་ཟེར། ད་དེ་ཞལ་རྒྱུན་མ་གཏོགས། ཨ་ནི་དེ་ལ་འབྲེལ་སྒྲ་ཡོད་པའི་གི་ཚིག་གཅིག་ད་དམ་ཆོས་རྟོགས་གསལ་དང་ག་བ་ཡིན་ན་ཕལ་ཆེར་མཇལ་མེད་པ་འདྲ་བོ་རེད། ཐ་སྙད་ཀྱི་གནས་ཚུལ་ཟེར་དེ་ཡོང་གི་མི་འདུག་དེ་གཅིག་རེད། དེ་ནས་ད་དེ་སྔ་མ་ད་ཞལ་རྒྱུན་འདྲ་བོ་ཡིན་ན་སེམས་ཙམ་པའི་གི་ཐ་སྙད་ལ་གནས་སྣང་གཉིས་སུ་ཕྱེ་བ་ཡིན་ན། ཨ་ནི་ལེའུ་ཡིད་བཞིན་མཛོད་ལེའུ་དང་པོའི་སྐབས་ལ་སྐྱོང་བྱེད་དག་གི་ལུགས་ངན་འདི་སྤོངས་ཤིག་ཟེར། འདི་རིགས་པ་འདི་འབབ་གི་མ་རེད་ཟེར་འདི་སེམས་འཚབ་གནང་གི་འདུག་བ་ལ། ད་འདི་ཡིད་བཞིན་མཛོད་ནང་ག་རེ་ཟེར་ན། ག་རེ་གསུངས་རེད་ཟེར་ན། དངོས་ལ་གནོད་བྱེད་ནི་ཁང་བཟང་ལ་སོགས་པ་རང་གི་སེམས་སུ་གྲུབ་ན་ཧ་ཅང་ཐལ་བའི་ཕྱིར་རིགས་པས་གནོད་པ་ཉིད་སྔར་ཡང་བརྗོད་ལ་འདིར་ཡང་སྤྲོས་པས་ཆོག་གོ། བྱས་ཙང་སེམས་ཙམ་རིགས་མ་བཀག་ཡོང་དུས། ཨ་ནི་སྔར་གྱི་རིགས་པ་དེ་ག་རེ་རེད་ཟེར་ན། སྐྱོན་མང་ཕན་ཚུན་ཐལ་བས་ཧ་ཅང་ཐལ་ཟེར་གྱི་རིགས་པ་དེ་གིས་སེམས་ཙམ་ཕར་བཀག་དགོས་རེད་ཟེར་དཔེ་གསལ་པོ་གསུངས་བཞག་དེ་བྱེད་དུས་དེ་རིགས་པ་དེ་གིས་མི་འགོག་པའི་ཆེད་དུ་གནས་སྣང་གཉིས་ཕྱེ་བ་རེད་ཟེར་དེ་དེ་འཐད་ཀྱི་མེད་པ་དེ་དཔེ་གསལ་པོ་ཆགས་འདུག་ག་གལ་སྲིད་གནས་སྣང་གཉིས་ཕྱེ་བ་དེ་སེམས་ཙམ་གྲུབ་མཐའི་རང་ལུགས་ཡིན་ན་ཀུན་མཁྱེན་ཆེན་པོས་ལེའུ་དང་པོའི་རིགས་པ་ལ་ཞལ་འཕངས་པ་དེ་ད་ཁོ་གྲུབ་ཆ་གང་ཡང་མེད་པ་ཆགས་འགྲོ་གི་འདུག་དེ་གཅིག་བྱས། དེ་ནས་གཉིས་པ་དེ་ལ་ཨ་ནི་ ཁྱེད་རང་གིས་ད་ལྟ་མདོ་ཁུངས་དྲངས་པ་འདི་ཚོ་ནང་ལོགས་ལ་ཐ་སྙད་ཀྱི་གནས་ཚུལ་དང་ཐ་སྙད་ཀྱི་སྣང་ཚུལ་ཟེར་ཚིག་རྩ་བ་ནས་ཐོན་མ་སོང་བ་གཅིག་འདི་རེད། དམ་ཆོས་དོགས་སེལ་ནང་ལོགས་ལ་ཡང་ཐ་སྙད་སྣང་ཚུལ་ཟེར་ཅིག་ཡོད་རེད་མ་གཏོགས། ཐ་སྙད་ཀྱི་སྣང་ཚུལ་ཟེར་དང་ཐ་སྙད་ཀྱི་གནས་ཚུལ་ཟེར་དེ་ཚིག་རྩ་བ་ནས་ཡོད་མ་རེད། དེ་དུས་ཕྱི་དོན་མེད་པར་གསུངས་པ་དེ་ཚོ་ཐ་སྙད་གནས་ཚུལ་གྱི་དབང་དུ་བྱས་པ་རེད་ཟེར་གསུངས་པ་འདུག་བ། ཐ་སྙད་གནས་ཚུལ་ཟེར་ཡོང་དུས་དེ་ནི་ཀུན་རྫོབ་གནས་ཚུལ་གྱི་དབང་དུ་བྱས་པ་ཟེར་འདྲ་བོ་མ་གཏོགས་འབྲེལ་སྒྲ་དེ་རྩ་བ་ནས་མི་འདུག་དེ་བྱེད་དུས། དེ་གི་ཕལ་ཆེར་ཞལ་རྒྱུན་མ་གཏོགས་ཡིག་ཆ་ལ་གསལ་གྱི་མི་འདུག་དེ་མཇུག་སྡོམ་འདྲ་བོ་དེ་ད་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། དེ་ལྟར་དུ་བྱས་པ་ཡིན་ན་ཨ་ནི་ཁྱེད་རང་གིས་ད་གིན་མཚན་ཉིད་བཞག་པ་དེ་ཡང་ཐད་ཀར་སེམས་ཙམ་པའི་ལུགས་ལ་ཕྱི་དོན་ཨ་ནི་ག་རེ་ཟེར་དགོས་རེད། ཕྱི་དོན་མི་འདོད་པ་གསུངས་རེད། འདོད་པ་གསུངས་རེད། ཕྱི་དོན་སེམས་ཙམ་པའི་ཡ་ནི་ཐ་སྙད་གནས་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པའི་ཡ་ནི་ཕལ་ཆེར་ཕྱི་དོན་མི་འདོད་པའི། འོ་ལགས་སོ། དེ་འདྲའི་མཚན་ཉིད་བཞག་པ་དེ་དེ་འདྲ་ཅིག་རེད། འོ་ལགས་སོ། སྤྱིར་བཏང་ད་འདི་དེ་གཅིག་དེ་ནས་ང་གསལ་བཤད་དེ་དུས་ཡིན། ད་དྲི་བ་དེ་དེའི་སྐོར་ལ་ཁྱེད་རང་གིས་ཐ་སྙད་དབྱེ་གཞི་བཞག་ནས་དེ་ལ་ཐ་སྙད་ཀྱི་གནས་ཚུལ་དང་ཐ་སྙད་ཀྱི་སྣང་ཚུལ་ཟེར་ཏེ་རྒྱ་གཞུང་མེད་པ་ནི་ཁྱེད་རང་གསལ་པོ་གསུངས་སོང་། དེ་ནི་རང་གཞུང་གི་གཞུང་ལུགས་གཅིག་ཀྱང་གསལ་ཁ་མི་འདུག་ཟེར། དེ་ཡོད་ན་ཁྱེད་ཀྱི་མཇལ་བ་དེ་འདྲ་ཡོད་ན་དེ་གཅིག་གསུང་གནང་དང་། དཔེར་ན་ཐ་སྙད་ཀྱི་ཟེར་གྱི་འབྲེལ་སྒྲ་ཅིག་དེ་ཁྱོན་ནས་སྦྱར་གྱི་མི་འདུག་རོ། རེད། ད་ག་རེ་སྦྱར་གྱི་ཟེར་ན་ཐ་སྙད་གནས་ཚུལ་དང་ཐ་སྙད་སྣང་ཚུལ་ཟེར་གྱི་དེ་འདྲའི་མ་གཏོགས་ཨ་ནི་ག་ཚོད་འབྲེལ་སྒྲ་ཚིག་ཅིག་ཁྱོན་ནས་འབྲེལ་སྒྲ་སྦྱར་བའི་ཐོག་ནས་དེ་འདྲའི་ཅིག་དེ་ཚོ་གསུང་གི་མི་འདུག་རོ། དེ་རེད། བྱས་ཙང་། དེ་རེད། ད་དེ་ཡང་དེ་ལྟར་གཞུང་ནང་གཞུང་ལུགས་ནང་ལ་ཡང་དེ་ལྟར་གསུང་ཡོང་གི་འདུག་ད་ག་རང་ཐ་སྙད་གནས་ཚུལ་དང་ཐ་སྙད་སྣང་ཚུལ་ཟེར་གྱི་རང་ལུགས་ལ་ད་ག་རང་ཐེག་མཆོག་བདུད་རྩིའི་དགའ་སྟོན་ད་ག་ཚོད་ཚད་མ། ཐེག་མཆོག་བདུད་རྩིའི་ང་ཚོ་ན་ཡང་དེ་ག་རང་དུ་གསུང་གི་འདུག་ལ། ཕར་ཡིག་ཆའི་དམ་ཆོས་དོགས་སེལ་ནང་ལ་ཡང་དེ་རར་ཆེ་བཞག་འདུག་ལ། གང་ཅི་རེད་བ། དེ་ཡིན་ད་འབྲེལ་སྒྲ་སྦྱར་དགོས་པ་ད་དུ་ཁྱོན་ནས་མི་འདུག་ད་བདེན་པ་རེད། རིན་པོ་ཆེས་གསུངས་པ་ནང་བཞིན། སློབ་དཔོན་མཆོག་ལ་ད་ལྟ་དེ་དྲི་བ་ཞུ་ཡ་དེ་དེ་སློབ་དཔོན་མཆོག་གིས་དེ་ཐ་སྙད་གནས་ཚུལ་དང་སྣང་ཚུལ་གཉིས་ཕྱེ་ནས་ཐ་སྙད་སྣང་ཚུལ་དབང་དུ་བྱས་ནས་ཕྱི་རོལ་དོན་དུ་གྲུབ་པ་ཡོད་གསུང་གོ་ར། ཐ་སྙད་ར་སྣང་ཚུལ་དབང་ཕྱི་རོལ་དོན་གྲུབ་པ་དེ་ལ་ཨ་ནི་ལུང་དེ་ལ་ཤེར་ཕྱིན་250་པ་དང་ཁྲི་བརྒྱད་སྟོང་པ་ལ་སོགས་ལུང་མང་པོ་ཞིག་དྲངས་འདུག་བ། ལགས་སོ། དེ་ཚོ་ཆ་ཚང་གི་ལུང་དེ་ཚོ་ནང་ལོགས་ལ་གཟུགས་ལ་སོགས་པ་དེ་ཐ་སྙད་དུ་ཡོད་པ་རེད་མ་གཏོགས་དོན་དམ་པར་ཡོད་མ་རེད་གསུང་གི་འདུག་བ། ཐ་སྙད་དུ་ཡོད་པ་ཞེས་པ་ཙམ་གྱིས་ཕྱི་རོལ་དོན་དུ་གྲུབ་པ་ཞེས་དགོས་པ་དེ་གནད་འགག་ག་པར་ཐུག་ཡོད་རེད། དེ་ཅིག་གསུང་རོགས་དང་། ཡང་དེ་གང་དུ་ཡང་བསྐྱར་ད་ཐ་སྙད་གནས་ཚུལ་དབང་དུ་ཐ་སྙད་སྣང་ཚུལ་དབང་དུ་བྱས་པ་ཡིན་ན། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་མི་འདོད་ན་གཟུགས་ལ་སོགས་པ་མི་འདོད་པ་ཐག་གི་རེད་ལབ་ཡོད་དོ། དེ་གནད་འགག་ག་པར་ཐུག་ཡོད་རེད། དེ་ཅིག་དང་པོ་དྲི་བ་དང་པོ་དེ། དེ་རེད། དེ་ག་ག་པར་ཐུག་རེད་ཟེར་སོང་ན་ད། དཔེར་ན། གཟུགས་ལ་སོགས་པ་འདོད་སོང་ན་ཕྱི་དོན་འདོད་དགོས་ཀྱི་འདུག་ཟེར་གྱི་རེད། གཟུགས་འདོད་སོང་ན། དེ་རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན་ག་རེ། ཕྱི་ཞེས་པ་དེ་ནང་ཤེས་པ་ལས་ཕྱི་རོལ་དུ་གྱུར་པ་དེ་ཕྱི་ཟེར་གྱི་རེད། ད་དེ་ང་ཚོ་དེ་ཤེས་ཡོང་དུས་རེད་བ། ཕྱི་དང་དོན་ཞེས་པ་དེ་འདི་ག་རང་ད་གཟུགས་སོགས་དོན་ལྔ་པོ་ལ་ཤེས་ཡོང་དུས་ད། ད་ཁོ་ཕྱི་རོལ་དོན་དུ་གྲུབ་པ་ཡིན་པའི་ཕྱིར་ལ་དེ་རེད་པས། དེ་གྲུབ་པ་འདི་ག་རང་གི་ད་ག་རང་ད་ཕྱི་རོལ་དོན་དུ་གྲུབ་ཟེར་ཤེས་དེ་རེད་བ། ད་ལྟ་དང་པོ་དེ་མདོ་གཉིས་དྲངས་གི་འདུག་མདོ་གཉིས་དེ་པོ་དེ་ག་རེ་དྲངས་གོ། ཐ་སྙད་དུ་ཡོད་པ་རེད་མ་གཏོགས་དོན་དམ་པར་ཡོད་མ་རེད་གསུང་གི་འདུག་ཐ་སྙད་དུ་ཡོད་ཀྱི་དོན་དམ་པར་མེད་པ་ཞེས་པ་ཙམ་གྱིས། ད་ལྟ་འདི་སྐབས་སུ་ཕྱི་དོན་དུ། ཐ་སྙད་གནས་ཚུལ་དུ་མེད་ཟེར་གི་བ་རེད་ད། ཐ་སྙད་གནས་ཚུལ་དུ་མེད་ལའོ། ཐ་སྙད་ཅེས་དང་། ད་ལྟ་མདོ་གཉིས་དྲངས་ཡ་དེ་ཐ་སྙད་སྣང་ཚུལ་དབང་དུ་བྱས་ཏེ་ཕྱི་རོལ་དོན་དུ་གྲུབ་པ་ཡོད་པ་ག་འདྲ་གྲུབ་དགོས་པ་རེད། ཨོ་རེད་རེད། ད་ཐ་སྙད་སུ་ཡོད་པ་ཙམ་གྱིས་ད་ཕྱི་རོལ་དོན་དུ་ཡོད་པ་དེ་ནི་ག་འདྲས་གྲུབ་ཐུབ་ཀྱི་རེད་ཟེར་ན། ཐ་སྙད་དུ་གཟུགས་སོགས་ཡོད་པ་བསྟན་གྱི་འདུག་ཟེར་བ་ལྟར་བ། ཐ་སྙད་དུ་ཆོས་ཐམས་ཅད་ཡོད་རེད་བ། དེ་ལྟར་ཐ་སྙད་དུ་ཆོས་ཐམས་ཅད་ཡོད་ན་ཡང་ཐ་སྙད་དུ་ཆོས་ཐམས་ཅད་ཕྱི་རོལ་དོན་དུ་གྲུབ་པ་རེད་ལབ་ཀྱི་མ་རེད་བ། དེ་ཙམ་དུ་ལབ་ཀྱི་མ་རེད། ལབ་ཀྱི་མ་རེད། ཐ་སྙད་དུ་ཡོད་པ་ཙམ་གྱིས་ལ་འོང་ཡ། ཕྱི་གཟུགས་སོགས་དོན་ལྔ་པོ་ཡོད་པ། ལགས་སོ་ལགས་སོ། ད་ངས་དྲི་བ་གཉིས་པ་ཞུ་ཆོག་པ། དྲི་བ་གཉིས་པ་དེ་ལ་རྒན་འདི་ནང་ལོགས་ལ། ཆོས་ཐམས་ཅད་ཡོད་པ་ཙམ་གྱིས་ནི། ལགས་སོ་ལགས་སོ། དྲི་བ་གཉིས་པ་དེ་ག་རེ་གསུངས་འདུག་ཟེར་ན་འདི་ནང་ལོགས་ལ། གཙོ་བོ་ལུང་ལ་ཁུངས་གཏུགས་ནས་རྒྱལ་བའི་དགོངས་པ་གསེར་ཐང་དུ་བཀྲལ་བ་ཐོགས་མེད་སྐུ་མཆེད་ལ་སོགས་པ་གསུངས་འདུག་ཨོ་ལགས་སོ། དེ་འདྲ་ཡིན་ན་རྒྱལ་བའི་དགོངས་པ་གསེར་ཐང་དུ་གཙོ་བོ་ལུང་ལ་འཕགས་པ་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་རྒྱལ་བའི་དགོངས་པ་གསེར་ཐང་དུ་བཀྲལ་བ་དེ་ལུང་ལ་གཏུགས་ནས་གསུངས་པ་ཡིན་ན། འཕགས་པ་ཐོགས་མེད་ཀྱིས་བྱང་ས་དང་བསྡུ་བ་ལ་སོགས་པ་ནང་ལོགས་ལ། བཏགས་པའི་ཚིག་གི་ཚད་མིན་ཞིང་བཏགས་པའི་ཚིག་གི་ཚད་མིན་རྟེན་དུ་གྱུར་པ་ལ་སོགས་པ་བྱང་ས་དངོས་བསྟན་གྱི་སྒྲོ་འདོགས་དང་སྐུར་འདེབས་མང་པོ་ཞིག་བཞག་ནས་དེ་ཚོ་ཆ་ཚང་རིགས་པའི་སྒོ་ནས་ཕར་བཀག་ཡོད་རེད་པ། དེ་ནང་བཞིན་བྱང་ས་དང་བསྡུ་བ་ནང་ལོགས་ལ། མིང་གི་སྔ་རོལ་བློ་མེད་ཞིང་ལ་སོགས་པ་རིགས་པ་མང་པོ་ཞིག་བཏང་ནས་རྒྱལ་བའི་དགོངས་པ་དེ་གསེར་ཐང་དུ་བཀྲལ་ཡོད་རེད་པ། ཡིན་ན་ལ། ཡིན་ན་དེ་རིགས་པ་དེ་འདྲའི་དུ་མ་བཏང་ནས་རྒྱལ་བའི་དགོངས་པ་གསེར་ཐང་དུ་བཀྲལ་བ་ཡིན་ན་ཡང་གཙོ་བོ་ལུང་ལ་ཁུངས་གཏུགས་པ་རེད་ལབ་དགོས་རྒྱུ་མཚན་ག་རེ་ཡིན་ན། གཙོ་བོ་ལུང་ལ་ཁུངས་གཏུགས་པ་རེད་ཟེར་ཡོང་དུས་ད་ཕལ་ཆེར། ག་རེ་ཟེར། ཐོགས་མེད་སྐུ་མཆེད་ལ་སོགས་པའི་གི་བསྟན་བཅོས་ལ་སོགས་པ་བྲིས་ཡོང་དུས། འཕགས་པ་ཐོགས་མེད་ཀྱིས་རྒྱལ་བའི་དགོངས་པ་གསེར་ཐང་དུ་བཀྲལ་བ་དེ་རིགས་པའི་སྒོ་ནས་བཀྲལ་བ་རེད་བ། རིགས་པའི་སྒོ་ནས་བཀྲལ་ཟེར་ནས་རིགས་པའི་སྒོ་ནས་ཡང་བཀྲལ་ཡོད་རེད། རིགས་པའི་སྒོ་ནས་གཙོ་བོ་རིགས་པའི་སྒོ་ནས་བཀྲལ་བ་རེད། གཙོ་བོ་རིགས་པའི་སྒོ་ནས་བཀྲལ་གི་མ་རེད། རིགས་པའི་སྒོ་ནས་བཀྲལ། སློབ་དཔོན་འཕྲིན་ལས། ད་ལྟ་དེ་སྤྱིར་བཏང་སེམས་ཙམ་པ་ལ་ད་ལྟ་གནས་ཚུལ་དང་སྣང་ཚུལ་བཅས་རྣམ་པ་གཉིས་སུ་ཕྱེ་བཞག་འདུག་ལ། གནས་ཚུལ་དང་སྣང་ཚུལ་ཤེས་པ་དེ་ད་ལྟ་རྣམ་བདེན་པ་ལྟར་དུ་རེད་དམ་རྣམ་རྫུན་པ་ལྟར་དུ་རེད། ཡང་ན་ནི་སེམས་ཙམ་པ་ཁོ་རང་སྤྱི་དབང་གི་དབང་ནས་ཨ་ནི་ད་ལྟ་སྣང་ཚུལ་དང་གནས་ཚུལ་འདི་འདྲ་ཕྱེ་བཞག་པ་ཞིག་རེད། དེ་གཅིག་ར། གཉིས་པ་དེ་སེམས་ཙམ་པ་དེ་ཚོ་གི་ཕྱི་དོན་ཁས་ལེན་མི་ལེན་བཤད་པའི་སྐབས་དེ་ལ་སྤྱི་དང་སེམས་ཙམ་པ་གི་ཕྱི་དོན་ཁས་ལེན་མི་ལེན་བཤད་པའི་སྐབས་སུ་ཁས་མི་ལེན་ལབ་ཡ་དེ་ཕྱི་དོན་བདེན་པར་གྲུབ་པ་དེ་ཁས་མི་ལེན་ལབ་དགོས་རེད་དམ། ཡང་ན་ཕྱི་དོན་ཁོ་རང་རང་ངོས་ནས་ཁས་མི་ལེན་ལབ་དགོས་རེད། རྩ་བ་ནས་ཁོ་རང་ཁས་མི་ལེན་ལབ་དགོས་རེད། གལ་ཏེ་རྩ་བ་ནས་ཁོ་རང་ཁས་མི་ལེན་ལབ་ན་ནི་ཁ་སང་སྔ་མ་དེ་ཐུན་མོང་མ་ཡིན་པའི་ཤེས་པ་ལྔ་དེ་ཚོ་བཤད་པའི་སྐབས་དེ་ན་དེ་ནི་ཕྱི་རོལ་གྱི་སྣང་བ་སྣ་ཚོགས་ཐམས་ཅད་སེམས་ཀྱི་དབང་ལས་སྣང་བས་སེམས་ཙམ་འདོད་ལབ་ཡ་དེ་ཚོ་ག་འདྲ་ཞིག་ཡིན། ད་དེ་མ་རེད། དང་པོ་ཨ་ནི། སྤྱིར་བཏང་སེམས་ཙམ་པའི་ལུགས་ལ་དེ་འདྲ་ཕྱེ་གི་ཡོད་རེད་རོ། སེམས་ཙམ་པའི་ལུགས་ལ་སྣང་སེལ་དང་གནས་སེལ་དེ་སྤྱིར་བཏང་སེམས་ཙམ་པའི་དབང་དུ་ ད་ལྟ་དེ་ཁྱོད་རང་གི་ཕྱེ་བཞག་ཡོད་དེ་སྤྱི་དབང་གི་སྒོ་ནས་རེད་པས། རེད་རེད། ད་དེ་འདྲ་ཡིན་ན་རྣམ་བདེན་པ་དང་རྣམ་རྫུན་པ་དེ་ཚོ་ག་འདྲས་འདོད་ཀྱི་ཡོད། དྲི་བ་དེ་འགྲིག་སོང་ལན། དེ་ཡང་ད་རྣམ་རྫུན་པས་ཡང་དེ་ལྟར། རེད་རེད། རྣམ་བདེན་པས་ཡང་ཕལ་ཆེར་ག་རེ་ཟ་སེམས་ཙམ་རྣམ་བདེན་པ་རེད་བ། སེམས་ཙམ་རྣམ་བདེན་པས་ཡང་ཕལ་ཆེར་ད། ག་རེ་ཟ། དེ་ལྟར་ཕྱེ་གི་ཡོད་དམ་ཟེར་སོང་ན་ད་ཕྱེ་ཆོག་གི་འདུག་ད་རང་ཅག་འདུག་ར་བ། ཕྱེ་གི་རེད་ཟེར་ན་འགྲིག་གི་འདུག་ར་བ། དེ་ཕྱེ་གི་རེད་བ། དེ་ཕྱེ་བ་དེ། དེ་ནས་གཅིག་ག་རེ་གོ་དྲི་བ་དེ། དེ་འདྲ་ཕྱི་དོན་དེ་ཚོ་ཁས་ལེན་མི་ལེན་སྐད་ཆ་དེ་དོ། དེ་ཕྱི་དོན་ཁས་མི་ལེན་ལབ་དེ། དེ་མ་རེད། ཕྱི་དོན་བདེན་གྲུབ་ཁས་མི་ལེན་ཤོང་བ་མ་རེད་ད། ཕྱི་དོན་ཁས་ལེན་མི་ལེན་ཟེར་བ་དེ་རེད་བ། ནང་ཤེས་པ་ལས་ལོགས་སུ་གྱུར་པའི་གཟུགས་ཅིག་ཁས་ལེན་མི་ལེན་ལ་བཤད་ཀྱི་ཡོད་རེད་རེད་བ། ད་དེ། འདི་ཁས་ལེན་པ་འདི་ག་རང་གི་ད་ཕྱི་དོན་ཁས་ལེན་པ་འདི་ག་རང་འགྲུབ་ཀྱི་ཡོད་རེད། ད་སློབ་དཔོན་ཚུལ་ཁྲིམས་དར་རྒྱས། རང་ལུགས་ལ་འདི་ག་རང་ཕ་གི་སྔ་ཕྱི་རང་ལུགས་ལ་འདི་ག་རང་གསུང་གི་ཡོད་རེད་དེ་རེད་བ། ལགས་སོ། དེ་ནས་དྲི་བ་གཉིས་བཏང་ཆོག་དེ། དང་པོ་དེ་དེ་ས་བཅད་ཟེར་ན་དེ་འདྲའི་ཞིག་ན་ཚོད་སོང་། ད་ལྟ་སྤྱིར་བཏང་གི་ད་ལྟ་ང་ཚོ་ད་ལྟ་དེ་སེམས་ཙམ་པའི་གི་མ། ད་ཕྱི་དོན་མདོ་སྡེ་པ་ཟེར་དགོས་ན་འདྲ། ཕྱི་དོན་འདོད་མཁན་གྱི་རིགས་དེ་ལ། དང་པོ་ཕྱི་རོལ་དོན་དུ་གྲུབ་པ་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་གཉིས། དེ་ནས་ནང་སེམས་ཀྱི་བདག་ཉིད་ཡིན་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་རྣམ་པ་གཉིས་ཚེ་དེ་འདྲ་བྱས་ནས་གོ་འོང་ཙམ་པ་ལ། ད་ལྟ་ང་ཚོ་གཙོ་བོ། སློབ་དཔོན་ལགས། བསྡུ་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 མ་གཏོགས་དུས་ཚོད་རག་ཡོང་འདུག་ཡ་ལགས་སོ་ལགས་སོ་ལགས། ད་དང་པོ་དྲི་བ་གཉིས་ཆོག་དེ་ཡང་དང་པོ་དེ་དེ། ད་ལྟ་ང་འདི། ད་ལྟ་ང་ཚོ། ལྷན་ཅིག་དམིགས་ངེས་ཀྱི་རྟགས་ཤིག་ཡོད་ར། ལྷན་ཅིག་དམིགས་ངེས་ཀྱི་རྟགས་དེ། ནམ་རྒྱུན་བཤད་ཡོང་དུས་ང་ཚོ་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་ཆོས་ཅན་ཟེར། ག་རེ་ཟེར་ན་རྫས་གཞན་མ་ཡིན་ཏེ་ལྷན་ཅིག་དམིགས་པ་ངེས་པའི་ཕྱིར་ཟེར་ཡོང་ཙམ་པ་ལ་དེའི་སྔ་རྒོལ་དུ་སོ། ནམ་རྒྱུན་ང་ཚོ་ཅིག་ངོས་འཛིན་ཡོང་དུས་སློབ་དཔོན་དགེ་སློང་ཟེར་ད་ཚང་མ་དཀའ་འགྲེལ་དེ་ཁོ་ན་ཉིད་དཀའ་འགྲེལ་ཚོ་ནང་ལ་སློབ་དཔོན་དགེ་སློང་ངོས་འཛིན་བྱེད་དོ་བ། སློབ་དཔོན་དགེ་སློང་ངོས་འཛིན་ཡོང་དུས་དེའི་གི། ད་དེའི་འགྲེལ་བཤད་མ་གནང་འོང་ཙམ་པ་ལ་ག་རེ་བཤད་དགོས་ཟེར་ཏེ་དེ་འདྲའི་སྔ་རྒོལ་དེ་རྩ་བ་ཉིད་ཀྱི་ག་རེ་ད་སྐབས་འདིར་ག་རེ་ཟེར་ན་ཕྱི་དོན་ཁས་ལེན་གྱི་གང་ཟག་རྩ་བ་ཉིད་རེད་མི་འདུག་ཟེར། ག་རེ་ཟེར་ད། ཀ་མ་ལ་ཤཱི་ལ་ག་རེ་གསུངས་སོང་ན། དྲི་བ་ཐད་ཀར་གནང་རོགས། དེ་སོ། དྲི་བ་ཐད་ཀར་གྱིས་གནང་། ཆོས་ཀྱི་གྲགས་པའི་ག་རེ་ཟེར་ན་ཆོས་ཀྱི་གྲགས་པའི་ཡུལ་ཤེས་པའི་གི་རྒྱུ་ཉིད་ཀྱིས་ཉེ་བ་དེའི་དམིགས་པ་དང་ཕྱིའི་ག་རེ་ཟེར་ན་རིག་པ་ཤེས་པའི་གི་དེ་ལྟར་ག་རེ་ཕྱོགས་སྔ་རྣམས་མ་བསྟན་ཏེ། དེའི་ཕྱོགས་སྔ་དེ་ག་རེ་ཟེར་ན། དཔེར་ན་བུམ་འཛིན་མིག་ཤེས་ལ་རང་གི་དམིགས་རྐྱེན་བུམ་པ་ལྟ་བུ་དུ་བཞག་ནས་གི་ན་དེ་འདྲའི་སྐྱེ་མཁན་གྱི་ཤེས་པ་རྗེས་སུ་ཤེས་པ་སྐྱེ་མཁན་གྱི་དེ་འདྲའི་སྔ་རྒོལ་བཞག་པ་ཡིན་ཟེར་ན་རྩ་བ་ཉིད་ཀྱི་བཞག་པ་མ་ཡིན། འོ་ན་ག་འདིར་སྒྲུབ་ཡ་དེ་ག་རེ་སྒྲུབ་དགོས་རེད་ཟེར་ཙམ་པ་ལ་ཁྱོད་རང་གི་སྣང་དེ་དཔེར་ན་སྔོ་འཛིན་མིག་ཤེས་ལྟ་བུ། སྔོ་འཛིན་མིག་ཤེས་ལ་སྔོན་པོ་འདྲ་བོ་སྣང་དེ་དེ། ཕ་རོལ་ཕྱི་རོལ་དོན་དུ་གྲུབ་པའི་སྒོ་ནས་ས་སྣང་བྱ་ཁྱོད་རང་འདོད་ཀྱི་འདུག་ད་དེ་མ་རེད་ད། མ་རེད། ནང་སེམས་ཀྱི་དབང་གིས་ཕར་སྣང་བ་རེད་ཟེར་ནས་དེ་ཅིག་འདོད་བསྡད་ཀྱི་འདུག་ཨ། འདི་འོ་ཙམ་པ་ལ་ད་འདིའི་སྐབས་སུ་ངས་དེ་བཤད་དེ་འདི་བཤད་དགོས་གཙོ་བོ་དེ། འདིའི་སྐབས་སུ་ང་ཚོ་མང་པོ་ཟིག་ག་བཤད་འོང་དེ། འདི། མ་བྱས་དེ་ཆོས་ཅན་འགྲོ་བཤད་འོང་ཙམ་ཅིག་སྔོ་ཙམ་ཟེར་ཡ་འགྲོ། སྔོན་པོ་ཙམ་ད་ལྟ་ནི་སྔོན་པོ་ག་རེ་སྔོ་འཛིན་མིག་ཤེས་ནི་ཁྱད་པར་མ་ཕྱེ་བའི་ཅིག་ཆོས་ཅན་འགྲོ་ཆགས་བསྡད་དོ། དེ་ཚོ་བཤད་འོང་ཙམ་པ་ལ་དེའི་ཞོར་ལ་དེའི་ཐོག་ལ་ཁྱེད་ཀྱི་ཡང་ཅིག་ག་འདྲའི་འགྲོ་དགོངས་ཚུལ་ཡོད་ལ་ཅིག་གསལ་བཤད་བྱས་གཅིག་ཅིག་ར། ད་དེ་ཅིག་གཉིས་པ་དེ་ངའི་དྲི་བ་དེ་ག་རེ་རེད་ཟེར་ན་ད་སེམས་ཙམ་པའི་ལུགས་ལ། སེམས་ཙམ་པ་ཐ་སྙད་སྣང་སེལ་བཤད་ན་རེད། གནས་སེལ་བཤད་ན་རེད། ག་རེ་བཤད་པ་ཡིན་ན་ཡང་། གཙོ་བོ་ག་རེ་ད་ཀུན་གཞི་རྣམ་ཤེས་རྣམ་པར་ཤེས་པ་ཁས་ལེན་དགོས་དེ། དེའི་ཐོག་གི་ག་རེ་དགོས་ན། ཨ་ནི། ཆོས་ག་རེ་སྣང་བ་ཡིན་ན་བག་ཆགས་བཞག་པའི་སྟོབས་ཀྱིས་ཕར་སྣང་གི་ཡོད་རེད་ད་ན། ཨ་ནི་ས་ག་རེ་ད་ན་སྣང་སེལ་ལ་ཡང་། ཕྱི་རོལ་དོན་དུ་གྲུབ་པའི་དབང་གིས་ཚུར་སྣང་གི་ཡོད་རེད། ད་དང་པོ་དེ་ལན་རྒྱབ་ཆོག་པ་ཞིག་རེད་བ། ད་དང་པོ་དེ་འདི་རེད། སློབ་དཔོན་དགེ་སློང་དེ་ཚོ་ལ་སོགས་པ་དེ་ཕལ་ཆེར་བྱེ་བྲག་སྨྲ་བ་ནང་བཞིན་བྱས་ནས་ཁས་ལེན་ཡོང་དེ་རེད་བ་ད། རྣམ་པ་ཁོ་རང་དེ་གང་ཅང་དེ་ཁས་ལེན་གྱི་ཡོད་མ་རེད་བ། གང་ཅང་དེ་རེད་བ། དེ་དག་གི་རེད་བ། རྣམ་པ་ལ་སོགས་པ་དེ་དང་རྣམ་པ་ཁོ་རང་དེ་འདྲའི་ཁས་མ་ལེན་ཡོང་དུས་ད་དེ་ག་རང་ད་ག་ར་ཁྱོད་རང་ད་དེ་འདྲའི་ཅིག་ཐལ་འགྲོ་གི་འདུག་ཟེར་ཅིག་ཕར་དེ་འདྲའི་ཅིག་བཏང་རེད་མ་གཏོགས་ཕལ་ཆེར་ད་རྣམ་པ་ཁས་ལེན་མཁན་དེ་འདྲའི་འདྲ་པོ་ཅིག་ལ་ད་བཏང་རེད་རེད་ལ་སོགས་ད་ཕལ་ཆེར་དེ་ཡིན་ས་མ་རེད། གང་ཅང་དེ་རེད་བ། དེ་རེད། ད་ཁྱོད་རང་གིས་ནི་དཔེ་ད་ད་ལྟ་ཕྱི་རོལ་གྱི་ཡུལ་གྱི་སྟོབས་ཀྱིས་ད་ཡུལ་ཅན་སྐྱེ་གི་རེད་དམ་ལབ་སོང་སོང་བ་དེ་རེད་བ། རེད་བ། གཉིས་པ་དེ་རེད་བ། ད་གཉིས་པ་དེ། ད་དེ་ དེ་འདྲ་བ་དེ་གང་ཅི་གང་ལྟར་ག་རེ་ལབ་ཟེར་ན། ཐ་སྙད་སྣང་སེལ་གྱི་གཞི་དེ་དབང་དུ་བྱས་རེ་རེ་བྱ་བྱས་སོང་ན། ད་ཕལ་ཆེར་ད་ཡུལ་ཅན་འདི་ཡུལ་འདིའི་སྟོབས་ཀྱིས་ཕལ་ཆེར་དེ་ཡུལ་ཅན་སྐྱེ་ཡོད་པའི་བཟོ་འདྲ་པོ་ཅིག་དེ་འདྲས་ཅིག་གསུང་གི་འདུག་གང་ཅི་ལྟར་བ་དེ་དང་། ད་གནས་ཚུལ་གྱི་དབང་དུ་བྱས་སོང་བ་ཡིན་ན། ད་ཡུལ་ཅན་འདི་ཡུལ་འདིའི་སྟོབས་ཀྱིས་ཡུལ་ཅན་སྐྱེ་ཟེར་དུས་ཁྱོན་ནས་ལོག་ཡོང་ས་མ་རེད། ད་ནང་བག་ཆགས་སད་སྟོབས་ཀྱིས་ད་སྣང་སེལ་ཐམས་ཅད་ད་གནས་དོན་ལུས་གསུམ་གྱི་སྣང་བ་དེ་དག་ཐམས་ཅད་བག་ཆགས་སད་སྟོབས་ཀྱི་སྣང་བ་ཡིན་པ་དེ་ནི་དེ་ག་རང་ད་ཐ་སྙད་གནས་ཚུལ་ལ་ད་དེ་ག་རང་གྲུབ་ཀྱི་འདུག་དགའ་བ་རེད། ད་ད་ལྟ་ལུང་དྲངས་མ་ཐག་ཏུ་ག་ཚོད་གོ་དྲངས་ཡོད་ར་བ་དེ་ནང་ལ་འོ་དེ་ སློབ་དཔོན་ཀུན་ཁྱབ་བཟང་པོ། ཐོག་མར་ཚོགས་གཙོ་མཁན་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ད་ལྟ་དེ་དགོས་པ་རང་གནས་ཀྱི་འགྲེལ་བ་འདི་ནི་ལ། ད་ལྟ་ཡོན་ཏན་རིན་པོ་ཆེ་གིས་མཛད་ཀྱི་འགྲེལ་བ་ནང་ལོགས་ལ་སེམས་ཙམ་པ་གི་མཚན་ཉིད་འཇོག་པ་འདི་ལ་ཁྱབ་ཆུང་བའི་གི་མཚན་ཉིད་ཀྱི་རྐྱེན་ཡོད་པ་ནང་བཞིན་གྱི་འདི་འདྲ་གསུངས་བཞག་འདུག་ར་ལ། དེའི་མདོ་ལ་འདི་སེམས་ཙམ་པ་གི་མཚན་ཉིད་སྤྱི་ལ་ཁྱབ་པའི་སེམས་ཙམ་པ་གི་མཚན་ཉིད་མ་རེད། དེ་ག་ལ་འོ་རེད། ཐ་སྙད་གནས་ཚུལ་ཡོངས་སུ་བཏང་བའི་གི་ད་ལྟ་འདི་སེམས་ཙམ་པ་གི་མཚན་ཉིད་རེད་ཟེར་ད་དེ་འདྲའི་གསུངས་གནང་འདུག་དེ་ཡིན་དུས་ག་ལ། དྲི་བ་དང་པོ་དེ། སྤྱིར་ག་རེ་ལབ་དགོས་རེད། སེམས་ཙམ་པ་ལ་ཁྱབ་པའི་གི་ད་ལྟ་མཚན་ཉིད་དེ་ག་རེ་འཇོག་དགོས་རེད་ཟེར་གཅིག་རེད། གཉིས་པ་དེ་ནི་ལ་ད་ལྟ་སེམས་ཙམ་པ་གི་ལུགས་ལ་ཐ་སྙད་གནས་སྣང་ནི་མ་ཕྱེ་ཡིན་འདུག་ལ། ཐ་སྙད་སྣང་ཚུལ་ཕྱེ་བའི་གི་ཁུངས་དེ་ནི་ལ་འགའ་ཤས་ཅིག་དྲངས་འདུག་དེ་ནས་དེ་འདྲ་བའི་གི་ལུང་དེ་ནི་གི་ཚིག་ཟིན་དང་དངོས་བསྟན་ལ་རྩ་བ་ཉིད་ནས་ད་ལྟ་བསྟན་ཐུབ་ཀྱི་མི་འདུག་ར། དེ་སེམས་ཙམ་པ་གི་ཐ་སྙད་དཔེར་ན་སྣང་ཚུལ་ཡོང་བ་དེ་ནི་ཁས་ལེན་གྱི་རེད། ད་ལྟ་དེ་ཚིག་ཟིན་དང་དངོས་བསྟན་ལ་རྩ་བ་ཉིད་ནས་བསྟན་ཐུབ་ཀྱི་མི་འདུག་ད་བོད་བསྟན་དང་དེ་གི་ཚུལ་གྱི་སྒོ་ནས་བསྟན་ན་ཧ་མ་གོ་བ་དེ་བསྟན་ཚུལ་ག་ནས་ཡིན་པའི་གི་གཅིག་བྱས། གཉིས་པ་དེ་འདི་ལ་ཕྱི་དོན་ཁས་ལེན་པའི་གི་རྒྱུ་མཚན་དེ་གཟུགས་ཁས་ལེན་གྱི་འདུག་ཨ། གཙོ་སྒྲུབ་བྱེད་འདི་དྲང་གི་འདུག་ཨ་ལ། གཟུགས་ཁས་ལེན་དགོས་ན་དེ་ནི་ཕྱི་དོན་ཁས་ལེན་དགོས་པ་ན་ཞེས་དེ་ནས་གསུང་གི་འདུག་དེ་ནས་ཡིན་པའི་དབང་དུ་བཏང་ན་ད་ལྟ་དབུ་མ་ཐལ་འགྱུར་བའི་གི་ཐ་སྙད་དུ་གཟུགས་ཁས་ལེན་གྱི་རེད། གཟུགས་སྒྲ་དྲི་ལ་སོགས་ཁས་ལེན་གྱི་རེད་ན་ཕྱི་དོན་ཁས་ལེན་གྱི་ཡོད་དམ་མེད། གལ་ཏེ་ཕྱི་དོན་ཁས་ལེན་གྱི་ཡོད་ན་ཡུལ་ཁོ་རང་གི་སྟེང་དུ་གྲུབ་པ་ཅིག་ཁས་ལེན་གྱི་ཡོད་མེད་དེ་ཅིག་མདོར་བསྡུས་ཅིག་གསུང་རོགས་གནང་དང་། དེ་དང་པོ་ནི་སེམས་ཙམ་སྤྱི་ལ་ཁྱབ་པའི་མཚན་ཉིད་བཞག་སོང་བ་ཡིན་ན། ད་གཉིས་སྟོང་གི་ཤེས་པ་རང་རེ་རང་སོ་དོན་དམ་དུ་ཁས་ལེན་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་གྱི། ད་སེམས་ཙམ་སྤྱི་ལ་ཁྱབ་པའི་མཚན་ཉིད་དེ་དེ་འདྲའི་བཞག་ན་འགྲིག་གི་རེད། ད་དེ་ནང་ལོགས་ལ་ད་ལྟ་བའི་བྱེད་སྦྱང་དང་ག་རེ་རེད། གྲུབ་མཐའི་བྱེད་སྦྱང་ཟེར་ན་མི་འདུག་ལྟ་བའི་བྱེད་སྦྱང་དང་ཡིད་བཞིན་ཟེར་ནང་དུ་ཡིད་བཞིན་ཟེར་སྒྲུབ་སྡེ་ལ་སོགས་པ་དེ་ནང་ལོགས་ལ་ཡང་མཁས་མཆོག་དེ་ལ་ད་དེ་ག་རང་གསུང་གི་འདུག་ར་བ། དེ་བྱས་དྲི་བ་གཉིས་པ་དེ་ད་དེ་ར་བ། ད་དེ་ལྟར་བསྟན་གྱི་འདུག་ཟེར་གང་ཅང་འདུག་ར་བ། མ་བསྟན་པ་ཆོས་ནི་མི་འདུག་གང་ཅང་འདུག་ར་བ། ག་འདྲས་སེ་བསྟན་གྱི་འདུག་ཟེར། ཐ་སྙད་སྣང་ཚུལ་ཞིག་དེ་ག་འདྲས་སེ་བསྟན་གྱི་འདུག་ཟེར་ནས། དཔེར་ན་ནི་རྣམ་ངེས་ནང་ལོགས་ལ། གཟུང་བ་འཛིན་པ་རིག་པ་རྣམས། ཡོད་པ་མིན་ཡང་གཞལ་བྱ་དང་། གཞལ་བྱའི་འབྲས་བུར་གནས་པ་དེ། ཇི་ལྟར་སྣང་བ་བཞིན་དུ་བྱེད། ཅེས་པའི་གཟུང་བ་འཛིན་པའི་རིག་པ་རྣམས་ཟེར་ཡོང་དུས་དེ་གཟུང་བ་མེད་ལབ་ཀྱི་འདུག་ཁྱོད་རང་ཟེར། སེམས་ཙམ་པ་ཁྱོད་རང་གཟུང་བ་མེད་ལབ་ཀྱི་འདུག་ཨ། མིན་སོང་ན་གཞལ་བྱ་དང་གཞལ་བྱེད་ཀྱི་འབྲས་བུ། གཞལ་བྱེད་ལ་སོགས་པའི་འབྲས་བུའི་རྣམ་གཞག་ག་འདྲས་སེ་བཞག་གི་རེད་ལབ་སོང་ཡིན་ན། ད་ཁོ་རང་གིས་ག་རེ་ལན་རྒྱག་དགོས་འདུག་ཟེར་སོང་ན། ད་ཡོད་པ་མིན་ཡང་གཞལ་བྱ་དང་གཞལ་བྱེད་འབྲས་བུ་གནས་པ་དེ་ཇི་ལྟར་སྣང་བ་དེ་བཞིན་བྱེད་ལབ་ཡོང་དུས། ད་འདི་ག་རང་ད་ཐ་སྙད་སྣང་ཚུལ་བསྟན། ད་ལྟ་རྒན་འདི་ར། སེམས་ཙམ་པ་གི་གཉིས་སྟོང་གི་ཤེས་པ་གཉིས་སྟོང་གི་ཡེ་ཤེས་དེ་གྲུབ་པ་ཁས་ལེན་པ་ན་སེམས་ཙམ་པ་མི་ཁྱབ་པ་ཡོད་རེད། ངས་ཅིག་གོ་དེ་ཆོས་དེ་དྲི་བ་གསུམ་པ་དེ་ཡིན་ད། ད་དྲི་བ་གསུམ་པ་དེ་ད་ག་རེ་རེད་ཟེར་སོང་ན་དེ་ར་བ་ཁྱོད་རང་གི་དེ། དྲི་བ་གསུམ་པ་དེ་ཐལ་འགྱུར་བས་ཟེར་བ། ད་གཟུགས་ཁས་ལེན་ཟེར་བ། ཁས་ལེན་ད་ལེན། གཟུགས་ཁས་ལེན། ཕྱི་དོན་ཁས་ལེན་ལབ་གི་རེད་ར། གང་ཅང་དུ་ར་བ་དེ། དེ་ལྟར་ཕྱི་དོན་ཁས་ལེན་ད་དེ། ཕྱི་རོལ་གྱི་དོན་ རྡུལ་བསགས་པའི་སྟོབས་ཀྱིས་བུམ་པ་ལ་སོགས་པ་དེ་ནི་ཡོད་བ། རྡུལ་བསགས་པའི་སྟོབས་ཀྱིས་གྲུབ་པ་ཡིན་པ་འདི་ག་རང་ཁས་ལེན་གྱི་རེད་ར་བ། ད་གང་ཅང་དེ་རེད་བ། ཡིན་ན་ཡང་རང་ངོས་ནས་གྲུབ་པ་འདི་ག་ལྟར་ཁས་ལེན་གྱི་རེད། དབུ་མ་ཐལ་འགྱུར་བ་གིས། ཨོ་བདེན་གྲུབ་ཏུ་གྲུབ་པའམ་རང་ངོས་ནས་གྲུབ་པ་འདི་ག་རང་ཁས་ལེན་གྱི་རེད་ཟེར་ན། དེ་ཁས་ལེན་ཡོད་མ་རེད་ད། དེ་དེ་ལྟར་ཁས་ལེན་སོང་ན་བདེན་གྲུབ་ཏུ་གྲུབ་པའི་ཁས་ལེན་པའི་ག་བ་ཆགས་ཀྱི་རེད། དེ་ཁྱབ་པ་ཡོད་མ་རེད་བ། རིན་ཆེན་མཚོ། ལགས་སོ། སློབ་དཔོན་ལ་དྲི་བ་གཅིག་དྲི་བ་གཉིས་འདུག་ཨ་ནི་འདི་ཁྱེད་རང་གི་འདི་ལ་འདི་གསུངས་འདུག་ཨ་ནི་ཧུར་སེ། མདོ་ཕལ་པོ་ཆེའི་ལུང་དྲངས་ནས་དེའི་སེམས་ཙམ་པ་ཡིས་ག་རེ་ལབ་ད། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཡིན། འདོད་པའི་སྒྲུབ་བྱེད་འགྲོ་སེམས་ཙམ་དེ་ལ་གནས་སྣང་གཉིས་སུ་ཕྱེ་བའི་ནང་ནས་གནས་ཚུལ་ལ་སེམས་ཙམ་གྱིས་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་དུ་ཁས་ལེན་གྱི་རེད་ཟེར་སྒྲུབ་བྱེད་དེ་བཀོད་འདུག་ར། འདི་ནི་ད་འདི་ལ་ ཁ་ཐུག་གནང་རོགས་བྱེད། ལགས་སོ། དེ་སུ་ཡང་མ་བྱས་ན་འགྲིག་མིན་འགྲོ་ཆགས་འདུག་ཨ་ནི་དེ་ལ་ཕར་ལྟ་ཡོང་བའི་ཚེ་ན་ཨ་ནི་སེམས་ཉིད་ངལ་གསོ། སེམས་ཉིད་ངལ་གསོ་མ་རེད། སྒྱུ་མ་ངལ་གསོའི་འགྲེལ་པ་ཤིང་རྟ་བཟང་པོ་ནང་ལ་འདི་བཤད་འགྲོ་གི་འདུག་འོ་དེའི་སྐབས་སུ་ག་རེ་བཤད་ཀྱི་འདུག་ལབ་ན། དེ་ནས་དེ་ལ་ཁ་ཅིག་ཟེར། དེ་ནས་ཀུན་མཁྱེན་ཆེན་པོ་ག་རེ་གསུངས་འདུག་ལབ་ན། སྒྱུ་མ་ངལ་གསོའི་འགྲེལ་པ་ནང་ན་ག་རེ་གསུངས་འདུག་ལབ་ན། དེ་ལ་ཁ་ཅིག་ལུང་འདི་ལ་འཁྲིལ་ནས་འཁྲིལ་ནས་ཟེར། ག་རེ་ཟེར། གནོད་བྱེད་རེད། གནོད་བྱེད་ཐམས་ཅད་སེམས་ཀྱི་རང་བཞིན་ཡིན་ཏེ། སེམས་ཀྱི་རང་བཞིན་དེ་འདོད་པ་ནི། ལུང་འདི་ཡི་དོན་མ་ཡིན་ཏེ་འདི་གསུངས་འདུག་ཨ་ནི་ད་ཁྱེད་རང་གིས་འདི་ཡིན་པའི་སྒྲུབ་བྱེད་འགྲོ་དགོས་འགྲོ་གི་འདུག་ར། ཨ་ནི་དེ་ག་རེ་བྱེད་ལབ་ན་ད་འདི་ལུང་འདི་ཡི་དོན་མ་ཡིན་ཏེ་ཟེར་དེ་ནི་མ་ག་རེ་བྱེད་ལབ་ན། ཨ་ནི། ད་ཁྱེད་དྲི་བ་ཐད་ཀར་ལ་སོང་། ད་ལེགས་ཡོད། གཞི་ནས་དྲི་བ་ལེགས་ཡོད་རེད། ཨ་ནི་ག་རེ་བྱེད་ལབ་ན། འདི་དེ་ག་རེ་བྱེད་ལབ་ན་ད། ཆོས་ཐམས་ཅད་ག་རེ་བྱེད་ལབ་ན། རྨི་ལམ་དང་སྒྱུ་མའི་རང་བཞིན་རེད། དོན་ལ་གྲུབ་པ་ཡོད་མ་རེད། དེ་ལྟར་བསྟན་གྱི་ཡོད་རེད་ཟེར། འདིའི་དོན་དེ་འདི་འདྲ་རེད་གསུངས་འདུག་ར། ཨ་ནི་ཡང་དགོས་པ་དེ་ག་རེ་ལབ་ན། ག་རེ་བྱེད་ཉན་ཐོས་ཀྱི་རིགས་ཅན་རྣམས་ཀྱིས་ཆོས་ཐམས་ཅད་ད་བདེན་པར་གྲུབ་པ་དེ་འདོད་པ་འདིའི་ཕར་བཀག་པའི་ཆེད་དེ་ལྟར་གསུངས་ཆོག་པ་རེད། དེ་ནས་གལ་སྲིད་ལ་ད་གལ་སྲིད་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་སོང་ན། མ་རེད། དྲི་བ་ཁ་ཐུག་མ་བཏང་ན་དུས་ཚོད་ཀྱི་བྱས་ཙང་ང་ཡིན། འོ་ད་འདི་ནི་མ་དེ་རེད། གལ་སྲིད་སེམས་ཀྱི་བདག་ཉིད་ཡིན་སོང་ན་འདི་ནི་ཐལ་བ་མང་པོ་ཟིག་དེ་ནས་འཇུག་དགོས་རེད་ཟེར་དེ་རེད་བཤད་འགྲོ་གི། ད་ཐལ་བ་དེ་ཚོ་ཕར་བཤད་དགོས་ར། གལ་སྲིད་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་སོང་ན་གཅིག་ཨ་ནི་སངས་རྒྱས་པའི་ཚེ་ན་ཐམས་ཅད་སངས་རྒྱས་པའི་ཐལ་བ་དང་། ཨ་ནི་གཅིག་ད་ངན་སོང་ལ་སོགས་སྐྱེས་ན་ཐམས་ཅད་ངན་སོང་སྐྱེ་བ་ལ་སོགས་པ་ཐར་དགོས་རེད་ཟེར། དེ་ནི་ཅི་ད་གང་ཐང་མང་ད་དེ་ནི་ཁྱེད་རང་གི་གཟུགས་འོག་གི་དེ་ནི་མ་ཐལ་བ་རྣམ་པ་བཞི་ཟེར་བཤད་འགྲོ་གི་འདུག་ཨ་ནི་དེ་ག་འདྲ་ཡིན་ན། ཨོ་ད་དེ། འདི་ག་རེ་ཟེར། འདི་ད་གིན་ནས་ཞུ་ཚར་བ་ད་འདི་རེད་བ། འདི་གནས་སྣང་སོགས་གང་ཡང་མི་བྱེད་པར་རེད་བ། ད་རི་དང་གླིང་ལ་སོགས་པ་དེ་ནི་དེ་ག་རང་ད་ག་རེ་ཟ། སེམས་ཡིན་ཟེར་གྱི་རེད་བ། སེམས་ཀྱི་བདག་ཉིད་དུ་གྲུབ། སེམས་ལས་རྫས་གཞན་དུ་མེད་ཟེར་ལབ་སོང་ན་དེ་འདྲ་བའི་ཐལ་བ་དེ་འཇུག་གི་རེད་མ་གཏོགས། དེ་འདྲ་བའི་གནས་སྣང་དེ་ལ་སོགས་པ་དེ་འདྲའི་ག་རེ་ཟ་ཆད་སོང་བ་ཡིན་ན་དེ་འདྲ་བའི་ཐལ་བ་དེ་འདྲ་ཁྱོད་རྩ་བ་ཉིད་དུ་འཇུག་སྟངས་མེད་ཟེར་གྱི་གདམས་བཤད་མདོ་གསལ་ལས་ཡང་ག་རེ་གསུངས་སོང་གསུངས་ད་དེ་ན་གནས་སྣང་སོགས་མི་བྱེད་པར་རི་གླིང་ལ་སོགས་པའི་སེམས་ཡིན་ནོ་ཞེས་ཟེར་བའི་བླུན་པོ་རྣམས་ལ་དགོངས་ནས་ཟེར་གསུངས་སོང་། ད་དེའི་སྒོ་ནས་ཧ་གོ་དགོས་རེད་ད་དེ། མ་རེད་མ་རེད། ཨ་ནི་གནས་ཚུལ་ལ་ཡིན་ན་ད་རང་འཇུག་གི་ར། ཨ་ནི་སྐར་ཆེན་འཇུག་གི་མ། གནས་ཚུལ་ལ་ཡིན་ད་རང་འཇུག་གི་རེད་ད་མ་རེད། འཇུག་གི་ར། དེ་ཡག་པོ་ལགས་སོ། ད་འགྲིག་སོང་། དགེ་བཤེས་ཐུབ་བསྟན་དགེ་ལེགས། དགེ་བཤེས་ཐུབ་བསྟན་དགེ་ལེགས། དྲི་བ་གཉིས་རེ་གཉིས་ཡོད་ལ། ལགས་སོ། སློབ་དཔོན་མཆོག་ལ་དྲི་བ་ཅིག་ཞུ་ཆོག་པ་ཅིག་ད་ལྟ་འདི་སེམས་ཙམ་པ་ལས་ཀྱི་ཙམ་གྱི་འདུག་ཨ། ལགས་སོ། དེ་དང་ཨ་ནི་ད་ལྟ་ལང་ཀར་གཤེགས་པ་ནང་ལོགས་ལ་སེམས་ཙམ་དུ་ནི་ངས་བཤད་དོ་ཞེས་པའི་ཙམ་གྱི་འདུག་ཨ། ལགས་སོ། དེ་ནས་འོ་དེ་ལ་མདོ་ནང་ལོགས་ལ་ཁམས་གསུམ་པ་ཨ་ནི་སེམས་ཙམ་པའོ་ཞེས་པའི་ཙམ་སྒྲ་གི་བཅད་བྱ་དེ་འདྲ་གི་རེད་འདྲ་གི་མ་རེད། ཙམ་སྒྲ་གི་བཅད་བྱ་དེ་འདྲ་གི་རེད་བ། གཅིག་པ་ཚང་མ་གཅིག་པ་ར། ད་དེ་གསུམ་པོ་གི་ཙམ་སྒྲ་གི་བཅད་བྱ་དེ་ག་རེ་བྱ་གི་ཡོད་རེད་ལབ་ན། ད་ཙམ་སྒྲ་གི་བཅད་བྱ་དེ་ཐ་སྙད་སྣང་ཚུལ་ལ་གཞི་རུ་བྱས་བྱས་ནས་རེད་བ། ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པ་ག་དེ་ལ་བྱས་སོང་ཡིན་ན་ཁོ་རང་གི་ཐ་སྙད་གནས་ཚུལ་དུ་ད་ག་རེ་འདོད་ཀྱི་ཡོད་མ་རེད་གསུངས་ན། ད་གཟུགས་ལ་སོགས་པ་ད་ག་རང་འདོད་ཀྱི་ཡོད་མ་རེད་བ། ཐ་སྙད་གནས་ཚུལ་དུ། སྣང་ཚུལ་ཡིན་པ་ཡིན་ན་རེད་བ། ད་གནས་ཚུལ་དུ་གཟུགས་ལ་སོགས་པ་འདོད་ཀྱི་ཡོད་མ་རེད་བ། དེ་གཟུགས་ལ་གནས་ཚུལ་དུ་གཟུགས་ལ་སོགས་པ་བཅད་ཟེར་གྱི། དེ་ལ་འོ་དེ་ད་སེམས་ཙམ་པ་ཡིན་ན་གཟུགས་ཁས་མི་ལེན་པའི་ཆ་ལ་དགོས་ཡ་འདྲ་བོ། གང་། སེམས་ཙམ་པ་ལ་འོ་དེ་གོ་ཙམ་དེ། དེ་དགོས་མ་རེད་གི། དེ་དགོས་མ་རེད། སེམས་ཙམ་ལ་དེ་ཙམ་དེ་གཟུགས་བཅད་སོ། གཟུགས་བཅད་སོ་དེ་ཐ་སྙད་གནས་ཚུལ་དུ། ད་དེ་འདྲ་དགོས་མ་རེད་ད། དེ་དྲི་བ་དང་པོ་དེ་བྱས། ད་དྲི་བ་གཉིས་པ་དེ་ར། ད་ལྟ། ཁམས་གསུམ་པོ་འདི་ནི་སེམས་ཙམ་པ་ལ་དེ་སེམས་དེ་ཉིད་བྱེད་པ་པོ་ཡིན་པ་བསྟན་གི་རེད་བསྟན་གི་མ་རེད། སེམས་དེ་ནི་བྱེད་པ་པོ་ཡིན་པ་ལྟར། ཁམས་གསུམ་པོ་དེ་ནི་སེམས་ཙམ་པོ་ཟེར་ལབ་ཀྱི་རེད་བ། ཁམས་གསུམ་པོ་འདི་ནི་སེམས་ཙམ་པོ་ལབ་དེ་ནང་པ་ལ། སེམས་དེ་ཉིད་བྱེད་པ་པོ་ཡིན་པ་བསྟན་གི་རེད་བསྟན་གི་མ་རེད། སེམས་དེ་ནི་བྱེད་པ་པོ་ཡིན་པ་བསྟན་ཟེར་ན་མི་འདུག་སེམས་ཀྱི་དབང་ལ་བརྟེན་ནས། བསྟན་གི་ར། བསྟན་གི་ར། བསྟན་རེད་བསྟན་རེད་འགྲིག་གི་རེད། ད་ར་ལུགས་ལ་སེམས་བྱེད་པ་པོ་ཡིན་ལབ་ཡ་དེ་དང་། ཕྱི་རོལ་པའི་དབང་ཕྱུག་སུ་བྱེད་པ་པོ་ཡིན་ལབ་ཡ་གཉིས་པོ་དེ་མི་འདྲ་ཡི་ཁྱད་པར་ག་རེ་ཡོད་རེད། ལགས་སོ། དེ་འགྲིག་སོང་། དེ་ལྟར་ཁྱད་པར་གི་དཔེ་ཆེན་པོ་ཡོད་རེད། མཁན་པོ་དེ་ཁྱད་པར་བཤད་ན། མཁན་པོ་པདྨ་དབང་ཆེན། སློབ་དཔོན་མཆོག་ལ་ནི་འཚམས་འདྲི་ཞུ་ཡ་དང་། ནི་དྲི་བ་གཉིས་ཅིག་ཡོད་རེད་བ། ནི་ཁྱེད་ཀྱིས་ད་ལྟ་གཟུགས་ཟེར་དེ་ག་རེ་ཟེར་དགོས་རེད་ད། ཤེས་པ་ལས་ལོགས་སུ་གྱུར་པའི་གཟུགས་ཅིག་བཞག་དགོས་ཀྱི་འདུག་ནི་དེ་མ་བཞག་པ་ཡིན་ན་འགྲིག་གི་མི་འདུག་གསུངས། དེ་ཡོང་དུས་གཟུགས་དེ་བཞག་པ་ཡིན་ན་ནི་གཟུགས་ཚང་མ་ག་རེ་ཟེར་དགོས་རེད། ཕྱི་རོལ་དོན་དུ་གྲུབ་པ་ཅིག་ཐ་སྙད་དུ་བཞག་དགོས་ཀྱི་ཡོད་རེད་པས། ནི་ཡང་ཁ་ཤས་ཁ་ཤས་གྲུབ་པ་ཁ་ཤས་ཁ་ཤས་མ་གྲུབ་པ་དེ་འདྲ་བཞག་དགོས་ཡོད་རེད། ནི་གཟུགས་ཚང་མ་བཞག་པ་ཡིན་ན། ནི་ད་ལྟ་རང་བཟང་པཎ་ཆེན་གྱིས་ནི་ག་རེ་ཟེར་དགོས་རེད། ཕྱི་དོན་མ་གྲུབ་པ་སྒྲུབ་འོང་དུས་སྐབས་སུ། ད་ལྟ་དེ་སྒྲུབ་ཡོང་འདུག་ག་རེ་ཟེར་རེད། གང་ཟག་དེ་ནི་རགས་པ་རིལ་པོ་མ་གྲུབ་པ། དེ་འདྲའི་ཆ་ནས་ཕྱི་དོན་མ་གྲུབ་པ་དང་། ནི་ཆོས་དེ་རང་གི་མཚན་ཉིད་མ་གྲུབ་པའི་ཆ་ནས་ཕྱི་དོན་མ་གྲུབ་པ་སྒྲུབ་ཡོང་འདུག་དེ་ཡོང་དུས་གཟུགས་ཆ་ཚང་གྲུབ་ཟེར་བ་ཡིན་ན་གང་ཟག་མ་གྲུབ་དུས་གང་ཟག་གི་གཟུགས་དེའང་གྲུབ་ཐུབ་ཀྱི་འདུག་ནི་གང་ཟག་གི་གཟུགས་གྲུབ་སོང་བ་ཡིན་ན། ནི་ད་ལྟ་རང་བཟང་པཎ་ཆེན་ག་རེ་གསུངས་འདུག་ཟེར་ན། ནི་དེ་འདྲ་བ་གྲུབ་སོང་བ་ཡིན་ན་གང་ཟག་གཅིག་མ་གྲུབ་སོང་བ་ཡིན་ན། ནི་ག་རེ་ཟེར་དགོས་རེད། དེ་གི་བྱ་བ་དེའང་གྲུབ་མ་རེད། དེ་མ་གྲུབ་ཡོང་དུས་སྐབས་སུ་དཔེར་ན་ཆུ་ཆད་སོང་བ་ཡིན་ན་རྩྭ་གྲང་ཤུམ་ལ་འགྱུར་བ་ནང་བཞིན་ཆགས་ཀྱི་འདུག་ཟེར། གཅིག་དེ་བྱས། དྲི་བ་རྡོག་རྡོག་དེ། གཅིག་དེ་བྱས། དེ་ནས་གཅིག་དེ། ཁྱེད་ཀྱིས་ད་ང་རང་ཚོ་གི་རང་གཞུང་ལ་དེ་འདྲའི་གི་ཞུ་རོགས་ག་རེ་ཟེར་དགོས་རེད། གནས་སྣང་ཕྱེ་ནས་ཐ་སྙད་གནས་སྣང་ཕྱེ་ནས་དོན་དུ་གྲུབ་པ་དང་མ་གྲུབ་པ་དེ་ནི་རང་གཞུང་ལ་མི་འདུག་ཅེས་གསུངས་སོང་། ཨ་ནི་ད་དེ་བྱས་དེ་ཡིན་དུས་ད་དེ་མི་དགོས་གཞན་གྱི་གཞུང་ལ་མི་འདུག་ཟེར། ཕལ་ཆེར་ངས་གོ་ནོར་མེད་ན་ཅིག་གསུངས་སོང་དྲན་སོང་། ད་གཞན་གྱི་གཞུང་ལ་མི་འདུག་གསུངས་པ་ཡིན་ན་ད་ལྟ་དཔང་ལོ་ཙཱ་བ་གི་རོ། བློ་གྲོས་བརྟན་པ་གི་འཕགས་ཡུལ་རྒྱན་དྲུག་མཆོག་གཉིས་ཀྱི་ཞལ་ལུང་ཟེར་གྱི་འདུག་དེའི་ནང་ལ་གསུངས་འདུག་ཟེར་ཞུ་བ་ཡིན། ག་རེ་ཟེར་ན། དོན་དམ་ལ་སེམས་ཙམ་པ་ཕྱི་དོན་མི་འདོད་ཀྱང་ཐ་སྙད་དུ་ཕྱི་དོན་འདོད་པ་དང་ཁས་ལེན་དགོས་པ་བཞིན་ནོ་ཟེར་བ་ཅིག་གསུངས་འདུག་ཨ་ནི་དེ་ལ་ད་ཨ་ནི་ཁྱེད་ཀྱིས་མཇལ་ཡོད་ན་མེད་ན་ཟེར་བ། མཇལ་ཡོད་ན་ཨ་ནི་དེ་ཚོ་དེ་ནི་འདུག་ངས་དེ་ལ་ཁུངས་གཏུགས་ཡིན་ཟེར་ན་འོ་ཁོ་གསལ་པོ་འདྲ་བཟོ་བྱ་བ་ཡིན་ན་ཨ་ནི་ཡག་པོ་འདུག་ཟེར་ཞུ་བ་ཡིན། འོ་ལགས་སོ། དེ་རེད་དེ། དེ་ངས་ཨ་ནི་གཞན་ལ་དེ་ལྟར་གསུངས་ཡོད་འདུག་དང་མི་འདུག་ཟེར་གྱི་དེ་དེ་གསུངས་མི་འདུག་ཟེར་གྱི་དེ་ག་དེ་མཐའ་གཅིག་ཏུ་ནི་དེ་ཟེར་མེད་ང་ནི་རོ། དེ་རང་ལུགས་ལ་དེ་ལྟར་གང་ཞིག་ལྟར་དེ་འདྲ་ཟེར་ཕྱི་དོན་འདོད་མི་འདོད་ཟེར་གྱི་དེ་སེམས་ཙམ་པ་ལ་ཕྱི་དོན་འདོད་མི་འདོད་ཀྱི་ལུགས་གཉིས་དེ་དེ་ཕྱེ་ཡོང་གི་འདུག་ཟེར་གྱི་དེ་གཞན་ལ་ཡིན་རོ། དེ་ལ་ཡིན། ད་དེ་ནས་ད་གི་ཨ་ནི་འདི་དེ་ནི་གཟུགས་ཐམས་ཅད་རོ། གཟུགས་ཐམས་ཅད་ཕྱི་རོལ་དོན་དུ་གྲུབ་པ་ཡིན་ནམ་ཟེར་ལབ་སོང་ཡིན་ན་ལབ་ཡོད་ན་ཕལ་ཆེར་ད། གཟུགས། ད་ལྟ་ཕྱི་རོལ་དོན་དུ་གྲུབ་ཟེར་དུས་ཕལ་ཆེར་གཟུགས། ཨ་ནི་དེ་ཡིན་ཟེར་དུས་ད་ཕལ་ཆེར། རྡུལ་བསགས་པའི་སྟོབས་ཀྱིས་རང་དང་རིགས་མཐུན་པའི་རྡུལ་གང་ཅང་དོར་བ། རང་དང་རིགས་མཐུན་པའི་རྡུལ་བསགས་པའི་སྟོབས་ཀྱིས་གྲུབ་པའི་ད་དངོས་པོ་ལ་སོགས་པ་དེ་ནི་ཕྱི་རོལ་དོན་དུ་གྲུབ་པ་ཡོད་པ་སོང་ཙང་ད་དེ་ཕྱི་རོལ་དོན་དུ་གྲུབ་པ་དེ་རང་ལ་ད་གང་ཅང་ལྟར་ངོས་བཟུང་དགོས་ས་རེད་ཟེར་ཏེ། ཁ་ཐུག་གང་ཟག་གི་ཕུང་པོ་དེ་ཕྱི་རོལ་དོན་དུ་གྲུབ་པ་ཡིན་མ་ཡིན་ཟེར་བ་དེ་གཅིག་གསུང་རོགས་གྱིས། དེ་གང་ཟག་གི་གཟུགས་དེ། གང་ཟག་གི་ཕུང་པོ་དེ་རེད་བ་ད། ཐ་སྙད་དེ་ཕྱི་རོལ་དོན་དུ་གྲུབ་པ་ཡིན་མ་ཡིན་ཟེར། གང་ཟག་གི་ཕུང་པོ་དེ་རེད་བ་ད། འོ་ལགས། གང་ཟག་གི་ཕུང་པོ་དེ་ཐ་སྙད་དུ་གང་ཅང་ལྟར་ཕྱི་རོལ་དོན་དུ་གྲུབ་ཟེར་ན་མི་འདུག་ད། ཕལ་ཆེར་ཕྱི་རོལ་དོན་དུ་གྲུབ་དང་མ་གྲུབ་ལ་ལན་རོ། ད་ཕལ་ཆེར་གང་ཟག་གི་ཕུང་པོ་དེ་ནི་བཟུང་བ་ད་ཕྱི་རོལ་དོན་དུ་ཐ་སྙད་དུ་ཕྱི་རོལ་དོན་དུ་གྲུབ་ཟེར་ན་ད་ཕལ་ཆེར་ད་ཆོག་གི་འདུག་དྲན་གྱི་འདུག་ལགས་སོ། ཐུབ་བསྟན་རྣམ་རྒྱལ། ད་ལྟ་སློབ་དཔོན་གྱི་རྩོམ་ཤོག་ཤོག་ངོས་བདུན་པ་དེ་ལ། ཡོན་ཏན་རིན་པོ་ཆེ་མཛོད་ཀྱི་འགྲེལ་པ་ལས། ཕྱི་དོན་མི་འདོད་ཅིང་རང་རིག་བདེན་གྲུབ་ཏུ་ཁས་ལེན་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་སེམས་ཙམ་པའི་མཚན་ཉིད་གསུངས་ར། ད་དེ་ལ་སློབ་དཔོན་གྱི་བེད་སྤྱོད་ཀྱི་ཡོད་པ་རེད་དམ་མེད་པ་རེད། ཨ་ལས་དེ་སེམས་ཙམ་པའི་མཚན་ཉིད་སེམས་ཙམ་པའི་མཚན་ཉིད་མ་རེད་ད་གང་ཟག་མ་རེད་ཟེར་གྱི་དེ་རེད་བ། ག་རེ་དེ། སེམས་ཙམ་པའི་མཚན་ཉིད་རེད་མི་འདུག་ཟེར་རེད། སེམས་ཙམ་པའི་དེ་ཕྱི་དོན་འདོད་འགྲོ་གི་འདུག་ཨ་ཟེར་གྱི་རེད་གང་ཅང་དེ་རེད་བ། དེ་མ་སོང་ད་དེ་སེམས་ཙམ་པའི་མཚན་ཉིད་དེ་ལྟར་བཞག་ན་ད་ཕལ་ཆེར་འགྲིག་ས་མ་རེད་རེད་བ། འདི་ད་སེམས་ཙམ་སྤྱི་ལ་ཁྱབ་པའི་གང་ཅང་ད་མཚན་ཉིད་མི་འདུག་མཚན་ཉིད་རེད་མི་འདུག་ཟེར་གྱི་དེ་ད་གང་ཅང་ད་དེ་སེམས་ཙམ་སྤྱི་གི་མཚན་ཉིད་མ་ཡིན་ན་ཡིན་ན་ཡང་དེ་སེམས་ཙམ་པ་ལ་དེ་ཡོད་རེད་བ། གཟུང་འཛིན་གྲངས་མཉམ་པ། སྣ་ཚོགས་གཉིས་མེད་པ། སྒོ་ལྔ་ཕྱེ་ཚར་བ་ཟེར་ཡོད་རེད་བ། རེད་རེད། དེ་ཅི་དེ་ངས་བྱས་ན་འདི། སྣ་ཚོགས་གཉིས་མེད་པ། སེམས་ཙམ་པ་རྣམས་ནི་སྣ་ཚོགས་གཉིས་མེད་པ་གི་མཚན་ཉིད་དེ་ཡིན་ས་རེད། ག་རེ་ཟེར་ན་སྣ་ཚོགས་གཉིས་མེད་པ་གི་མཁན་པོ་གི་དྲི་བ་གནང་སྣང་བ་སྣ་ཚོགས་སེམས་སུ་མི་འདོད་འདོད་ཀྱི་མི་འདུག་ཟེར། སྣང་བ་སྣ་ག་རེ་ཟེར་ན་ཐམས་ཅད་ཕྱི་དོན་མི་འདོད་པ་སྣང་བ་སྣ་ཚོགས་སེམས་སུ་འདོད་ཀྱི་འདུག་དེ་ནང་བཞིན་གྱི་དེ་སྣ་ཚོགས་གཉིས་མེད་པ་ཡིན་པ་དེ་ཀུན་མཁྱེན་ཆེན་པོས་མི་ཤེས་པ་དང་ཐམས་ཅད་སེམས་ཡིན་ནོ། སྣང་བ་སྣ་ཚོགས་དོན་ལ་ཤིན་ཏུ་རྨོངས་སུ་སྐྱོན་དེ་སྐྱོན་དེ་སྣ་ཚོགས་གཉིས་མེད་པ་ལ་གཏོང་འདུག་ཟེར། དེ་ཅི་སྟེ་འདི་མཚན་ཉིད་དེ་སྣ་ཚོགས་གཉིས་མེད་པ་ལ་བཞག་ན་ཨ་ནི་ག་རེ་སྐྱོན་འདུག་ཟེར། སྣ་ཚོགས་གཉིས་མེད་པ་སེམས་ཙམ་པ་ལ་ཡོད་རེད། དེ་གི་མཚན་ཉིད་བཞག་ན་ག་རེ་འདུག་ཟེར། ཨ་ལས་སྣ་ཚོགས་གཉིས་མེད་པའི་དབང་དུ་བྱས་སོང་ན་ལ་ཡིན་པས། སྣ་ཚོགས་གཉིས་མེད་པའི་གི་མཚན་ཉིད་པའི་དབང་དུ་བཞག་སོང་ན་མཚན་ཉིད་ག་རེ་བྱེད་ག་རེ་སྐྱོན་འདུག་ལ་ཟེར་ལ་རེད་པས། ད་སྣ་ཚོགས་གཉིས་མེད་པའི་གི་གང་ཅང་ལྟར་ཕྱི་དོན་འདོད་ཀྱི་ཡོད་རེད་བ། ད་ཕྱི་དོན་མི་འདོད་ཟེར་གྱི་ག་བ་ག་དེ་དེ། ཕྱི་དོན་འདོད་མཁན་ཡང་ཡོད་རེད་བ། མི་འདོད་པ་དེ་མི་དགོས་ཏེ། ཀུན་མཁྱེན་ཆེན་པོ་གིས་དེ་ཅི་ཤོད་ན་ཤོད་ན་འགྲིག་གི་མ་རེད། འགྲིག་གི་མ་རེད། སྣང་བ་སྣ་ཚོགས་དོན་ལ་ཤིན་ཏུ་རྨོངས་ཟེར་སྐྱོན་དེ་ཁོ་སྣ་ཚོགས་གཉིས་མེད་པ་ལ་བཏང་འདུག་བ། ད་ག་དེ་བཏང་མ་རེད་ག་མི་ཤེས་པ་དང་ཐམས་ཅད་སེམས་ཡིན་ནོ། སྣང་བ་སྣ་ཚོགས་དོན་ལ་ཤིན་ཏུ་རྨོངས། ཕྱོགས་ངན་དང་དེ་ཨོ་དེ་དེ་ཆོས་དེ་དེ་སྣ་ཚོགས་གཉིས་མེད་པ་ལ་དེ་ནི་བཏང་བ། སྣ་ཚོགས་གཉིས་མེད་པ་ལ་གཏོང་ཡོད་ཆོས་ནི་ཡིན་ས་མ་རེད་དྲན་གྱི་འདུག་ཡིན་མཛོད་དང་གྲུབ་མཐའ་མཛོད་ཡིན་མིན་གྱི་མི་ཤེས་རེད་བ། ལགས་སོ། མཁན་པོ་ཨོ་རྒྱན་ནོར་བུ། དང་པོ་དེ། ད་ལྟ་ཤོག་ངོས་དྲུག་པ་ནང་ལོགས་ར་དེ་གསུངས་འདུག་ཅིག་གཞན་ཡང་སེམས་ཙམ་པས་ཕྱི་དོན་ཁས་མ་བླངས་ན་ཀུན་རྫོབ་བདེན་པ་ཡང་ཁས་མི་ལེན་པར་ཐལ་འདོད་པའི་ཕྱིར། ད་ལྟ་ཤོག་ངོས་དྲུག་པ་ཡིག་ཕྲེང་21ནང་དུ་ར་ལ། ད་དེ་ཅིག་མི་འདོད་པའི་ཐལ་བ་གཏོང་འདུག་ སྤྱིར་བཏང་སེམས་ཙམ་པ་གི་ཐ་སྙད་གནས་ཚུལ་དེ་ཡང་ཀུན་རྫོབ་དང་དོན་དམ་གཉིས་ཀ་ཕལ་ཆེར་ཁས་ལེན་ཡོད་ཀྱི་རེད་དྲན་འདུག་ད་དེ་ཁས་ལེན་ཡོད་ན་ནི་ད་ལྟ་འདི་ཁྱེད་ཀྱི་རིགས་པ་དེ་ཁྱེད་ལ་ཡང་བསྐྱར་ཕར་ནི་རྟགས་ཀྱི་རིགས་པ་ཆགས་ས་རེད་དྲན་འདུག་འདི་ལ་ད་ལྟ་ཁྱེད་ཀྱིས་གསུངས་དོ། སེམས་ཙམ་པས་ཕྱི་དོན་ཁས་མ་བླངས་ཀྱང་ཀུན་རྫོབ་བདེན་པ་ཁས་མི་ལེན་པར་ཐལ་ཟེར་ཡོད་སྐབས་སུ་ནི་ཐ་སྙད་གནས་ཚུལ་དུ་སེམས་ཙམ་པ་གིས་ནི་ཁོ་ག་ཟེར་ན་ཀུན་རྫོབ་བདེན་པ་ཁས་མི་བླངས་ཐལ་ནི་ཕྱི་དོན་ཁས་མི་ལེན་པའི་ཕྱིར་ཟེར་ན་ནི་རིགས་པ་དེ་ཕར་ཡང་བསྐྱར་དེ་འདྲའི་ཕར་ལོག་འོང་ན་ཁྱེད་ཀྱིས་ཡང་ཐ་སྙད་གནས་ཚུལ་དུ་ནི་ཀུན་རྫོབ་བདེན་པ་ཁས་མི་ལེན་ཟེར་ནས་དེ་འདྲའི་ཁས་ལེན་ཐུབ་ཀྱི་རེད་པས། དྲི་བ་དང་པོ་དེ་ཡིན། དེ་རང་རེད་པས་ཨ་ལས། དེ་རེད། ད་དེ་ཐ་སྙད་གནས་ཚུལ་དུ་གནས་ཚུལ་ལབ་གནས་ཚུལ་ལ་ལབ་ཡོང་དེ་རེད་བ། སེམས་ཙམ་པའི་གི་དེ་འདྲ་བའི་ཀུན་རྫོབ་བདེན་པ་སེམས་ཅན་དེ་གི་དེ་འདྲའི་འཇོག་གི་རེད་པས་ཟེར་ན་ད་ཕལ་ཆེར་ཕལ་ཆེར་ད་འཇོག་ཐུབ་ས་མ་རེད་དེ། ཐ་སྙད་གནས་ཚུལ་དུ་སླེབས་ཡོང་དེ་རེད་བ། དེ་རེད། ད་ཐ་སྙད་སྣང་ཚུལ་ནང་ལ་བཏང་དགོས་དེ་མ་གཏོགས་དེ་རེད་བ། དངོས་གནས་ད་ཐ་སྙད་གནས་ཚུལ་ལ་ད་ཐ་སྙད་གནས་ཚུལ་མཐར་ཐུག་པའི་དབང་དུ་སླེབས་སོང་བ་ཡིན་ན་ད་ཕལ་ཆེར་ད་ཀུན་རྫོབ་དེ་ད་ཐ་སྙད་གཉིས་སྟོང་གི་ཤེས་པ་རང་རང་རང་ས་དེ་དེའི་མ་རེད། དེའི་སྒོ་ནས་ང་ཚོ་ཐ་སྙད་གནས་ཚུལ་ལ་གྲུབ་པའི་ཆོས་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་པ་ཁས་ལེན་གྱི་རེད་པས། ལའོ། ཐ་སྙད་གནས་ཚུལ་དུ་གྲུབ་པའི་གི་ཆོས་ཡིན་ན། ཨ་ནི་དོན་དམ་བདེན་པ་ཡིན་པས་ཁྱབ་པ་ཁས་ལེན་གྱི་རེད་པས། ཐ་སྙད་གནས་ཚུལ་དུ་ཁ་ཅིག་ཐ་སྙད་གནས་ཚུལ་དུ་གྲུབ་པའི་ཆོས་ཡིན་ན་ལབ་དགོས་རེད་བ། དོན་དམ་བདེན་པ་ཡིན་པས་ཁྱབ་པ་ཁས་ལེན་གྱི་རེད་ལབ་རེད་བ་ད། དོན་དམ་ཐ་སྙད་གནས་ཚུལ། ཐ་སྙད་གནས་ཚུལ་གྱི་གྲུབ་པའི་ཐ་སྙད་གནས་ཚུལ་གྱི་དབང་དུ་ཞིག་རེ་རེ་བྱས་སོང་བ་ཡིན་ན་ཐ་སྙད་གནས་ཚུལ་དུ་གྲུབ་པའི་ཆོས་ཡིན་སོང་ན་ཟེར་དགོས་རེད་བ། ཁས་ལེན་སོང་ན་ཟེར་དགོས་རེད་བ། དེ་ཕལ་ཆེར་དོན་དམ་བདེན་པ་ཡིན་པས་ཕལ་ཆེར་ཁྱབ་ཟེར་ན་འགྲིག་གི་རེད། དེ་དྲི་བ་གཉིས་པ་བྱས། དྲི་བ་གཉིས་པ་བསྡུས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 ་རང་ཡིན། དྲི་བ་གཉིས་འགྲོ་ཚར་སོང་། ཨ་ནི། མཁན་པོ་ཐུབ་བསྟན་རྒྱ་མཚོ། མཁན་པོ་བཀྲ་ཤིས་རྡོ་རྗེ། ཨོ་ལགས་སོ། ནས་འདི་ཞུ་བ་ཡིན། ད་ལྟ་ཁྱེད་རིགས་ཀྱི་སེམས་ཙམ་པའི་གྲུབ་མཐའ་སྤྱི་ལ་ཁྱབ་པའི་གི་མཚན་ཉིད་དེ་ལྡན་གྱི་གཟུང་འཛིན་གཉིས་སྟོང་ཤེས་པ་རང་རིག་རང་གསལ་དོན་དམ་པར་འདོད་པ་དེ་འདྲ་བ་སེམས་ཙམ་པ་དེ་གིས་བུམ་པ་སྣང་བ་དེའི་སྐབས་སུ་ལ་བག་ཆགས་ཀྱི་སྟོབས་ཀྱིས་སྣང་བ་རེད་དོ་ག་རེ་རེད་དྲི་བ་གཅིག་དེ། ཨ་ལས། དེ་འདྲ་བའི་སེམས་ཙམ་དེ་ཡིས་བུམ་པ་སྣང་ཡོང་དེ་ལ་བག་ཆགས་ཀྱི་སྣང་བ་རེད་པས་མ་རེད་པས་ཟེར་རོ། ད་འདི་ལ་བག་ཆགས་ཀྱི་སྣང་བ་ཡིན་མཁན་འདོད་མཁན་ཡོད་རེད་ལ། བག་ཆགས་ཀྱི་སྣང་བ་ཡིན་མཁན་མ་འདོད་མཁན་ཡོད་རེད། ད་དེ་གཉིས་ཡོད་རེད་ད་དེ་ལ། འོ་ལགས་སོ། དེ་ནས་དྲི་བ་གཉིས་པ་དེ་ལ། སོ་སོ་རང་ཉིད་ཀྱི་གྲུབ་མཐའ་ཕར་བཀག་བསྡད་མཁན་གྱི་རིགས་པ་དེ་གི་སྔ་རྒོལ་ལ། སོ་སོ་རང་ཉིད་སླེབས་བསྡད་མཁན་གྱི་གཅིག་སླེབས་ཀྱི་འདུག་བ། ག་རེ་ཟེར་ན། སྔོན་པོ་ཆོས་ཅན། སྔོ་འཛིན་གྱི་བློ་ལས་ཐ་དད་པ་མ་ཡིན་ཏེ། ལྷན་ཅིག་དམིགས་པ་ངེས་པའི་ཕྱིར་ཟེར་དགོས་དུས། དེ་མདོ་སྡེ་པ་ལ་བཀག་རེད། ཕྱི་དོན་འདོད་པ་བཀག་དགོས་དུས་སེམས་ཙམ་པ་ཁོ་རང་ཡང་དེ་ག་སླེབས་འདུག་བ། ག་རེ་ཟེར་ན། འོ། མདོ་སྡེ་པ་ཚུར་དྲིས་ན། ཁྱོད་དེ་འདྲས་རེད་འདུག་བ་ལབ་ན། འོ་རེད་རེད་རེད། ངས་སྔ་མ་ཐ་སྙད་སྣང་ཚུལ་འདོད་དེ་དེ་ག་རང་ང་རང་བཀག་གི་རེད་ཟེར་ཡ་རེད། དེ་ཟེར་གི་མ་རེད། ཟེར་གི་མ་རེད། དེ་ཟེར་དགོས་ཐ་སྙད་གནས་ཚུལ། ད་དེ་བཀག་པ་གང་ག་ག་རེ་ནང་དུ་སྦྱར་བཞག་ཡོད་རེད་ཟེར་ན། ཐ་སྙད་གནས་ཚུལ་རང་བཏང་དགོས་རེད་མ་གཏོགས། ད་དེ་ཐ་སྙད་སྣང་ཚུལ་ལ་དེ་གཅིག་གཅིག་དེ་རེད། གཉིས་ལ་ད་དེ་དྲི་བ་མེད། དེ་རེད། ཁྱེད་ཡོད་ཡོད། ཡོད་ན། ངེད་ཀྱིས་ཁྱེད་རང་གི་སེམས་ཙམ་ཞེས་པའི་ཙམ་སྒྲ་དེ་འདི་ལས། ད་འདི་ཚོ་གཡུག་ཞུ་རོགས། ག་རེ་ཟེར་ན། འཇིག་རྟེན་བྱེད་པོ་འདོད་པའི་གི་སེམས་ཙམ་གཅིག་དང་། སེམས་སེམས་བྱུང་བཀག་པའི་སེམས་ཙམ་གཅིག་དང་། ཨ་ནི་ཕྱི་དོན་འགོག་པའི་སེམས་ཙམ། དེ་གསུམ་གོང་གི་ད་ཅི་དྲི་བ་གསུམ་བཀོད་སོང་སྟེ། ཁྱོད་རང་གིས་འགྲེལ་བཤད་རྒྱག་དགོས་དུས། མཚན་ཉིད་བཞག་དགོས་དུས་ཐ་སྙད་གནས་ཚུལ་སྣང་ཚུལ་ཡིན་ན་ཅིག་སྤྱིར་བཏང་སྲིད་ཀྱི་མ་རེད། དེ་འདྲ་པོ་སེམས་ཙམ་པའི་ལུགས་ལ་རྩ་བ་ཉིད་ནས། དེ་བྱས་སོང་བ་ཡིན་ན་གྲུབ་མཐའ་ལྔ་པ་ཞིག་ཁས་ལེན་དགོས་ཐུག་གི་རེད། ཅེས་དེ་དེ་ཁས་ལེན་མ་རེད། ཁས་ལེན་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་ཁས་ལེན། ཅེས་ད་ཡང་བསྐྱར་ངས་ལབ་ཡིན། ཙམ་ཞེས་པའི་ཙམ་སྒྲ་དེ་ལས་ར་གནས་ཚུལ་ལ་རྩ་ནས་མ་སྦྱར་ནས། སྣང་ཚུལ་གྱི་ཡ་ཞེས་པའི་སེམས་ཙམ་པ་དེ་ལ་ཙམ་ཞེས་པའི་ཙམ་སྒྲ་འགྲེལ་བཤད་བྱེད་ཤོག་ཅེས། འགྲེལ་བཤད་དེ་ཁྱེད་ཚོས་དེ་ད་གིན་ནས་འགྲེལ་བཤད་བརྒྱབ་ས་རེད། ཁོང་ཚོ་ལ་ག་རེ་དེ་ག་རེ་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན། ཐ་སྙད་སྣང་ཚུལ་ཡིན་པ་ཡིན་ན་ཁོའི་གནས་ཚུལ་དུ་དེ་ག་རང་ད་ག་རེ་ཟ་སེམས་ཙམ་ཡིན་པ་དེ་ག་རང་ཁས་ལེན་དགོས་རེད། ད་ཁོ་རང་གི་གནས་ཚུལ་དུ་ད་རེད་བ། དེ་ཁས་ལེན་པའི་དེ་ག་རང་གི་ད་གཟུགས་སོགས་གཟུགས་ལ་སོགས་པ་ཅེས་ཟེར་ནས་འགྲིག་ཡོད་རེད། ད་དེ་ད་གིན་ནས་ད་ག་རེ་ཟ་དེ་ལན་ཕུལ་ཚར་ཡིན་ད་དེ། འོ་ལགས་སོ། ད་ངས་འདི་མང་ཆེ་ཤོས་དྲིས་ཚར་སོང་ད། ཡིན་ན་ངས་གཅིག་ང་ཚོ་སེམས་ཙམ་པའི་ལུགས་ལ་གནས་ཚུལ་དང་སྣང་ཚུལ་བཤད་ཡ་དེ། ད་ཐོགས་མེད་སྐུ་མཆེད་ཀྱི་གཞུང་ནས་གསལ་པོ་དེ་འདྲ་ཡོད་རེད་པས་ཟེར་དྲི་ཡ་གཅིག་བྱས། དེ་ནས་ད་ལྟ་སེམས་ཙམ་པའི་གི་ད་གནས་ཚུལ་དེ་གནས་ཚུལ་ལ་གཟུགས་སྒྲ་ཅིག་རེ་ཡོད་རེད་དམ་མ་རེད། གཟུགས་སྒྲ་ཁས་ལེན་གྱི་རེད་དམ་མ་རེད། འོ་དེ་གཅིག། ཐོགས་མེད་སྐུ་མཆེད་ཀྱི་ལུང་ནས་ཐེག་བསྡུས་ནང་ལོགས་ལ་དེ་འདྲས་ཀྱི་སྣང་ཚུལ་གནས་ཚུལ་དེ་ཅིག་ཕྱེ་བཞག་འདུག་ཟེར་གྱིན། ག་འདྲས་བྱས་ཟེར་དུས་དེ་ལ་ནི། དེ་ཉེ་བར་སྤྱད་པར་བྱ་བའི་རྣམ་པར་རིག་པ་ནི་གཟུགས་ལ་སོགས་པའི་ཕྱིའི་ཁམས་དྲུག་ཏུ་རིག་པར་བྱའོ་ཟེར་གྱི། དེའི་སྐབས་སུ་ད་སྣང་ཚུལ་རང་རང་སྦྱར་དགོས་ཀྱི་འདུག་མ་གཏོགས་དངོས་སུ་ཐ་སྙད་སྣང་ཚུལ་དེ་འཆད་ཀྱི་རེད་ཟེར་གྱི་ཚིག་ཟིན་ལ་དངོས་སུ་དེ་ལྟར་སླེབས་ཀྱི་མི་འདུག་སྟེ། དེ་ག་རང་དེ་ག་ཅང་ལྟར་དེའི་སྒོ་ནས་དེ་ག་རང་ཧ་གོ་གི་འདུག་ཟེར་གྱི་དེ་རེད། ད་སྤྱིར་བཏང་ཨ་ནི་ཡང་བསྐྱར་ཨ་ནི་དངོས་པོའི་རང་བཞིན་ཉིད་ནི་ཆོས་མ་ཡིན་ཏེ་མེད་དུ་ཟིན་ཀྱང་ཟེར་གྱི་དེ་རེད། རྣམ་པ་འགའ་ཞིག་གིས་དེའི་ཐ་སྙད་དུ་བྱས་པ་ཡིན་ནོ་ཟེར་ཏེ་ཐ་སྙད་དུ་བྱས་ཙང་དེ་དེ་ག་རང་ད་ཐ་སྙད་སྣང་ཚུལ་ལ་འགྲེལ་དགོས་ཀྱི་འདུག་མ་གཏོགས་ད་གནས་ཚུལ་ལ་ནི་ཁྱོན་ནས་འཇལ་ཐུབ་མི་འདུག་ཟེར་གྱི་དེ་རེད། དེའི་སྒོ་ནས་ད་ཕལ་ཆེར་དེའི་སྒོ་ནས་སྒྲུབ་ཀྱི་འདུག་དྲན་གྱི་འདུག་དེ་ནས་གཅིག་ནི་དེ་རོ། ཐ་སྙད་གནས་ཚུལ་ལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདོད་ཀྱི་རེད། ཨ་ལས། སེམས་ཙམ་པའི་ཐ་སྙད་གནས་ཚུལ་དུ་གཟུགས་སྒྲ་དྲི་རོ་ལ་སོགས་པ་འདོད་ཀྱི་མི་འདུག་ཟེར་ཞུ་ཡིན་ལ། དེ་ད་གང་ག་ད་སེམས་ཀྱི་བདག་ཉིད་དུ་ཡིན་པའམ་སེམས་ལས་ལོགས་སུ་མེད་པའམ་ད་སེམས་རང་ཡིན་པ་དེ་ག་རང་ད་གྲུབ་ཀྱི་འདུག་གང་ཅང་ད་དེ་རེད་བ། དེ་ཐ་སྙད་གནས་ཚུལ་ལ་གཟུགས་སྒྲ་རྩ་ནས་མེད་ལབ་དགོས་རེད། ཐ་སྙད་གནས་ཚུལ་ལ་དེ་མེད་ཟེར་གྱི་འདུག་གཟུགས་སྒྲ་ཆ་གང་མེད་ཟེར། ལགས་སོ། སེམས་ཙམ་པའི་ལུགས་ལ་མེད་ཟེར་གྱི། འོ་ལགས་སོ། སློབ་དཔོན་བཀྲ་ཤིས་རྡོ་རྗེ། ཨོ་ལགས་སོ། ངའི་དྲི་བ་འདི་ཐད་ཀར་ཡིན། ད་ལྟ་འདི་ལྷན་ཅིག་དམིགས་པ་ངེས་པའི་རྟགས་འདི་གི་སྔ་རྒོལ་འདི་ལ་ནི་མདོ་སྡེ་པ་རེད་དང་བྱེ་བྲག་སྨྲ་བ་རེད་སུ་རེད་ཞུ་ཡ་གཅིག་འདི། ད་ལྷན་ཅིག་དམིགས་པར་ངེས་པའི་རྟགས་འདི་གི་ཨ་ནི་ཕ་གི་འདི་དེ་སྐབས་དེར་མདོ་སྡེ་པ་བཞག་ན་འགྲིག་གི་རེད་ལ། མདོ་སྡེ་པ་ཡིན་ན་མདོ་སྡེ་པ་ཁོ་རང་གི་ཨ་ནི་ག་རེ་ལབ་རེད། ད་བུམ་འཛིན་མིག་ཤེས་དང་དེ་ནས་བུམ་འཛིན་རྣམ་པ་གཉིས་དེ་རྫས་གཅིག་འདོད་དགོས་རེད། ཨ་ནི་ཁོ་ལ་ཡང་བསྐྱར་ག་རེ་བྱས་ནས་རྫས་གཅིག་སྒྲུབ་དགོས་ཀྱི་རེད་ཟེར་ལབ་ན། དེ་མ་རེད་ལ་ཡིན། དེ་ཡང་ནི་སྒྲུབ་པ་དེ་ནི་ག་རེ་ཟེར་ཁོ་རང་ལ་ཁོ་རང་ག་རེ་ཟེར་སོང་ན་ཡུལ་རྟོགས་ཡོང་དེ་རེད་བ། གང་ཅང་ད་རེད་བ། རྣམ་པ་ལས་ལོགས་སུ་གྱུར་པའི་ཕྱི་དོན་ཡོད་པར་འདོད་ཀྱི་རེད་བ། གང་ཅང་ད་རེད་བ། ཕྱི་དོན་ཡོད་པར་འདོད་ཀྱི་རེད་ད། རྣམ་པ་ལས་ལོགས་སུ་གྱུར་པའི་ཕྱི་དོན་ཡོད་པར་འདོད་ཀྱི་རེད། ཐ་སྙད་གནས་ཚུལ་ཡིན་ན་ཡང་ཐ་སྙད་སྣང་ཚུལ་ཟེར་ཁྱད་པར་ཕྱེ་གི་མ་རེད་ཁོ་ལ་རེད་བ། གང་ཅང་ད་རེད་བ། རྣམ་པ་ལས་ལོགས་སུ་གྱུར་པའི་བུམ་པ་ལ་སོགས་པ་བུམ་འཛིན་མིག་ཤེས་ཀྱི་རྣམ་པ་ལས་བུམ་པའི་རྣམ་པ་ལས་ལོགས་སུ་གྱུར་པའི་ཕྱི་དོན་ཡོད་ལབ་ཡོང་དེ་ད་ཐ་སྙད་གནས་ཚུལ་དུ་འོ་ད་སེམས་ཙམ་པ་ད་མདོ་སྡེ་པ་ཁྱོད་རང་གི་འགྲིག་གི་མི་འདུག་ད་ཐ་སྙད་གནས་ཚུལ་དུ་དེ་གནས་ཚུལ་དུ་ཁྱོད་ནི་ག་རེ་ཟེར། ཕྱི་ག་རེ་ཟེར་རྣམ་པ་བཀག་པ་མ་ཟད་རྣམ་པ་ཡང་ག་རེ་ཟེར་རྫས་གཅིག་ཡིན་པ་མ་ཟད་ད་ག་རེ་རེད། དེ་འདྲའི་ག་རེ་ཟེར་བག་ཆགས་སད་སྟོབས་ཀྱི་སྣང་བ་དེ་ག་རེ་ཟེར་ཡུལ་ལ་སོགས་པ་གང་ག་བག་ཆགས་སད་སྟོབས་ཀྱི་སྣང་བ་རེད་ད། བག་ཆགས་སད་སྟོབས་ཀྱི་སྣང་བ་ཡིན་པ་སོང་དེ་དེ་དག་ཐམས་ཅད་ཀྱང་དེ་ག་རེ་ཟེར་སྣང་ཡུལ་དེ་དག་ཐམས་ཅད་ཀྱང་ཕལ་ཆེར་ད་རྫས་གཅིག་ཏུ་རེད་ད་ཟེར་གྱི་དེ་ཁོ་དང་ག་ཅི་ཟིན་པའི་ཡུལ་ཅན་དེ་དང་རྫས་གཅིག་ཏུ་རེད་ད་ཟེར་གྱི་སྒྲུབ་ཀྱི་ཡོད་རེད་ཅེས་དང་རོ་བ། ཐ་སྙད་གནས་ཚུལ་དུ་དེ་རོ་མདོ་སྡེ་པ་ལ་སྒྲུབ་ཀྱི་ཡོད་རེད་ཁོང་ཡང་། ཐ་སྙད་གནས་ཚུལ་སྒྲུབ་ཀྱི་ཡོད་རེད་མ་གཏོགས་སྣང་ཚུལ་ལ་ཁྱོན་ནས་སྒྲུབ་ཀྱི་མ་རེད་ད་དེ། ད་མདོ་སྡེ་པ་ལ་ནི་གནས་ཚུལ་དང་སྣང་ཚུལ་ཁྱད་པར་ཡོད་མ་རེད། མི་ཙམ་པ་དེ་ལ་ད་ལྟ་ག་རེ་ཟེར་ན་ཁྱེད་རང་བུམ་འཛིན་མིག་ཤེས་སྣང་བའི་རྣམ་པ་དང་བུམ་འཛིན་མིག་ཤེས་ཁོ་ན་མདོ་སྡེ་པ་རྫས་གཅིག་འདོད་ཙམ་ཡང་ཁོ་ལ་ཡང་རྒྱུ་ག་རེ་བྱས་ནས་སྒྲུབ་དགོས་ཀྱི་རེད་ལབ་ཀྱི་འདུག་ད་མདོ་སྡེ་པ་དང་ག་རེ་ལབ་རེད། སེམས་ཙམ་པ་གཉིས་དེ་ག་རེ་ཁྱད་པར་འདུག་ཟེར་ན། ཕྱི་དོན་གྱི་ཨ་ནི་ག་རེ་ཟེར་ན་མདོ་ད་བུམ་འཛིན་ག་རེ་ཟེར་བུམ་པའི་རྣམ་པ་ལས་ལོགས་སུ་གྱུར་པ་དེ་ནི་ཕ་གི་ག་རེ་ཟེར་ན་ཕྱི་དོན་ཡོད་པ་དེ་དང་ད་སེམས་ཙམ་པ་གི་ཨ་ནི་བུམ་པའི་རྣམ་པ་ལས་ལོགས་སུ་གྱུར་པ་ཨ་ནི་ཕྱི་དོན་ཡོད་དང་ཡོད་མ་རེད་ཟེར། ད་ཐ་སྙད་གནས་ཚུལ་དུ་དེ་ལྟར་ཕྱེ་དགོས་རེད་གང་ཅང་ད་རེད་བ། ཐ་སྙད་གནས་ཚུལ་གྱི་སེམས་ཙམ་པ་དེ་དང་མདོ་སྡེ་པ་གཉིས་དེ་ཁ་ཁ་རེད་གང་ཅང་ད་རེད་བ་དེ། དགེ་བཤེས་བློ་བཟང་བརྩོན་འགྲུས། ལགས་སོ། ད་ལྟ་ཤོག་གྲངས་བདུན་པ་ནང་ལ་འདི་གསུངས་གནང་འདུག་ད་ལྟ་ཐ་སྙད་གནས་སྣང་གཉིས་ཕྱེ་ནས་སྣང་ཚུལ་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་གཟུགས་སྒྲ་ལ་སོགས་པ་ནམ་རྒྱུན་ང་ཚོ་གི་ཨ་ནི་འཇིག་རྟེན་རང་ག་བའི་གང་སྣང་བསྡད་པ་དེ་ག་རང་ཁས་ལེན་དགོས་རེད་ཟེར་ད་འདི་གསུངས་ཡོད་རེད་བ། ལགས་སོ། ཨ་ནི་ཕར་རིགས་པས་དཔྱད་ནས་དངོས་པོའི་གནས་ཚུལ་གྱི་དབང་དུ་བྱས་པ་ཡིན་ན་སེམས་ཙམ་གྱིས་མ་གཏོགས་ཨ་ནི་ཕྱི་རོལ་གྱི་དོན་ལྔ་ཟེར་ཡོད་མ་རེད་ཟེར་དེ་རེད་དོ། ལགས་སོ་ལགས་སོ། ད་དེ་གི་དཔེ་དེ་ལ་ཐལ་འགྱུར་བ་དཔེ་བཞག་ནས། དཔེར་ན་ཐལ་འགྱུར་བས་དོན་དམ་གནས་ལུགས་གཞལ་བ་དེའི་ཚེ་ན་གནས་ལུགས་སམ་གཤིས་ལ་ཅི་ཡང་མ་གྲུབ་པ་བཞིན། ཀུན་རྫོབ་ཐ་སྙད་ཀུན་རྫོབ་པའི་ཆོས་ཐམས་ཅད་ཁས་མི་ལེན་པ། མི་ལེན་ཡང་ཟེར། ཨ་ནི་རྗེས་ཐོག་ལ་ཡང་ཁས་ལེན་གྱི་རེད་ཟེར་དེ་དཔེ་སྦྱར་བ། ལགས་སོ་ལགས་སོ། དེ་ལྟ་ན། ད་ལྟ་དེ་གནས་ཚུལ་གྱི་དབང་དུ་བྱས་པ་ཡིན་ན་དོན་དམ་གྱི་དབང་དུ་བྱས་ནས་འགྲོ་བ་ཡིན་ཙང་། ཨ་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་གྱི་ཡིན་ཟེར་དེ་འགྲིག་རེད་པས་ཟེར་ན། ག་རེ་ཟེར་ན་དོན་དམ་གནས་ལུགས་ཀྱི་དབང་དུ་བྱས་ཡོད་ནི་གནས་ལུགས་མ་གཏོགས་ད་ལྟ་ངེས་ཤེས་སྒྲོན་མེ་གིས་ནི་མ་གསུངས་པ་ནང་བཞིན་བྱས་ནས་གཤིས་ལ་ཅི་ཡང་མ་གྲུབ་དང་ཁས་ཀྱང་ཅི་ཞིག་ལེན་པར་བྱེད་ཟེར། ཨ་ནི་གནས་ལུགས་ཀྱི་དབང་དུ་བྱས་པ་ཡིན་ན་སེམས་ཀྱི་བདག་ཉིད་ཡིན་སེམས་ཡོད་ཟེར་དེ་འགལ་བ་མ་རེད་པས་ཟེར་ན། གནས་ལུགས་ཀྱི་དབང་དུ་བྱས་སོང་ན་དེ་མ་རེད། ཐལ་འགྱུར་བ་ལ་ད་དེ་ལྟར་འགལ་བ་ཆ་ཆ་ཡོད། ཐལ་འགྱུར་ཟེར་མི་ཁྱོད་རང་དཔེ་སྦྱར་བ། ད་སེམས་ཙམ་པ་ལ་ཁྱོན་ནས་འགལ་གི་མ་རེད། མ་རེད་ཁྱོད་རང་སེམས་ཙམ་པས་འདི་ག་རང་སྒྲུབ་ཀྱི་ཡོད་རེད། གནས་ཚུལ་དུ་ཟེར་ཏེ་ད་སེམས་ཟེར་ནས་སོང་ནས་གནས་ཚུལ་མཐར་ཐུག་པ་ལ་རེད་བ། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་ཏེ་དོན་དམ་དུ་ཡོད་རེད་ཟེར་གྱི་ཚུར་སྒྲུབ་ཡོང་གི་རེད། ཁོ་རང་ལ་ད་འགལ་བ་ཁྱོན་ནས་མེད་ད་རེད་བ། ད་གཉིས་སྟོང་གི་ཤེས་པ་ཨ་ནི་ཁོ་དོན་དམ་གནས་ཚུལ་དུ་ཟེར་དགོས་རེད། ད་དོན་དམ་གནས་ཚུལ་དུ། འོ་དེ་རེད། དོན་དམ་དཔྱོད་པའི་གི་དོན་སེམས་ཙམ་པའི་ལུགས་ལ་དོན་དམ་དཔྱོད་པའི་རིགས་པ་ཡོད་རེད་བ། དོན་དམ་དཔྱོད་པའི་རིགས་པ་ཟེར་ནས་ཐལ་འགྱུར་བ་ནང་བཞིན་གྱི་དོན་དམ་དཔྱོད་པའི་རིགས་པ་དེ་དེ་འདྲ་དེ་བཞག་གི་མ་རེད། གནས་ལུགས་སྒྲུབ་པའི་རིགས་པ་ཡོད་རེད་བ། རེད་རེད། དེ་འདྲ་རེད། འོ་དེ། ཐ་སྙད་གནས་ཚུལ་དཔྱོད་པའི་རིགས་པ་དེ་བཞག་གི་མ་རེད། དོན་དམ་དཔྱོད་ཕྱིར་ཟེར་ན་མི་འདུག་ཐ་སྙད་གནས་ཚུལ་དཔྱོད་པའི་རིགས་པ་འདི་རང་རེད་ཁོ་རང་། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྣང་ངོ་ལ་སེམས་ཡོད་རེད་བས། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྣང་ངོ་ལ། སེམས་ཡོད་རེད་བས། ད་ཡོད་ད་ཡོད། སེམས་ཡོད་ན་དེ་ ཁོ་རང་སེམས་ཙམ་པའི་ལུགས་ལ་རེད་བ། འོ་སེམས་ཙམ་པའི་ལུགས། ཡོད་ཡོད་ཡོད། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཅན་དེ་ཡོད་དེ་ཡོད་རེད་བ། ད་དེ་ག་དེ་གང་རེ་རེ་ཟེར་སོང་ན་དེ། གཟུང་བ་མེད་པ་འཛིན་པ་མ་མཐོང་ཞིང་། སྲིད་གསུམ་རྣམ་སེལ་ཙམ་དུ་རབ་རྟོགས་པ། ཤེས་རབ་རྣམས་ནི་བྱང་ཆུབ་སེམས་དཔའ་རྣམ་ཤེས་ཙམ་དུ་འདི་ནི་རྟོགས་པར་འགྱུར་ཞེས་པའི་སྐབས་སུ་ད་དེ་ག་རང་དེ་ཡོད་རེད། ད་ཁོ་རང་དེ་སེམས་དེ་ཡོད་ཟེར་གྱི་དེ་ཡིན་ན། ཇི་ལྟར་ལུགས་ཕྱི་ལུས། སེམས་ཙམ་པའི་ལུགས་ལ་གཉིས་སྟོང་ཙམ་རྟོགས་པ་མ་རེད་པས། མངོན་སུམ་དུ་རྟོགས་ཡ་ཡོད། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་གཉིས་སྟོང་ཙམ། གཉིས་སྟོང་ཙམ་རྟོགས་ཀྱི་རེད། གཉིས་སྟོང་ཙམ་རྟོགས་པ་མ་རེད་པས། རྟོགས་ཀྱི་རེད་ཟེར་གྱི། དེ་རེད། སློབ་དཔོན་ཀརྨ་དར་རྒྱས། སེམས་ཙམ་པ་འདི་ལ་ད་ལྟ་ཨ་ནི་རྣམ་བདེན་པ་དང་རྣམ་རྫུན་པ་གཉིས་སུ་གྲངས་ངེས་ཀྱི་རེད་ངེས་ཀྱི་མ་རེད་ཟེར་དྲི་བ་དང་པོ་འདི་ཡིན་ལ། རྣམ་བདེན་པ་དང་། རྣམ་བདེན་པ་དང་རྣམ་རྫུན་པ། རྣམ་རྫུན་པ་གཉིས་སུ། ད་རྫས་ཆོས་གཉིས་ངོས་སུ་ཕྱེ་ནས་ད་ཕལ་ཆེར་ངེས་རེད་ཟེར་ན་འགྲིག་གི་འདུག་རོ། ག་རེ། དེ་འདྲའི་ངེས་ཀྱི་ཡོད་ན་ད་ལྟ་ཀུན་མཁྱེན་རོང་ཟོམ་ཆེན་པོའི་གི་གྲུབ་མཐའ་བརྗེད་བྱང་ནང་དུ་ལ། ཨ་ནི་རྣམ་པར་ཤེས་པ་ཙམ་ལ་ཡང་རྣམ་པ་དང་བཅས་པ་དང་རྣམ་པར་མེད་པར་སྨྲ་བ་ཟེར་རྣམ་པ་གཉིས། རྣམ་པ་དང་བཅས་པར་སྨྲ་བ་དེ་ལ་ཡང་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཡོད་ཟེར། རྣམ་རྫུན་པ་དང་རྣམ་བདེན་པ་གཉིས་དེ། ཨ་ནི་རྣམ་པ་དང་བཅས་པའི་གི་དབྱེ་བ་ལ་མ་གཏོགས་རྣམ་པ་མེད་པའི་ལུགས་ལ་བཞག་མི་འདུག་དེ་བྱེད་དུས་སྐབས་སུ་དེ་དང་མི་འགལ་ཚུལ་ག་འདྲ་ཡིན་ན་ཟེར། དེ་རེད་བ། ད་དེ་དབྱེ་བ་བཞག་པ་དེ་རེད་བ། ད་ཡར་ག་ཅི་ང་ཚོ་ངོ་བོའི་སྒོ་ནས་ག་ཅི་ང་ཚོ་དབྱེ་བ་དེ་ནི་ག་ཅི་གཅིག་ལ་དེ་གཅིག་གཅིག་ལ་ག་ཅི་ང་ཚོ་ཕ་ནི་ག་ཅི་ངོ་བོའི་སྒོ་ནས་དབྱེ་བ་བཞག་པ་ཆོས་འདི་ནི་ཡིན་ས་མ་རེད་དྲན་གྱི་འདུག་ག་ཅི་ང་ཚོ་དེ་དབྱེ་བ་བཞག་པ་དེ་བཞག་ཡོད་རེད་ག་ཅི་ང་ཚོ་རེད་བ་དེ། མཁན་པོ། ཨོ་དེ། ད་གིན་དེ་སྤྲུལ་སྐུ་རིན་པོ་ཆེ་གིས། དམ་ཆོས་རྟོགས་གསལ་གྱི་ལུང་དེ་ལ་ནི་འབྲེལ་སྒྲ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཐ་སྙད་གནས་སྣང་ཕྱེ་བའི་གི་རང་ལུགས་གསལ་ཁ་མེད་པའི་བཟོ་འདྲ་པོ་གྱིས་དེ་འདྲ་གྱི་འགྲེལ་བཤད་བྱུང་སོང་དྲན་སོང་། ཡིན་ན་ད་དེ་ང་ཚོ་ཆ་ཚང་བ་འདྲ་པོ་གྱིས་ཕལ་ཆེར་མིན་བསྡད་པའི་བཟོ་འདྲ་པོ་ཅིག་ད་དེ་ནང་ལ་གཙོ་བོ་འདྲ་པོ་ཅིག་ག་རེ་ཆགས་བསྡད་རེད་ཟེར་དུས། ཐ་སྙད་སྣང་ཚུལ་དུ་ཕྱི་དོན་ཡོད་ཟེར་བ་གི་ད་དེ་ལ་ཐུག་བསྡད་ཀྱི་འདུག་ཨ། དམ་ཆོས་རྟོགས་གསལ་ཇི་བཞིན་པ་ཁས་ལེན་སོང་བ་ཡིན་ན། ཐ་སྙད་སྣང་ཚུལ་དུ་ཕྱི་དོན་ཡོད་རེད་ཟེར་བ་གི་ད་དེ་ཐུག་འོང་དུས་སྐོར་དེ་ནས་ཐ་སྙད་ལ་གནས་སྣང་གཉིས་སུ་འབྱེད་དགོས་ཀྱི་འདུག་ཟེར་བ་གི་ད་རྒྱུ་མཚན་འདྲ་བོ་ཞིག་མ་སོང་ན་ང་ཚོ་གི་ནམ་རྒྱུན་དེ་འགྲོ་གི་ཡོད་རེད། སྤྱིར་བཏང་དམ་ཆོས་རྟོགས་གསལ་སྒྲ་ཇི་བཞིན་པ་ཁས་ལེན་མཁན་ཡིན་ན་ལ་ཡིན་དེ་སྐྱེ་ཡིན། ད་ང་རང་ཉིད་འདྲ་བོ་ཡིན་ན་ནི་དམ་ཆོས་རྟོགས་གསལ་གྱི་གསུང་བ་དེ་ཡང་འགྲེལ་བཤད་ཀྱི་འགྲེལ་བཤད་ཟེར་གི་མ་རེད། ཡིན་པ་གྱི་མ་གཏོགས་གྱུར་པ་ལ་དེ་སྒྲ་ཇི་བཞིན་པ་ཁས་ལེན་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ཁོ་ཐ་སྙད་ལ་གནས་སྣང་གཉིས་སུ་ཕྱེ་བ་དེ་རང་ལུགས་ཀྱི་ཞལ་བཞེས་གནང་གི་མ་རེད་ཟེར་བ་གི་ཕྱོགས་དེ་ཡིན། དེ་ནས་ད་ལྟ་དེ་ད་དེ་རྒྱུ་མཚན་གཙོ་བོ་གཅིག་ག་ཐུག་འདུག་ཟེར་དུས་སྐབས་སུ་ལ་ང་ཚོ་དྲི་བ་ལ་དྲི་བ་ད་ག་རང་ཡིན་དྲི་བ་ཡིན། ད་ལྟ་མི་ཕམ་རིན་པོ་ཆེ་གིས་ཚད་མ་རྣམ་འགྲེལ་ལེགས་བཤད་སྙིང་གཏེར་རེད། དབུ་མ་རྒྱན་འགྲེལ་བ་རེད། དེ་ཚོ་གི་ནང་ལོགས་ལ་མདོ་སེམས་གཉིས་ཀྱི་ཁྱད་པར་དུ་བཞག་ཡོང་དུས་སྐབས་སུ་ལ། ཁོ། རྣམ་པ་དེ་ཉིད་ཤེས་པར་འདོད་པ་ལ་མདོ་སེམས་པ་ཐུན་མོང་བ་ཡིན་ཟེར། ད་རྣམ་པ་ལས་ཕྱི་རོལ་དོན་དུ་གྲུབ་མ་གྲུབ་ཀྱི་ཐོག་གཉིས་དེ་མདོ་སེམས་གཉིས་ཀྱི་ཁྱད་པར་དུ་འཇོག་དགོས་ཀྱི་ཡོད། ད་ཁྱད་པར་འབྱེད་མཚམས་ཀྱི་གནད་ངོ་མ་དེ་འདི་ལ་ཐུག་བསྡད་ཡོད། མདོ་སེམས་གཉིས་ཀྱི་ཁྱད་པར་དེའི་ཐོག་བཞག་ཡོད་དོ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་འདྲའི་གི་ཐོག་ནས་ཨ་ནི་ད་ལྟ་སེམས་ཙམ་པའི་གི་ཐ་སྙད་མ་རེད། ད་སེམས་ཙམ་པའི་ཐ་སྙད་གནས་ཚུལ་དུ་ཐ་སྙད་སྣང་ཚུལ་དུ་ཨ་ནི་ཕྱི་དོན་ཁས་ལེན་གྱི་ཡོད་ན་དེ་འདྲའི་གི་ཐོག་ནས་འགྲིག་གི་མི་འདུག་ཟེར་བ་གཅིག་ཡིན། དེ་ནས་ད་ལྟ་ད་ཁྱེད་ལ་དྲི་བ་དངོས་དེ་ད་དེ་སྒྲུབ་བྱེད་ཁ་ཤས་འདྲ་པོ་ཅིག་ཡོད་དེ་ད་དེ་ཚོ་རིགས་དེ་ དྲི་བ་ཡིན་ན་ད་དྲི་བ། དྲང་མི་དགོས་པ་ཅིག་ད་ད་ལྟ་ད་ང་ཚོ་སྣང་བ་ཐམས་ཅད་དེ་སེམས་ཀྱི་སྟོབས་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་སྣང་ཚུལ་དེ་བཤད་ཡོང་དུས་སྐབས་སུ་ལ། དཔེར་ན་གཞན་སེམས་ཤེས་པའི་གི་མངོན་ཤེས་ཀྱི་ཨ་ནི་ཕ་རོལ་པོའི་གི་སེམས་ཤེས་ཡོང་དུས་དེ་ཡི་གི་གཞན་སེམས་ཤེས་པའི་མངོན་ཤེས་དེ་བག་ཆགས་སད་སྟོབས་ཀྱི་སྒོ་ནས་གྲུབ་པ་ཡིན་དུས་སྐབས་སུ་ལ་གང་ཟག་དེ་ལ་ཕ་རོལ་གྱི་སེམས་སྣང་ཡོང་དུས་དེ་འདྲ་བ་དེ། ཕ་རོལ་པོའི་གི་སེམས་དང་ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་གཉིས་པོ་དེ་རྫས་གཅིག་མི་ཐལ་བའི་གི་རྒྱུ་མཚན་དེ་མི་ཕམ་རིན་པོ་ཆེ་གིས་ད་ལྟ་དབུས་མཐའ་རྣམ་འབྱེད་ནང་འགྲེལ་བཤད་ཅིག་གནང་འདུག་བ། དེ་ཁྱེད་ཀྱིས་མར་འགྲེལ་བཤད་གནང་རོགས་བྱེད་ཟེར་གི། ད་དང་པོ་དེ་ཁྱོད་རང་གིས་ད་དེ་དམ་ཆོས་ཁུངས་གཏུགས་ས་གི་ལུང་ད་ག་ཅིག་ང་ལྟར་ཐ་སྙད་གནས་སྣང་ཕྱེ་བའི་དེ་ཁུངས་གཏུགས་ས་གི་གཞུང་དེ་དམ་ཆོས་རྟོགས་གསལ་གཅིག་པོ་རེད་འདུག་ཟེར་གྱི་དེ་དེ་འདྲའི་ཆེད་དུ་དེ་མ་རེད་ག་ག་དེ་གང་ལྟར། དབུ་མའི་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ག་རེ། འདི་ཡང་། དབུ་མ་རྒྱན་འགྲེལ་ནང་ལ་ཡང་དེ་ལྟར་གསུངས་བཞག་འདུག་ཡང་དེ་མ་ཟད་ཨ་ནི་ག་རེ་ཟ། མདོ་སྡེ་རྒྱན་གྱི་རྣམ་བཤད་ཐེག་མཆོག་བདུད་རྩིའི་དགའ་སྟོན་ནང་ལ་ཡང་དེ་ག་རང་གསུངས་བཞག་གི་འདུག་གཟུང་བ་དང་འཛིན་པ་གཉིས་པོ་རྣམ་པ་ཐ་དད་དུ་མེད་ཀྱང་ཡོད་པ་ལྟར་སྣང་བར་འགྱུར་ཏེ། གནས་ཚུལ་དང་སྣང་ཚུལ་མི་མཐུན་པར་སྣང་བ་ཟེར་གྱི་དེ་སླེབས་ཡོང་དུས་ད་ག་རང་གསལ་པོ་གསལ་རྐྱང་ཅན་དེ་གསུངས་བཞག་འདུག་དེ་རེད་བ། དེ་ཁས་མི་ལེན་ཟེར་ན་ད་མི་ཤེས་དེ་རེད་བ། དེ་རེད། དེ་ནས་ཁྱོད་རང་གིས་ག་རེ་ཟ་ཅིག་རེད་རེད། ད་ ད་དབུ་ཐལ་གྱི་ནང་དུ་མ་རེད་དེ། ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་པ་ནང་ལོགས་ལ་གསལ་པོ་གསལ་རྐྱང་དེ་འདྲ་གསུངས་ཡོད་རེད། ད་རུ་བ་ཅན་རེད་བ། ད་ག་རེ་རེད་ཟེར་ན་གཞན་གྱི་སེམས་ཤེས་པའི་མངོན་ཤེས་ལ་སོགས་པ་དེ་གཞན་གྱི་སེམས་ཤེས་ཡོང་དུས་གཞན་གྱི་སེམས་ཤེས་དེ་འདྲ་ཤེས་ཀྱི་རེད་ཟེར་ན། ད་ཕལ་ཆེར་གཞན་གྱི་སེམས་ཤེས་ཟེར་ནས་ད་གཞན་གྱི་སེམས་དེ་གི་སྒྲ་རྣམ་སྣང་བའི་ཆ་ནས་རེད་བ། ད་སྒྲ་བའི་རྣམ་པ་སྣང་བའི་ཆ་ནས་ད་དེ་ག་རང་གཞན་གྱི་སེམས་ཤེས་ཟེར་གྱི་ཕར་ཚུར་དེ་སྦྱར་དགོས་རེད་ཟེར་ཆེད་དེ་འདྲ་ཞིག་གསུངས་བཞག་འདུག་གསུངས་བཞག་རེད་མ་གཏོགས། ད་ཕལ་ཆེར་གཞན་གྱི་སེམས་ཤེས་ དེ་འདྲ་ཡིན་ན་བག་ཆགས་སད་པའི་སྟོབས་ཀྱི་སྒོ་ནས་ཨ་ནི་ཁྱེད་རང་རྫས་ཀྱི་ཡིན་པ་སྒྲུབ་ཐུབ་ས་མ་རེད། ད་འགྲིག་སོང་། བག་ཆགས་སད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་རྫས་ཀྱི་ཡིན་པ་སྒྲུབ་ཐུབ་ས་མ་རེད། ད་འགྲིག་སོང་། སྒྲ་རྣམ་ལ་སྦྱར་དགོས་རེད། ད་དེ་ ད་འགྲིག་སོང་། བག་ཆགས་སད་པའི་སྟོབས་ཀྱི་སྒོ་ནས་ང་ཚོ་རྫས་ཀྱི་ཡིན་པ་སྒྲུབ་ཀྱི་ཡོད་པ་དེ་སྒྲུབ་ཐུབ་ས་མ་རེད། ལགས་སོ། ད་འགྲིག་སོང་། དེ་ནས་མཁན་སློབ་ནང་དྲི་བ་གནང་ཡ་དེ་ཚར་སོང་། སློབ་གཉེར་བའི་ནང་ལོགས་ནས་ཚེ་དབང་ནོར་བུ། དྲི་བ་རེ་བསྡུ་བསྡུ་ཡིན་པ་ལ་དྲི་བ་རེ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 ་མ་གཏོགས་དུས་ཚོད་མི་འདུག་ལགས་སོ། ཨ་ནི། ལགས་སོ། ཨ་ནི་ཁྱེད་རང་གི་དེ། ལགས་སོ། ཨ་ནི་ཁྱེད་རང་གི་དེ་ད་ལྟ་རིགས་པའི་རྗེས་འབྲང་གི་སེམས་ཙམ་པ་བཞག་དེ་ལས་འཕྲོས་ནས་ཡིན། ད་དེ་ལ་ཐོགས་མེད་སྐུ་མཆེད་གཉིས་བཞག་ད་སྤྱིར་བཏང་ཨ་ནི། ཀུན་མཁྱེན་མི་ཕམ་རིན་པོ་ཆེ་གཞུང་གསལ་ཁ་བྱས་པ་ཡིན་ན། ད་ཚིག་དངོས་སུ་བཀའ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་པ་ཟེར་དེ་འདྲའི་ཐ་སྙད་དུ་མི་འདུག་དེ་ཡིན་ན་དོན་ལ་ཕར་དེ་འདྲ་འདྲ་བོ་ཅིག་བཞེད་པའི་ཐེག་མཆོག་བདུད་རྩིའི་དགའ་སྟོན་ནང་ལ་དེ་འདྲ་འདྲ་བོ་ཞིག་ཡོང་གི་འདུག་ད་འདིའི་ནང་ལ་ཁྱད་པར་དེ་ཨ་ནི་གཉིས་སྟོང་ཁྱད་པར་རང་རིག་རང་གསལ་དེ་བདེན་གྲུབ་ཏུ་འདོད་འདོད། ད་འདི་རྒྱ་གཞུང་ལ་གཏུགས་ནས་ཨ་ནི་ཅིག་དེ་གསལ་ཁ་ར་བོ་ཡོད་རེད་བས། ཅིག་ད་དཔེར་ན་དབྱིག་གཉེན་གྱི་རྗེས་འབྲང་དང་བཅས་པ་དེ་ཉིད་ཀྱིས་ཨ་ནི་ད་གྲུབ་མཐའི་སེམས་ཙམ་པ་དེ་སླེབས་རེད་དོ། དེ་གི་གཉིས་སྟོང་ཁྱད་པར་རང་རིག་རང་གསལ་བདེན་གྲུབ་ཏུ་འདོད་ཀྱི་རེད་ཟེར་དང་། ཨ་ནི་དཔལ་མགོན་འཕགས་པ་ཐོགས་མེད་ཀྱིས་ད་བཤད་བཞག་ཡོད་དེ་ལ་ཨ་ནི་དེ་འཐད་ཀྱི་མ་རེད་ཟེར་ར་བོ་ཅིག་ཨ་ལས་དེ། དེ་ཁུངས་གཙང་མ་སྐྱེལ་ཐུབ་ཀྱི་རེད་བས། དེ་རེད། ཡོད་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 ཡོད། ད་ག་རེ་རེད་ཟེར་ན་རྒྱ་གཞུང་ག་རེ་ལ་ག་རེ་བཤད་དགོས་རེད་ཟེར་ན། གཟུང་དང་འཛིན་པ་ལས་གྲོལ་བའི་རྣམ་ཤེས་དམ་པའི་དོན་དུ་བདེ་ལབ་ཡོང་དུས་འདི་ག་རང་ག་རེ་རེད་ཟེར་ན། ད་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་དུས་དོན་དམ་དུ་བདེན་པ་ཡིན་པ་འདི་ག་རང་གསུངས་ཏེ། དེ་ཡང་ཁྱོད་རང་གིས་བཀའ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་པ་ཟེར་གྱི་དེ་ཅིག་བཤད་ཡོང་གི་འདུག་སྟེ། ཡིན་ནའི་དེའི་ཁུངས་ག་བ་འདུག་ད་རང་ལུགས་ལ་རོ་བ་དེ་དེ་ཅང་ཅང་བཤད་འདོད་ཀྱི་འདུག་རོ། གང་ཅང་རོ་བ་དེ། ད་རང་གི་གཞུང་ད་གོང་ག་བ་ཡིན་ནའི་དེ་བཀའ་ཡི་སེམས་ཙམ་པ་ཟེར་ཏེ་གྲུབ་མཐའི་སེམས་ཙམ་པ་ཟེར་ཏེ་ཤོད་ཀྱི་མི་འདུག་ག་རེ་རོ་བ། དེ་མ་སོང་ཙང་དེ་འདྲས་ཅིག་བཀའ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་པ་ཟེར་ཏེ་སྦྱར་ན་ད་སྦྱར་ཆོག་གི་འདུག་དེ་རོ་བ། གང་ཅང་རོ་བ། ཡིན་ན་ཡང་ད་ཁུངས་བཙན་པོ་ཅིག་ཁྱོན་ནས་མི་འདུག་ཟེར་ཞུ་གི་ཡིན། གང་ཅང་རོ་བ་རང་། ཨོ་རྒྱན་བསྟན་འཛིན། མཁྱེན་སོང་། དེ་ཏོག་ཙམ་འགྲིག་མ་སོང་། ད་ལྟ་མི་ཕམ་རིན་པོ་ཆེ་གིས་ད་དེ་གཙང་མ་གཙང་རྐྱང་བྱས། ད་གཞུང་འདྲ་བོ་བསམ་བཏང་ན། ད་ལྟ་ཁྱེད་རང་གི་ནང་ཕལ་ཆེར་དབུ་མ་རྒྱན་གྱི་ནང་ཨ་ནི་གཞན་དབང་ཨ་ནི་དོན་དམ་དང་ཀུན་རྫོབ་ཏུ་བཤད། གཞུང་སོ་སོར་བྱུང་བ་མ་ཤེས་ན་ས་བལ་བ་ཛ་ཞིང་འཁྲུག་པར་འགྱུར་བས་ཟེར་བ། ད་མདོ་སྡེ་རྒྱན་གྱི་ནང་ལ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་དེ་གསལ་པོ་རྐྱང་གསུངས་འདུག་ག་རེ་ཟ། ཨོ་ལགས་སོ། ད་འགྲིག་སོང་། ད་ལྟ་ངས་དེ་ལ་ཞུས་ཡིན་པ། ཚིག་དངོས་སུ་མི་འདུག་ད་འགྲིག་སོང་། ཨོ་རྒྱན་བསྟན་འཛིན། ཨོ་རྒྱན་བསྟན་འཛིན་མེད་ན་བསོད་ནམས་འོད་ཟེར། བསོད་ནམས་འོད་ཟེར། ལགས་སོ། དེ་ལ་དྲི་བ་འདི་ཐད་ཀར་དྲི་བ་འདི། ད་ལྟ་ཤོག་གྲངས་13པ་ལ་ཨ་ནི་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གིས་སེམས་ཙམ་པ་ཞེས་པའི་ཐ་སྙད་དེ་མདོ་དང་རྒྱ་འགྲེལ་གྱི་གསལ་ཁ་ཡོད་མེད་ལ་བཤད་པ་འདི་སྐབས་དེ། གཞན་གྱི་བཞེད་ཚུལ་བཤད་པ་དེ་ལ་ཨ་ནི་རྒན་ལགས་ཀྱིས་འདི་ལ་ཕྱིར། ཕྱིས་གསར་མ་བ་རྣམས་ཀྱིས་སེམས་ཙམ་པ་ལུང་གི་རྗེས་འབྲང་དང་རིགས་པའི། དྲི་བ་མདོར་བསྡུས་ཀྱིས་ནི། མདོར་བསྡུས་ཡིན་རྒན་ལགས། དེ་ནས་རིགས་པའི་རྗེས་འབྲང་དང་རྣམ་པ་གཉིས་འདོད་ཀྱང་འདོད་ཀྱི་ཡོད་རེད། ཡིན་ན་ཡང་ད་རེད། འདོད་ཀྱི་ཡོད་རེད་ཟེར། ཡིན་ན་ཡང་རང་ལུགས་ལ་རང་དེ་འདྲ་ཡི་ཐ་སྙད་རང་ལུགས་ལ་དེ་འདྲ་ཡོད་མ་རེད་ཟེར་རྒན་ལགས། ཨ་ནི་དེ་ནས་རྒན་ལགས་ཀྱིས་མར་འོག་ལ་ཨ་ནི་ཐ་མ་ཐ་མ་ལ་ཡིག་ཕྲེང་26ལ་ཨ་ནི་དེ་གལ་ཏེ་སྔ་འགྱུར་རང་ལ་ཨ་ནི་ཡང་གོང་དུ་བཤད་པ་ལྟར་རྒྱལ་བའི་བཀའ་ཆོས་ཚུལ་གྱི་སྒོ་ནས་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་མདོར་ན་འདི་གནང་ན་གསལ་ཁ་ཞིག་མེད་ན་ཡང་མཛད་ན་ཆོག་སྙམ། ད་དྲི་བ་མདོར་བསྡུས་ཡིན། ད་དྲི་བ་མདོར་བསྡུས། འོ་དེ། ཨ་ནི། ད་དེ་དེ། དེ་ཡིན་ཏེ་ཨ་ནི་འདི་ལ། སྤྱིར་བཏང་ནས་མེད་ན་ཁོ་རང་གི་རིགས་ཀྱི་རྗེས་འབྲང་དང་ལུང་གི་རྗེས་འབྲང་གི་ཨ་ནི་འདོད་པ་དང་འདོད་པ་ཁོ་རང་གི་འདོད་པ་དེ་ཀུན་གཞིའི་རྣམ་ཤེས་ལས་ལོག་པ་ཅིག་མི་འདུག་ཨ་རྒན་ལགས། ཡིན་དུས་ད་ཨ་ནི་རིགས་པའི་རྗེས་འབྲང་དང་ད་ཨ་ནི་འགྲིག་སོང་། ལུང་གི་རྗེས་འབྲང་གི་ཨ་ནི་སོ་སོ་བྱེད་དགོས་པ་དགོས་པ་འདྲ་བོ་མི་འདུག་བསམ་གྱི་འདུག་ད་དགོས་པ་ཟེར་ནས་འདི་ཁྱོད་རང་ང་ཁྱོད་རང་ལུགས་ལ་དེ་འདྲའི་ཐ་སྙད་དུ་འདུག་དམ་ཟེར་སོང་ན་ད་དེ་འདྲའི་ཐ་སྙད་དུ་གསལ་ཁ་ཁྱོན་ནས་མི་འདུག་ཐ་སྙད་དུ་མི་འདུག་ཐ་སྙད་ཡིན་པ་ཡིན་ན་ཡང་ད་གཞུང་འཆད་སྟངས་ཀྱི་དབང་དུ་བྱས་སོང་ན་ད་དེ་འདྲའི་ཅིག་འཇོག་འཇོག་གི་རེད་ཟེར་ན་དེ་མ་ཆོག་པ་ཞིག་མི་འདུག་ཟེར་འཇོག་འཇོག་ན་ཡང་འཇོག་ཆོག་གི་འདུག་ཟེར་ཅིག་ལབ་རེད་མ་གཏོགས་ངས་ང་ཁྱོད་རང་ལུགས་ལ་ཐ་སྙད་དེ་འདྲའི་མཐའ་གཅིག་ཏུ་ཡོད་ཡོད་ཟེར་ཅིག་ ལགས་སོ། དེ་འགྲིག་སོང་། ཚེ་རིང་ལྷ་མོ། སོ། ད་གིན་དྲི་བ་ཞིག་ལྷག་སོང་ར། སློབ་དཔོན་ལགས། ད་ཐད་ཀར་ཐད་ཀར་ཞུ་དགོས་ར། ད་ལྟ་ང་སྐུ་ཞབས་ང་དྲི་བ་དང་། སྐུ་ཞབས་ང་དྲི་བ་དང་། ང་ད་གིན་མིང་ལས་སོ་བསོད་ནམས་འོད་ཟེར། རྒན་ལགས་ང་དེ་དྲི་བ་ག་རེ་ཡིན་ཟེར་ན། ད་ལྟ་རྒན་ལགས་ཀྱིས་ག་རེ་རེད་གསུངས་སོང་ལབ་ན་ཤེས་དོན་གྱི་དྲི་བ་མང་ཞིག་དྲིས་ཚར་སོང་། ཡིན་ན་རྒན་ལགས་ཀྱིས་ད་གིན་ག་རེ་གསུངས་སོང་། ཐ་སྙད་གནས་ཚུལ་ལ་ཡོད་པའི་གི་ཆོས་ཅིག་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་ཟེར་ཁས་ལེན་སོང་བ། སེམས་ཙམ་པའི་ཐ་སྙད་གནས་ཚུལ་ལ་ཡོད་པའི་གི་ཆོས་ང་ཚོ། མཐར་ཐུག་པ། མཐར་ཐུག་པ་འདྲ་སྦྱར་མ་སོང་། ད་གི་ཐ་སྙད་གནས་ཚུལ་ལ་ཡོད་པའི་གི་ཆོས་ཅིག་ད་ཐ་སྙད་གནས་ཚུལ་མཐར་ཐུག་པ་ཟེར་ནས་འདྲ་གང་ལྟར་སེམས་ཙམ་པའི་ཐ་སྙད་གནས་ཚུལ་ལ་ཡོད་པའི་ཆོས་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་པ་ཡོད་མ་རེད་བ། ཡོད་མ་རེད་བ། ཡོད་མ་རེད། ཐ་སྙད་གནས་ཚུལ་ལ་ཡོད་པའི་གི་ཆོས་ཅིག་ཡིན་ན་སེམས་ཙམ་པའི་ལུགས་ལ་དོན་དམ་བདེན་པ་ཡིན་པས་ཁྱབ་ཡོད་མ། རྣམ་ཤེས་ཚོགས་བརྒྱད་ལ་སོགས་པ་ཡོད་རེད་བ། ཁྱབ་ཀྱི་རེད་དེ་ཁྱབ་ཀྱི་མ་རེད། ཐ་སྙད་གནས་ཚུལ་ལ་ཡོད་གལ་སྲིད་ཡོད་ན་ཁྱབ་སོང་ན་ཨ་ནི་ཉོན་ཡིད་ལ་སོགས་པ་དང་མིག་གི་རྣམ་པར་ཤེས་པ་ལ་སོགས་པ་དང་ནི་དོན་དམ་བདེན་པ་ཡིན་པས་ཁྱབ་པ་མེད་ཐལ། ཐ་སྙད་གནས་ཚུལ་མཐར་ཐུག་པ་ལ་དེར་ཁྱབ་རེད་དེ། སེམས་ཙམ་པའི་ལུགས་ལ་ཐ་སྙད་གནས་ཚུལ་མཐར་ཐུག་པ་རེད་བ། ཨ་ནི་སེམས་ཙམ་འགྲིག་ཨ་ནི་སེམས་ཙམ་པའི་ལུགས་ལ་ངེས་པར་དུ་ག་རེ་སེམས་ཙམ་པ་ཡིན་ན་ཀུན་གཞི་རྣམ་ཤེས་དེ་ངེས་པར་དུ་ཁས་ལེན་དགོས་པའི་རྒྱུ་མཚན་ག་ལ་ཐུག་ཡོད་རེད་དེ་གཅིག་གར་ས། སེམས་ཙམ་པ་མཚན་ཉིད་པ་ཅིག་ཡིན་ན་ངེས་པར་དུ་ཀུན་གཞི་རྣམ་ཤེས་ཁས་ལེན་དགོས་པའི་རྒྱུ་མཚན་གང་ལ་ཐུག་ཡོད་རེད། ངེས་པར་དུ་ཁས་ལེན་དགོས་པ་ཅིག་སེམས་ཙམ་པ་སེམས་ཅན་དེ་ཐ་སྙད་གནས་ཚུལ་ལ་རོ་བ་ད། གནས་དོན་ལུས་གསུམ་གྱི་སྣང་བ་འདི་དག་ཐམས་ཅད་ད། བག་ཆགས་སད་སྟོབས་ཀྱིས་རོ་བ། བག་ཆགས་སད་སྟོབས་ཀྱིས་སྣང་བ་ཀུན་གཞིའི་སྟེང་གི་བག་ཆགས་བསགས་བྱས་དེ་འདྲའི་བག་ཆགས་དེ་ནི་སད་པའི་སྟོབས་ཀྱིས་སྣང་དགོས་པ་ཡིན་པ་སོང་ཙང་ད་ཐ་སྙད་གནས་ཚུལ་ལ་ད་དེ་ངེས་པར་དུ་དེ་ལྟར་ང་ཅག་ཏུ་ཀུན་གཞི་ཁས་ལེན་དགོས་རེད་ཟེར་གྱི། འདི་ལ་ཟེར་བག་ཆགས་སད་སྟོབས་ཀྱིས་སྣང་བ་དང་སྣང་མི་སྣང་ད་དེ་རེད་གསུང་རྒྱུ་ད་ག་ཅིག་ཐུག་རྒྱུ་མཚན་འདི་ལ་ཐུག་དགོས་རེད་ད་དེ་རེད། ཚེ་རིང་ལྷ་མོ། ང་ཡི་དྲི་བ་དེ་ད་ལྟ་སློབ་དཔོན་ལགས་ཁྱེད་རང་གིས་ཨ་ནི་སེམས་ཙམ་པ་སྣང་ཚུལ་ལ་ཨ་ནི་ཕྱི་དོན་འདུག་གི་རེད་གསུངས་ད་ར། ཨ་ནི་ཕྱི་དོན་འདི་ཨ་ནི་ཤེས་པ་ལ་རང་འདུག་གི་རེད་དང་ཡང་ཤེས་པ་ལས་ལོགས་སུ་གྱུར་བ་ཅིག་ལ་འདུག་གི་རེད་ཞུ་ཡ་ཡིན། གལ་སྲིད་ཤེས་པ་ལ་འདུག་གི་ཡོད་ན་ཨ་ནི་ད་ལྟ་དབུ་མ་རྒྱན་གྱི་སྤྱི་དོན་གྱི་སྐབས་སུ། ལགས་སོ། དེ་འགྲིག་སེམས་ཙམ་པ་དེ་དག་དེ་ལྟར་ཤེས་པ་ལས་ངོ་བོ་ཐ་དད་དུ་གྱུར་པའི་བེམ་པོ་ནི་དུ་འབྲེལ་རེག་པ་སོགས་ཀྱིས་ཨ་ནི་ཁེགས་པས་ཕྱི་དོན་མི་འགྲུབ་ལ། འོ་ན་རི་ར་བ་ཁང་ཁྱིམ་ལ་སོགས་པ་བསླུ་མེད་བསྙོན་མེད་དུ་སྣང་བ་ནི་ཅི་ཡིན་སྙམ་ན། འདི་རྣམས་ནི་ཕྱི་རོལ་ན་བེམ་པོ་བདག་ཉིད་དུ་མེད་ཀྱང་། ཨ་ནི་འཁྲུལ་བའི་ངོ་ན་ཡོད་པ་ལྟར་སྣང་བ་བཞིན་དཔེར་ན་རྨི་ལམ་གྱི་སྣང་བ་བཞིན་ནོ་ཟེར་ལ་དེ། ད་འདི་ག་རེ་ཟེར་གི་རེད་ཟེར་སོང་ན། ད་ཤེས་པ་ལས་ལོགས་སུ་གྱུར་པའི་ཤེས་པ་ལས་ཕྱི་རོལ་དུ་གྲུབ་པའི་དེ་འདྲའི་ཕྱི་དོན་བེམ་པོ་ཅིག་ད་ག་རེ་རེད་ཟེར་སོང་ན་སེམས་ཙམ་ཐ་སྙད་སྣང་ཚུལ་ལ་དེ་འདྲ་ཁས་ལེན་གི་རེད་ཟེར་གྱི། ཡིན་པ་ཡིན་ན་ཁྱོད་རང་གིས་ད་ལྟ་ལུང་དྲངས་པ་དེ། ད་ཐ་སྙད་གནས་ཚུལ་ལ་དེ་འདྲ་ཞིག་ཡོད་རེད་དམ་ཟེར་ན་ད་ལྟ་མེད་ཟེར་གྱི། ད་ལྟ་ཁྱོད་རང་གིས་ལུང་དྲངས་དེ་དེ་ག་རང་རེད། ད་ཁྱོད་རང་གིས་འདི་ག་ད་ལྟ་གསུང་བ་དེ་དེ་ག་རང་རེད། ཨུ་རྒྱན་བསྟན་འཛིན། ཕུར་པ་ཟིལ་གནོན། རྒན་ལགས་ལ་འཚམས་འདྲི་ཞུ་བ་དང་འབྲེལ་དེ་ནས་དེ་རིང་དྲི་བ་གནད་འགག་འདྲ་བོ་ཆགས་འདུག་ང་རང་གི་ངོས་ནས། དེ་ནས་ད་ལྟ་སེམས་ཙམ་པ་ལུགས་ལ་ད་དཔེར་ན་ང་ཚོ་རྣམ་གཞག་བྱེད་སྐབས་སུ་ད་སྐད་གྲགས་ཆེན་པོ་ཟེར་ན་ཡང་མི་འདུག་དེ་ག་རེ་བྱ་དགོས་རེད་ཟེར་ན་མཚན་ཉིད་གསུམ་གྱི་རྣམ་གཞག་དེ་བྱེད་ཀྱི་འདུག་ཨ་ལ། ད་མཚན་ཉིད་གསུམ་གྱི་རྣམ་གཞག་དེ་ད་ལྟ་སེམས་ཙམ་པ་སྣང་ཚུལ་གྱི་སྐབས་ལ་བྱེད་ཀྱི་རེད། གནས་ཚུལ་སྐབས་ལ། ད་དང་པོ་སྣང་ཚུལ་གྱི་སྐབས་ལ་བྱེད་པ་ཡིན་ན་དེ་ཡང་འགྲིག་གི་མི་འདུག་རྒྱུ་མཚན་ག་རེ་ཟེར་ན་རོ་ཨ་ལ། ད་འགྲིག་འདུག་ཁྱོད་དྲི་བ་རྡོག་རྡོག་བྱེད། རྡོག་རྡོག་བྱེད་རྡོག་རྡོག་དཔེར་ན་རོ་སྣང་ཚུལ་གྱི་སྐབས་ལ་བྱེད་པ་ཡིན་ན་གཟུགས་ནི་ཀུན་བརྟགས་ཏེ་མེད་བཞིན་སྣང་བའི་ཕྱིར་ཟེར། ད་དེ་མེད་པ་གསུངས་འདུག་ཨ་ཀུན་བརྟགས་ཏེ། ད་དེ་སྣང་ཚུལ་སྐབས་ལ་ཡོད་བཤད་ཀྱི་འདུག་དེ་ནས་གནས་ཚུལ་གྱི་སྐབས་ལ་ཡང་དེ་དག་བྱེད་པ་ཡིན་ན་གནས་ཚུལ་གྱི་སྐབས་ལ་དེ་ནས་ཤེས་པ་ཡིན་མ་རེད། གནས་ཚུལ་གྱི་སྐབས་ལ་གཟུགས་ད་དངོས་པོ་ཡིན་ན་ཤེས་པ་ཡིན་པས་ཁྱབ་ཟེར་ན་དེ་ནས་གསུང་གི་ཡོད་རེད་བ། དེ་ཡིན་ན་འགོག་བདེན་ལ་སོགས་པ་དེ་དག་ཐམས་ཅད་ག་ནས་ཆགས་ཀྱི་རེད། ལགས་སོ། ད་འགྲིག་སོང་། ད་དེ་སྐབས་སུ་ད་སྣང་ཚུལ་གྱི་སྒོ་ནས་ཕྱེ་ཡ་ཡོད་རེད། གནས་ཚུལ་སྒོ་ནས་ཕྱེ་ཡ་ཡོད་རེད་རོགས་ག་ཉིན། ཨོ་ད་དེ་ཡིན་ཕྱེ་བ། ད་དེ་ཏེས་གོ་ཨ། ད་འགྲིག་སོང་། ངས་བཤད་ཀྱིན་ད་གང་ག་ངས་བཤད་ཀྱིན་ད་ཧ་གོ་སོང་རོགས་དེ། ཨོ་དེ་རེད་ར། ད་རེད་རེད་རེད། ད་དེ་རེད། སྣང་ཚུལ་གྱི་སྒོ་ནས་ཕྱེ་ཡ་ཡོད་རེད། གནས་ཚུལ་ད་ལྟ་གཟུགས་ལ་སོགས་པ་གང་ཅི་གང་ལྟར་ཀུན་བརྟགས་ཡིན་ཟེར་བ་དེ་ག་རེ་རེད་ཟེར་ན་ཐ་སྙད་གནས་ཚུལ་དབང་དུ་བྱས་ནས་བཤད་བཞག་པ་རེད། དེ་རེད། ད་གྲུབ་མཐའ་མཛོད་དང་ཡིད་བཞིན་མཛོད་ནང་ལ་མཚན་ཉིད་གསུམ་བཞག་ཡོད་རེད་བ། ད་དེ་རེད། དེ་རེད་དེ་རེད། ཧ་གོ་ཚར་སོང་། དེ་རེད། མཚན་ཉིད་གསུམ་གྱི་རྣམ་གཞག་བཤད་ཡ་དེ། ཨོ་དེ་དེ། སྣང་ཚུལ་རེད། ཨོ་ད་དེ་མཚན་ཉིད་གསུམ་གྱི་སྣང་ཚུལ་གྱི་ནང་མཚན་ཉིད་གསུམ་གྱི་བཤད་བཞག་པ་དེའི་ནང་ནས་གཟུགས་ལ་སོགས་པ་ཀུན་བཏགས་ཡིན་ཟེར་བཤད་བཞག་པ་དེ་དེ་ག་རང་ཐ་སྙད་གནས་ཚུལ་ལ་བཤད་བཞག་རེད། དོན་གྲུབ་བཀྲ་ཤིས། སྣང་ཚུལ་ལ་ཡང་དེ་བཤད་བཞག་ཡ་ཅིག་སྣང་ཚུལ་ལ་ཡང་ཕྱེ་ཆོག་གི་རེད་དེ་འདྲས་ཟེར་གྱི་ཡོད། གཉིས་ཀ། ལགས་སོ། ད་ལྟ་འདི་ལན་གཅིག་མིན་གཉིས་ཀྱི་རྟགས་དེ་བཀོད་ཡོང་དུས་ཙམ་པ་ལ་ཆོས་ཅན་ལ་སྔོན་པོའི་རྣམ་པ་དང་སྔོན་པོ་ཟེར་ན་མི་འདུག་སྔོན་པོ་དང་སྔོ་འཛིན་མིག་ཤེས་ཟེར་ན་མི་འདུག་སྐད་གཅིག་རང་རག་ཀྱང་གོ་ཡ་གཅིག་རང་གོ་ར། གང་། དེ་ནས་ཡིན་དུས་ཙམ་པ་རྒན་ལགས་བདག་གིས་ལན་གཅིག་མིན་གཉིས་ཀྱི་རྟགས་དེ་སུ་ལ་བཀོད་རེད་ལབ་དུས་ཙམ་པ་ལ་མདོ་སྡེ་པ་ལ་བཀོད་རེད་ལབ་སོང་ཨ། དེ་མདོ་སྡེ་པ་རེད་ལབ་དུས་ཙམ་པ་ལ་ད་ལྟ་ག་རེ་ཟེར་བ་རེད། ཀ་མ་ལ་ཤཱི་ལ་གིས་ག་རེ་གསུངས་འདུག་ཟེར་ན་རེད་བ། གང་ཞིག་རིག་པ་ཞེས་བྱ་བ་ལ་སོགས་པ་ནི་དངོས་པོའི་རྣམ་པ་དང་དེའི་བློ་ཐ་མི་དད་པར་སྒྲུབ་པར་བྱ་བའི་ཕྱིར་ཤེས་པ་རྣམ་པ་མེད་པ་ལ་ཚད་མ་བྱས་པ་ཡིན་ཏེ་ཟེར་ཡ་དེ་ཤེས་པ་རྣམ་པ་མེད་པ་དེ་ལ་ཚད་མ་བྱས་པ་རེད་མ་གཏོགས་གཞན་པ་བྱས་ཡོད་མ་རེད་ཟེར། དེ་ཐ་མི་དད་པར་སྒྲུབ་པར་བྱ་བའི་ཕྱིར་དུ་ཤེས་པ་རྣམ་པ་མེད་པ་ལ་ཚད་མ་བྱས་པ་རེད་ཟེར་ཡ་དེ། འདི་ལ་ཁྱེད་རང་གི་དགོངས་བཞེད་ག་རེ་རེད། ད་མདོ་སྡེ་པ་ལ་བཀོད་ཟེར་མཁན་དེ་མདོ་སྡེ་པས་ག་རེ་རེད་དགོས་རེད་ཟེར་སོང་ན་རོ། ད་ག་རེ་རེད་ཡོད་ཟེར་ཐ་སྙད་སྣང་སེམས་གཉིས་སུ་གང་ཡང་མ་ཕྱེ་བ་བྱས་ནས་ཁོ་རང་གིས་རོ་ག་རེ་དགོས་རེད་ཟེར་ཏེ་ཕྱི་རོལ་དོན་དུ་གྲུབ་པའི་ད་གང་ཅི་གང་ལྟར་ཕྱི་རོལ་དོན་དུ་གྲུབ་ག་ས་བུམ་འཛིན་མིག་ཤེས་ཀྱི་བུམ་པ་སྣང་ཡོང་དེ་རྣམ་པ་སྣང་གི་རེད། དེ་ཡིན་པ་ནས་ཕྱི་རོལ་དུ་གྲུབ་པའི་བུམ་པ་ཅན་དེ་ཡོད་རེད་ཟེར། ཐ་སྙད་སྣང་སེམས་གཉིས་སུ་ཡང་དེ་ལྟར་ཡོད་རེད་ཟེར་བ་འདི་ལ་ད་མདོ་སྡེ་པ་ལ་འདི་ལ་ཐལ་བ་བཏང་རེད་མ་གཏོགས་ད་ཅི་ནས་དེ་འདྲ་མ་རེད། གང་ཅི་གང་ མ་རེད། དེའི་ཚིག་ལ་འགྲེལ་བཤད་ག་རེ་ཡོད་རེད་ལབ་རེད་ད། རྣམ་པ་མེད་པ་ལ་ཚད་མ་བྱས་པ་རེད་ལབ་དེ་རྣམ་པ་མེད་པ་ལ་བཀོད་རེད་ལབ་ཀྱི་འདུག་དེ་རྟགས་དེ། འདི་ལ་འགྲེལ་བཤད་ག་རེ་ཡོད་རེད་ལབ་རྒན་ལགས་ལ་དགོངས་བཞེད་ག་རེ། རྣམ་པ་མེད་པ་ལ་ཚད་མ་བྱས་པ་ཡིན་ཏེ་ལབ་ནས་ཁོ་རང་ཀ་མ་ཤཱི་ལ་གིས་གསལ་པོ་གསུངས་འདུག་འདི་ལ་འགྲེལ་བཤད་ག་རེ་ཡོད་རེད་ལབ། རྣམ་པ་མེད་པ་ལ་ཚད་མ་བྱས་པ་ཡིན་ཏེ་ཟེར་གྱི་དེ་ལྟར་ག་ཅེ་ན་མདོ་སྡེ་པའི་ལུགས་ལ་ཟེར་གྱི་དེ་གང་ཅི་རྣམ་པ་མེད་པ་རྣམ་ཟེར་གྱི་ག་རེ་ཟེར་འདི་ལ་གོ་རེད་དམ། མདོ་སྡེ་པའི་སེམས་ཀྱི་སྣང་གི་ག་རེ་ཟེར་སེམས་ཀྱི་སྟོབས་ཀྱིས་སྣང་ཟེར་ཞིག་རེད་བ། དེ་འདྲ་ཅི་ཞིག་ལབ་ཀྱི་ཡོད་མ་རེད་བ། ཁོ་རང་གི་རེད་བ། ད་ཕྱི་རོལ་དོན་དུ་གྲུབ་པ་ཡོད་ཁ་ཁ་དེ་འདྲ་ཡོད་ཅེས་དེ་འདྲ་ཐ་སྙད་སྣང་སེམས་གཉིས་སུ་གང་ཡང་མ་ཕྱེ་བ་འདིའི་དབང་དུ་བཏང་ནས་ད་འདི་ག་རང་ད་ཐལ་བ་དེ་འདྲ་གང་ཅང་ལྟར་ཐལ་བ་ཟེར་ན་མི་འདུག་དེ་གསུངས་རེད། གང་ཅང་ལྟར་རེད་བ། དེ་རེད། འགྱུར་མེད་ཀུན་བཟང་། རྒན་ལགས། དེ་ནི་ང་ཚོ་ཡོངས་གྲགས་ལ་ཐ་སྙད་ལ་སེམས་ཙམ་པའི་ལུགས་ལ་ཐ་སྙད་སྣང་ཚུལ་དང་གནས་ཚུལ་གཉིས་སུ་ཕྱེ་བ་དེ་ཡོངས་གྲགས་རེད་བ། ཡིན་ན་སློབ་དཔོན་གྱིས་ག་རེ་ཟེར་ན། ད་གསར་གཏོད་འགྲོ་བའི་ག་རེ་གསུངས་ཟེར་ན། ཨ་ནི་ཐ་སྙད་གནས་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པ་དང་སྣང་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པ་ཟེར་ནས་སེམས་ཙམ་པ་ཁོ་རང་གི་དབྱེ་བ་གཉིས་ཕྱེ་བ་འདྲ་བོ་དེ་གསུངས་སོང་རེད་བ། དེ་ང་རང་གིས་ད་མཐོང་རྒྱ་ཆུང་དྲགས་མ་ད་གསར་གཏོད་འདྲ་བོ་ཚོར་སོང་ཟེར་བ། ད་དྲི་བ་དེ་ག་རེ་རེད་ཟེར་ན། ཨ་ནི་ཐ་སྙད་སྣང་ཚུལ་གནས་ཚུལ་དང་དོན་དམ་གནས་ཚུལ་གྱི་ཁྱད་པར་གཙོ་བོ་ག་རེའི་སྒོ་ནས་ཆགས་དགོས་རེད་ཟེར་བ། ག་རེའི་སྒོ་ནས་བཞག་དགོས་རེད། གསལ་པོ་གསུང་རོགས་བྱེད། དེ་རེད། ད་གསར་གཏོད་ཟེར་ནས་དེ་གསར་གཏོད་ཟེར་ཅི་ཅི་ཡང་མ་རེད། ད་གང་ཅང་དོར་བ་དེ་ནམ་རྒྱུན་ལབ་བསྡད་ཀྱི་ཡོད་རེད་བ། ང་ཚོ་དོར་བ་དེ་རེད། དེ་ཐ་སྙད་གནས་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པ་ཟེར། ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པ་ཟེར་ག་རེ་རེད། ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པ་དང་ཐ་སྙད་གནས་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པ་དེ་ཁྱད་པར་ཡོད་དོ་ཡོད། ག་རེ་ཟེར་སོང་ག་རེ་རེད་ལབ་དགོས་རེད་ཟེར་སོང་ན། ནི་གནས་དུས་ལུས་གསུམ་གྱི་སྣང་བ་འདི་དག་ཐམས་ཅད་རེད་བ། རེད་བ། སེམས་ཀྱི་བདག་ཉིད་འམ་སེམས་ལས་ལོགས་སུ་མེད་པ། སེམས་ཀྱི་ག་རེ་ཟེར་སེམས་དང་རྫས་གཅིག་ཏུ་ཁས་ལེན་པའི་ཆ་ནས་ཐ་སྙད་གནས་ཚུལ་གྱི་སེམས་ཙམ་པ། དེ་ལ་འདི་ལབ་མེད་ད། དེ་ནས་ སེམས་ཙམ་པའི་ལུགས་ལ་ཐ་སྙད་སྣང་ཚུལ་དང་གནས་ཚུལ་གཉིས་ཕྱེ་བ་དེ་ཡོད་རེད་ཟེར་བ། དེ་ལྟར་སེམས་ཙམ་སྣང་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པ། གནས་ཚུལ་གྱི་དབང་དུ་བྱས་པའི་སེམས་ཙམ་པའི་དབྱེ་བ་དེ་ངས་ད་ལྟ་བར་གོ་མ་སོང་རོ། ཅིག་ཅར་ང་མཐོང་རྒྱ་ཆུང་དྲགས་ཡིན་རྒྱུ་རེད་ཟེར་བ། དེ་ནས་ངའི་དྲི་བ་དེ་ག་ཟེར་ན་ཐ་སྙད་གནས་ཚུལ་དང་དོན་དམ་གནས་ཚུལ་གྱི་ཁྱད་པར་ག་རེ་རེད་ཟེར་བ་དེ་དྲི་བ་དེ་རེད། གནས་ཚུལ་དང་སྣང་ཚུལ་ཟེར་ནས་ཕྱེ་བཞག་པ་དེ་དེ་འདྲ་རེད་ལབ་ཡིན་ད། ད་ཐ་སྙད་སྣང་ཚུལ་ཟེར་སོང་ན་ག་རེ་རེད་ཟེར་སོང་ན། གཙོ་བོ་ག་རེ་རེད་ཟེར་སོང་ན། བུམ་འཛིན་མིག་ཤེས་ལ་སོགས་པ་དེ་ནི་ག་རེ་རེད་ཟེར་སོང་ན། དཔེར་ན་འདི་ལ་སྦྱར་སོང་ན། ད་ཕྱི་རོལ་དོན་དུ་གྲུབ་པའི་བུམ་པ་ལ་བརྟེན་ནས་སྣང་བ་ཡིན་པ་ལྟར། དེ་གི་རྣམ་གཞག་དེ་ནི་ཁས་ལེན་པའི་ཆ་ནས་ག་རེ་ཟེར། ད་ཐ་སྙད་སྣང་ཚུལ་གྱི་རྣམ་གཞག་ཐ་སྙད་སྣང་ཚུལ་རེད་ཟེར་གྱི་རེད་བ། ལྷག་པ་ཚེ་རིང་། དེ་ནི་རྒན་ལགས་ཞིག་ལ་དྲི་བ་ཞིག་ཞུ་ཆོག་པ་བྱེད། ད་ནི་ཕྱི་དོན་འདོད་པའི་སེམས་ཙམ་པ་དེ་གིས་ཡུལ་རྟོགས་པའི་སྐབས་སུ་ཨ་ནི་ལྐོག་གྱུར་ག་ཟེར་ལྐོག་ན་བའི་ཚུལ་དུ་རྟོགས་ཀྱི་རེད་དང་། དེ་ནི་རྗེན་ཅེར་དུ་རྟོགས་ཀྱི་རེད། ལྐོག་ན་མོའི་ཚུལ་གྱིས་རྟོགས་ཀྱི་རེད་དམ་ཟེར་ག་རེ་ལ། ལགས་སོ། དེ་ཕྱི་དོན་འདོད་པའི་དེ་དེ་རྗེན་ཅེར། ད་ལྟ་ཐ་སྙད་སྣང་ཚུལ་འདོད་པའི་སེམས་ཙམ་པ་ཡོད་ར། དེ་ལྟ་བུ་དེ་སེམས་ཙམ་པ་དེ་གིས་ཡུལ་རྟོགས་པའི་སྐབས་སུ། ལྐོག་ན་མོའི་ཚུལ་གྱིས་རྟོགས་ཟེར་ན་འགྲིག་གི་རེད་དེ། ལ། ལྐོག་ན་མོའི་ཚུལ་གྱིས་རྟོགས། ལྐོག་ན་མོའི་ཚུལ་དུ་རྟོགས་སོང་ཡིན་ན་ད་ལྟ་མདོ་སྡེ་པ་དེ་ཚོས་ལྐོག་ན་མོའི་ཚུལ་དུ་རྟོགས་ཀྱི་རོ། རྟོགས་རེད་དེ་དེ་རྟོགས། དེ་ནི་དེ་གཉིས་ལ་ཁྱད་པར་ག་རེ་ཡོད་ན། དེ་ཁྱད་པར་ཡོད་རེད་ཡོད་རེད། ད་འདིར་ཁྱད་པར་ག་རེ་ཡོད་རེད་ཟེར་ན། མདོ་སྡེ་པས་ཁོང་གཉིས་ག་རེ་རེད་ཟེར་ན། ད་ཁོང་རང་གིས་ཐ་སྙད་སྣང་ཚུལ་དབང་དུ་བྱས་པའི་སེམས་ཙམ་པ་གིས་ཐ་སྙད་གནས་ཚུལ་དུ་ད་དེ་ག་རང་ཕྱི་དོན་ལྐོག་ན་མོའི་ཚུལ་གྱིས་རྟོགས་ཟེར་གི་ལབ་ཀྱི་རེད་ཟེར་ན་ལབ་ཀྱི་མ་རེད་ད། ད་མདོ་སྡེ་པས་ད་ག་རང་ད་གཉིས་ཀ་ད་གཅིག་པ་གཅིག་རྐྱང་ཟེར་ནས་ཁས་ལེན་གྱི་ཡོད་རེད་ད་རོ། དེའི་སྒོ་ནས་ད་ཁྱད་པར་ད་ཆགས་རེད་ཟེར་གྱི། བསྟན་འཛིན། ལགས་སོ། རྒན་ལགས་ཁྱེད་རང་གིས་དེ་སྣང་ཚུལ་ ཐ་སྙད་གནས་ཚུལ་ཕྱེ་བའི་ཁུངས་ལུང་ལ་ཨ་ནི་སེམས་ཙམ་པའི་མདོ་བཞི་ལ་སོགས་པ་མ་བསྟན་ནས་ཨ་ནི་ཤེར་ཕྱིན་གྱི་ཤེར་ཕྱིན་20000་ལ་ན་ཤེར་ཕྱིན་གྱི་མདོ་འདྲ་བོ་དྲངས་གནང་འདུག་ལ། ཨ་ནི་འདི་ལ་བརྟེན་ནས་སེམས་ཙམ་པའི་ཐ་སྙད་སྣང་ཚུལ་ཨ་ནི་སྣང་ཚུལ་ཡིན་པའི་ཁུངས་འམ་སྣང་ཚུལ་ཡིན་པ་དེ་ཨ་ནི་ག་འདྲ་བྱས་ནས་གོ་ཐུབ་ཀྱི་ཡོད་ན། དེ་གོ་ཐུབ་ཀྱི་རེད་ཟེར། དེ་ཤེར་ཕྱིན་10000་པ་ལ་སོགས་པ་དང་སངས་རྒྱས་ཀྱིས་གསུངས་ཡོད་དེ་ད་ཁོ་རང་གིས་ཁས་ལེན་དགོས་རེད་བ། ད་གཟུགས་ཡོད་པར་ད་གསུངས་འདུག་བ། དེ་ནང་ལ་རེད་བ། ད་ཕར་ཞེས་ད། ཁོ་རང་གིས་གཟུགས་ཞེས་བྱ་བ་ཙམ་གྱིས་ཨ་ནི་ཁོ་ག་འདྲ་བྱས་ནས་གོ་ཐུབ། གཟུགས་ཡོད་པར་དེ་ད་གཟུགས་ཡོད་པར་གསུངས་པ་འདི་ག་རང་གིས་ད་ག་རེ་རེད། གཟུགས་ཟེར་མཁན་དེ་ད་ནང་ཤེས་པ་ལས་ཕྱི་རོལ་དུ་གྲུབ་པ་རེད་བ། དེ་ག་འདྲ་ནང་ཤེས་པ་ལས་ཕྱི་རོལ་དུ་གྲུབ་པའི་དེ་ནི་གི་གྲུབ་པ་ཡིན་པ་གསུངས་པ་སོང་ཙང་དེ་ག་རང་གིས་ད་ཕྱི་དོན་ཡོད་པར་དེ་ག་རང་གྲུབ་དགོས་འདུག་དེ་ག་ཕྱི་དོན་ཡོད་པར་དེ་ག་རང་ཁས་ལེན་དགོས་འདུག་ཟེར་ལགས་སོ། ལགས་སོ། དེ་ཙམ་གྲུབ་རེད་ནི་རེད་བ། དེ་རེད། དཔལ་ལྡན་ཤར་པ། ལགས་སོ། ཨ་ནི་རྒན་ལགས་ལ་དེ་ཤོག་གྲངས་11་ལ། ཨ་ནི་སེམས་ཙམ་པའི་གི་རིགས་པ་བཞི་ལ་བརྟེན་ནས་ཨ་ནི་ཕྱི་རོལ་གྱི་གཟུགས་ལ་སོགས་པ་མེད་པར་བསྒྲུབས་ནས་ཨ་ནི་སྣང་བ་ཐམས་ཅད་སེམས་སུ་གྲུབ་པ་དེ་དོན་དམ་གནས་ཚུལ་རེད་གསུངས་འདུག་ལ། ལགས་སོ། ད་སེམས་ཙམ་པའི་གི་དོན་དམ་གནས་ཚུལ་དང་ཐ་སྙད་གནས་ཚུལ་ལ་ཁྱད་པར་ཡོད་རེད་ཡོད་མ་རེད་ལ། སེམས་ཙམ་པའི་དོན་དམ་གནས་ཚུལ། གནས་ཚུལ་དང་ཐ་སྙད་གནས་ཚུལ་ལ་རེད་བ། དེ་ཁྱད་པར་ཡོད་མ་རེད་ད། དཔེར་ན་ཐ་སྙད་གནས་ཚུལ་ཟེར་དེ་ག་བ་ནས་ག་ཚོད་སླེབས་འདུག་ཟེར་སོང་ན། ད་ང་ཚོ་དབུ་མ་ཆེན་ནང་ལོགས་ལ་རེད་བ་ད། ཐ་སྙད་གནས་ཚུལ་ཐ་སྙད་དབང་དུ་བྱས་ན་ད་སེམས་ཙམ་པ་ལྟར་བཀྲལ་གྱི་ཡིན། དོན་དམ་དབང་དུ་བྱས་ན་ག་རེ་རེད། དབུ་མ་ལྟར་དུ་བཀྲལ་གྱི་ཡིན་ལབ་དུས་ཐ་སྙད་གནས་སེམས་ཙམ་པ་ལ་ཐ་སྙད་གནས་ཚུལ་ཟེར་ལབ་དགོས་ཞུ་དགོས་པའི་རྒྱུ་མཚན་དེ། དོན་དམ་གནས་ཚུལ། སེམས་ཙམ་པ་ལ་ཁོ་རང་ཁ་ཐུག་གི་ར་ཕར་ར་བྲིས་སོང་བ་ཡིན་ན་རེད་བ། ཕལ་ཆེར་ད་དོན་དམ་གནས་ཚུལ་ལབ་ཀྱི་རེད་ཁོ་རང་གིས་ད་རེད་བ། ད་ལབ་ཀྱི་རེད་དྲན་གྱི་འདུག་ག་ཉང་ད། དོགས་པ་དེ་གཙོ་བོ་འདི་རེད་རོ། དོན་དམ་གནས་ཚུལ་གྲུབ་མཐའ་དེ་དང་དེ་དོན་དམ་གནས་ཚུལ་ཟེར་ཡ་དེ་གྲུབ་མཐའ་དེ་དང་དེ་གི་གཏན་ལ་འབེབས་པའི་གི་ཨ་ནི་གནས་ལུགས་མཐར་ཐུག་པ་དེ་ལ་གོ་དགོས་མ་རེད་པས་ཟེར་བ་རེད། དེ་དེའི་ཙམ་ལ་གོ་དགོས་མ་རེད། ད་གནས་ཚུལ་མཐར་ཐུག་པ་ཡོད་རེད་ད་རེད་བ། དེ་རེད། དོན་དམ་གནས་ཚུལ་ལ། ད་འགྲིག་སོང་། དེ་ཉི་མ་རིན་ཆེན་དེ་ཐ་མ་ཐ་མ་དེ་ཡིན། ལགས་སོ་ལགས། སློབ་དཔོན་ལགས་ད་ལྟ་དེ་ཐ་སྙད་སྣང་ཚུལ་གྱི་སེམས་ཙམ་པ་དང་ཐ་སྙད་གནས་ཚུལ་གྱི་སེམས་ཙམ་པ་གཉིས་ཀ་སེམས་ཙམ་པ་ཡིན་གྱི་རེད་ལ། ད་སེམས་ཙམ་པ་ཡིན་ཡོང་དུས་ཙམ་པ་ལ་གཉིས་ཀ་གིས་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཨ་ནི་འདོད་པ་གཅིག་པ་གཅིག་མཚུངས་ཡིན་གྱི་རེད་ལ། ད་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་གྱི་སྟེང་དུ་ད་གང་ལྟར་ཀྱང་ཀུན་གཞི་ཁས་ལེན་པ་གཅིག་པ་ཡིན་གྱི་རེད་ལ། ད་ཀུན་གཞི་ཡི་སྟེང་དུ་བག་ཆགས་བཞག་ནས་དེ་ཡི་བག་ཆགས་ག་རེ་སྣང་ན་ཡང་བག་ཆགས་སད་སྟོབས་ཀྱི་སྣང་བ་དེ་ཨ་ནི་འདོད་ཡ་དེ་གཅིག་པ་འདྲ་བོ་ཅིག་ཡིན་ན་ར། ཨ་ནི་ད་ལྟ་སློབ་དཔོན་གྱིས་ག་རེ་གསུངས་སོང་ལ། སྣང་ཚུལ་དང་གནས་ཚུལ་གཉིས་ཕྱེ་འོང་དུས་ཙམ་པ་ལ་འདི་ཡང་ཐ་སྙད་འདི་ལ་ཡང་སྣང་ཚུལ་ཕྱེ་གི་འདུག་ལ། ཐ་སྙད་སྣང་ཚུལ་གྱི་ཕྱེ་འོང་དུས་ཙམ་པ་ལ་ཐ་སྙད་སྣང་ཚུལ་ལ་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་དེ་ཚོ་ཡོད་རེད་ལབ་སོང་བ་ལ། ཕྱི་རོལ་དོན་དུ་གྲུབ་པ་དེ་ཚོ་འདི་ད་ཁོ་ཀུན་གཞི་གི་སྟེང་དུ་བག་ཆགས་བཞག་ནས་འདི་ཡི་སྟོབས་ཀྱིས་བག་ཆགས་སད་སྟོབས་ཀྱི་དབང་གིས་སྣང་བ་མ་རེད་པས། གལ་སྲིད་འདི་མ་ཡིན་ན་སེམས་ཙམ་པ་ཡིན་ལ་ཀུན་གཞི་ཨ་ནི་ཁས་ལེན་ནས་བག་ཆགས་སད་སྟོབས་ཀྱི་སྣང་བ་ཅིག་ཨ་ནི་ཁོ་འདི་མ་ཡིན་པ་ཅིག་ཆགས་འགྲོ་གི་འདུག། ད་འདི་ཆགས་ཀྱི་མ་རེད་ཟེར་གྱི་ར། སྤྱིར་བཏང་ཐ་སྙད་སྣང་ཚུལ་གྱི་དབང་དུ་གྱུར་པའི་སེམས་ཙམ་པ་གིས་ད་ཕར་རྒྱལ་ཟེར་གྱི། ཡུལ་ལ་སོགས་པ་སྣང་ཡོང་དུས་གཟུགས་ལ་སོགས་པ་སྣང་ཡོང་དུས་ག་རེ་ཁས་ལེན་དགོས་རེད་ཟེར་ན་ཁོ་རང་ཡུལ་གྱི་སྟོབས་ཀྱིས་སྣང་བ་རེད་དེ་ཁས་ལེན་དགོས་རེད། ཡིན་པ་ཡིན་ན་ཁོ་རང་གི་ཐ་སྙད་དབང་སྣང་ཚུལ་ཡིན་ན་ཡང་ཁོ་རང་གི་ཐ་སྙད་གནས་ཚུལ་དུ་ད་ཁོ་རང་གི་ག་རེ་ཟེར་གཟུགས་ལ་སོགས་པའི་སྟོབས་ཀྱིས་སྣང་རེད་ཀྱི་རེད་ཟེར་ན་འདི་སྣང་ཟེར་གྱི་མ་རེད། འདི་ཡིན་པ་སོང་ད་ལྟ་ཀུན་གཞི་འདི་ནི་ངེས་པར་དུ་དེ་ག་རང་ཐ་སྙད་གནས་ཚུལ་དུ་དེ་ག་རང་ད་འཇོག་དགོས་རེད། ཁོ་རང་ག་རེ་ཟེར་སྣང་ཚུལ་ཡིན་པ་ཡིན་ན་ཡང་རོ་བ་དེ་རེད། ཨོ་ལགས་སོ། ཨོ་ལགས་སོ། ད་དེ་ནས་དུས་ཚོད་དེ་ཡོངས་སུ་མཇུག་སོན་སོང་། ད་འདི་ནས་གསལ་བཤད་ཞུ་ཡ་དེ་དུས་ཚོད་དེ་ཡང་ད་ཕ་གི་སྐར་མ་2་མ་གཏོགས་ལྷག་ཡོད་ས་མ་རེད། ད་སོ་སོའི་བསམ་ཚུལ་བསྡུས་བསྡུས་ཅིག་ཞུ་ཡ་ཡིན། ད་དེ་ལ་ཅིག་དཔྱད་གླེང་བ་རེད། དྲི་བ་དྲིས་ལན་འདི་ཚོ་ལ་དགག་སྒྲུབ་ཀྱི་སྐད་ཆ་རྣམ་གཞག་དང་དེ་འདྲ་ཅི་གང་མེད། ད་ལྟ་འདི་དམ་ཆོས་དོགས་སེལ་གྱི་སྐབས་སུ། ནི་ཐ་སྙད་དུ་གཟུགས་དང་བེམ་པོའི་རྣམ་གཞག་ཀྱང་ཡོད། ཕུང་པོ་ལྔའི་རྣམ་གཞག་ཀྱང་ཡོད་ཟེར་ནས་ད་ཐ་སྙད་དེའི་ཁུངས་དེ་ད་གཙོ་བོ་དེ་གཞན་པ་དྲངས་ན་མ་དྲངས་ན་ང་རང་ཚོའི་ཁ་ཐུག་གི་བསམ་བློ་བཏང་ས་དེ་དེ་ཆགས་ཀྱི་ཡོད་རེད། ད་དེ་ལ་བརྟེན་ནས་ཐ་སྙད་སྣང་ཚུལ་དང་ཐ་སྙད་གནས་ཚུལ་གཉིས་ཕྱེ། ཨ་ནི་སྣང་ཚུལ་ལ་གཟུགས་ཡོད་རེད་ཡོད་མ་རེད་ཟེར་དེ་འདྲའི་གི་རྣམ་གཞག་ཕྱེ་བསྡད་ཅིག་ཡོང་གི་འདུག་ཡིན་ནའང་ད་སོ་སོའི་གོ་ཚུལ་བྱས་པ་ཡིན་ན། ནས་ཐ་སྙད་སྣང་ཚུལ་ཟེར་སེམས་ཙམ་པའི་ལུགས་ལ་ཐ་སྙད་སྣང་ཚུལ་ཟེར་ཕྱེ་ཡོང་དུས་དེའི་གི་སེམས་ཙམ་པའི་ལུགས་ཡིན་དགོས་ཀྱི་རེད་མ་གཏོགས། ད་སེམས་ཙམ་པའི་རང་ལུགས་མ་ཡིན་ན་ཁོ་ཐ་སྙད་གནས་ཚུལ་སྣང་ཚུལ་ཟེར་ཕྱེ་བ་ལ་དམིགས་བསལ་གྱི་དགོས་པ་གང་ཡང་མེད་པའི་བཟོ་འདྲ་བོ་ཅིག་ད་གལ་སྲིད་དེ་ནི་སེམས་ཙམ་པའི་རང་ལུགས་ཡིན་པ་ཡིན་ན་དེའི་ཐ་སྙད་སྣང་ཚུལ་གྱི་རྣམ་གཞག་འཇོག་སྟངས་དེ་ནི་ཁོ་སེམས་ཙམ་པའི་རིགས་པས་བརྟགས་ཀྱང་དཔྱད་ནས་བཞག་པ་མ་ཡིན་པ། ཐ་མལ་བའི་དབང་པོ་དང་ཕྱི་དོན་ཡོད་མེད་ལ་དཔྱད་པ་མ་བྱས་པའི་ཨ་ནི་སྒོ་ལྔའི་ཤེས་པ་ལ་སོགས་པ་ལ་ག་རེ་སྣང་བ་དེ་དབང་བཙན་དུ་བྱས། དེ་ཁོ་ ག་རེ་ཟེར་ན་ད་དེ་ལ་བདེན་ཁ་བྲལ་བ་འདྲ་བོ་དབང་དུ་བྱས་ནས་ཁས་ལེན་པ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་བྱེད་དུས་དེ་འདྲའི་བྱས་པ་ཡིན་ན་དོགས་པ་ག་རེ་འདུག་ཟེར་བ་ཡིན་ན། དཔེར་ན་དབུ་མ་པའི་ལུགས་ལ་ཡང་ཐ་སྙད་ལ་བདེན་གྲུབ་ཡོད་དགོས་ས་རེད། ག་རེ་ཟེར་བ་ཡིན་ན་ཁོ་རིགས་པས་མ་བརྟགས་མ་དཔྱད་པའི་སོ་སོ་སྐྱེ་བོའི་སྣང་ཚུལ་དབང་བཙན་དུ་བྱས་སོང་བ་ཡིན་ན། དབུ་མ་པའི་ལུགས་ལ་བདེན་གྲུབ་ཁས་ལེན་པ་ཡིན་ན་ཡང་ཅིག་ཁོ་མ་ཆོག་པའི་སྐྱོན་ཟེར་གང་ཡང་མི་འདུག་ཟེར་བ་བསམ་པ་གཅིག་དེ་ནང་བཞིན་གྱི་སྔགས་ཀྱི་ལུགས་ལ་མ་དག་པ་ཡོད་དགོས་ས་རེད་ཟེར་འདྲ་བོ་དང་། ཨ་ནི་རྒྱུད་བླ་མའི་དངོས་བསྟན་འདྲ་བོ་ཡིན་པ་ཡིན་ན། ཨ་ནི་གློ་བུར་བའི་ཆོས་དེ་ཚོ་ཡང་གཞི་མེད་རྩ་བྲལ་གསུང་གི་འདུག་ད་དེ་ཚོ་ཡང་ཁོ་ཐ་སྙད་སྣང་ཚུལ་གྱི་ཁོ་སྣང་བ་དེའི་དབང་བཙན་དུ་བྱས་པ་ཡིན་ན་ཡོད་ལབ་དགོས་ས་རེད་བསམ་བསམ་གཅིག་དོགས་པ་གཅིག་སླེབས་ཀྱི་འདུག་ད་དེ་བྱེད་དུས་ད་སོ་སོ་གི་གོ་ཚུལ་བྱས་པ་ཡིན་ན། ཨ་ནི་སེམས་ཙམ་པ་ལ་གནས་ཚུལ་དང་སྣང་ཚུལ་ཅན་མེད་མ་ཕྱེ་ནས་སེམས་ཙམ་པའི་ལུགས་ལ་གཟུགས་ཀྱིས་བསྡུས་པའི་ཆོས་དང་། ཨ་ནི་བེམ་པོས་བསྡུས་པའི་ཟེར་ན་འདྲ། བེམ་པོའི་ངོ་བོར་སྣང་ཞེན་གྱི་ཆོས་ཀྱི་ཡིན་ནས་བཟུང་སྟེ་མེད་ཟེར་ངེས་པར་དུ་ཁས་ལེན་དགོས་ས་རེད་བསམ་པ་གཅིག་འདུག་ད་དེ་ག་རེ་ཟེར་ན་ད་ལྟ་ཀུན་མཁྱེན་ཆེན་པོ་གི་ཡིད་བཞིན་རིན་པོ་ཆེའི་མཛོད་ཀྱི་ནང་ལོགས་ལ་ནི་རྨོངས་ག་རེ་ཟེར། སྣང་བ་རྣམ་གསུམ་དོན་ལ་ཤིན་ཏུ་རྨོངས། སྐྱོན་མང་ཕར་ཚུར་ཆོད་ཀྱང་ཧ་ཅང་ཐལ། ནི། མི་ཤེས་པ་དག་ཐམས་ཅད་སེལ་ནོ། སྣང་བ་རྣམ་གསུམ་དོན་ལ་ཤིན་ཏུ་སྐྱོན་མང་ཕར་ཚུར་ཆོད་ཀྱང་ཧ་ཅང་ཐལ། སྐྱོན་བཤད་དག་གི་ལུགས་ངན་དེ་སྤོང་བྱེད་ཟེར་ནས་སྣང་བ་དང་སྣང་ཡུལ་དེ་སོ་སོ་མི་ཕྱེ་ནས་ཐམས་ཅད་སེམས་ཀྱི་རང་བཞིན་དུ་སོ་བཀག་འོང་དུས། དེ་ལ་ག་རེ་ཟེར་ན་སྐྱོན་མང་བར་ཐལ་བ་ལ་སོགས་པའི་སྐྱོན་གསུམ་དང་ཐ་མ་རང་ལུགས་བཞག་ཡོང་དུས་སྐབས་སུ་ཨ་ནི་རང་ལུགས་ལ་ག་འདྲས་སྣང་གི་རེད། འོ་ན་ཁྱེད་རང་གི་ལུགས་ལ་ཨ་ནི་སྣང་ཡུལ་དེ་སོ་ཡོད་རེད་པས། ཕྱི་དོན་དུ་གྲུབ་པ་རེད་པས་ཟེར་འོང་དུས་ཀུན་མཁྱེན་ཆེན་པོ་ད་དེ་ལ་མདོ་དོན་ག་རེ་ཟེར་ན། ང་ཚོ་རང་ལུགས་ལ་ཨ་ནི་ག་འདྲ་དེ་ཡུལ་སྣང་ཡུལ་རི་ལ་སོགས་པ་དེ་གཏན་དུ་མེད་པ་གཞི་མེད་རྩ་བ་དང་བྲལ་བ་ཡིན་པ། བརྡ་དོན་ར་གཟུགས་པའི་གང་ཟག་ལ་ཨ་ནི་སྣང་བ་ཐམས་ཅད་གསེར་གྱི་རྣམ་པར་སྣང་བ་དང་། མཁྲིས་ནད་ཅན་གྱི་གང་ཟག་ལ་དཀར་པོ་ལ་སོགས་པ་ཁ་དོག་ཐམས་ཅད་སེར་པོའི་རང་བཞིན་དུ་སྣང་བ་ལ་སོགས་པ་ནང་བཞིན་གྱིས་ནི་གཞི་མེད་རྩ་བ་དང་བྲལ་བ་ཡིན་པ་གཏན་དུ་མེད་པ་ཡིན་པ་ཅིག་ཁས་ལེན་དགོས་ཀྱི་རེད་གསུངས་འདུག་དེ་ནང་བཞིན་གྱི་ཀུན་མཁྱེན་རོང་ཟོམ་ཆེན་པོ་གི་གྲུབ་མཐའི་བརྗེད་བྱང་རེད། དེ་ནང་བཞིན་མི་ཕམ་རིན་པོ་ཆེའི་དབུ་མ་རྒྱན་གྱི་ནང་ལོགས་ལ་ཡང་སྒྲ་རྟོག་གི་སྤྱོད་ཡུལ་གཟུང་འཛིན་གཉིས་སུ་སྣང་བ་བརྟགས་ན་མི་བདེན་པ་ཡིན་པའི་ཕྱིར་ཟེར། ཁོ་སྣང་བ་དབང་བཙན་ཙམ་བྱས་མ་གཏོགས་དོན་གྱི་ཐོག་ན་གང་ཡང་མེད་པ་དེ་འདྲ་ཅིག་གསུངས་འོང་འདུག་ད་དེ་ཚོ་གོ་ཚུལ་ལ་བྱས་པ་ཡིན་ན། ཨ་ནི་རང་ལུགས་ལ་ད་དོན་དག་རྡོག་རྡོག་ངས་ག་རེ་ཞུ་ཡོད་ཟེར་ན། སྣང་ཚུལ་དང་གནས་ཚུལ་གཉིས་ཕྱེ་མི་དགོས་པ་ང་རང་གི་གོ་ཚུལ་བྱས་པ་ཡིན་ན། ཨ་ནི་ད་དེ་ནས་སེམས་ཙམ་པའི་ལུགས་ལ་ཨ་ནི་གཟུགས་ཀྱིས་བསྡུས་པའི་ཆོས་དང་བེམ་པོས་བསྡུས་པའི་ཆོས་ཀྱི་གཏན་དུ་མེད་པ་ཅིག་ཁས་ལེན་དགོས་ས་རེད་བསམ་བསམ་གྱི། འོ་ལགས་སོ། དེ་སོ་སོའི་བསམ་ཚུལ་དེ་ཙམ་ཡིན། ཐུགས་རྗེ་ཆེ།